ཁ་སང་བྱས། ཁ་སང་དགག་བྱ་ངོས་འཛིན་འགོ་བཙུགས་རེད་བ། དེ་ནས་ད་རིང་དགག་བྱ་ངོས་འཛིན་ལྷག་མ་དེ་ཡོད་རེད་བ། དེ་ནས་སང་ཉིན་རྩ་ཤེས་རབ་བྱེད་24་གི་སྟེང་ནས་རྟེན་འབྱུང་སྟོང་པ་ཉིད་འགྲེལ་བཤད་གནད་འགག་ཆེ་ཅིག་དེ་ཐོན་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཁ་སང་ད་རིང་སང་ཉིན་དེ་གསུམ་པོ་དེ་དབུ་མ་ཐལ་འགྱུར་བའི་གི་ད་རྟེན་འབྱུང་སྟོང་པ་ཉིད་ཀྱི་གནད་འགག་གལ་ཆེ་ཤོས་དེ་སླེབས་ཡོད། དེ་ཡིན་དུས་ཚང་མ་མུ་མཐུད་ནས་ཕེབས་ཀྱི་ཡོད་རེད་ལ། ཕེབས་ཐུབ་ན་ཡག་པོ་ཡོད་རེད། དེ་ཞུ་ཡ་ཡིན། ད་དེ་ནས་ད་དང་པོ་སྤྲོ་བ་སྐྱེད་པ་དང་ཨ་ནི་ཅིག་དབྱིངས་ཞུགས་ཡས་ཀྱི་ཆེད་དུ་ཅིག་ཞུས་བཞག་ན། ད་རྩ་བའི་ནང་པའི་ལྟ་གྲུབ་ཟེར་ཡས་དེ་གལ་ཆེན་པོ་ཡིན་པ་དེ་ཁ་སང་སྔོན་མ་ནས་ཞུས་པ་རེད། ད་ནང་པའི་ལྟ་གྲུབ་ཀྱི་ནང་ནས་ཀྱང་ཨ་ནི་ཅིག་ད་ཐེག་པ་ཆེན་པོའི་ལྟ་གྲུབ་དེ་ད་ཧ་ལས་པའི་ལྟ་གྲུབ་གཏིང་ཟབ་རྒྱ་ཆེན་པོ་གནད་འགག་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་ནང་ནས་ཀྱང་དབུ་མ་པའི་ལྟ་གྲུབ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ། ད་གང་ལྟར་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་སྟོན་པ་བཅོམ་ལྡན་འདས་དང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་པ་འགྲེལ་བཤད་ཞིག་བསྐྱོན་པ་ཡིན་དུས། འོ་ད་དེ་འདྲའི་གི་ད་དབུ་མ་ཐལ་འགྱུར་བའི་ལྟ་གྲུབ་ཟེར་ཡ་དེ་ད་གནད་འགག་ཆེན་པོ་ཡིན་པ་རེད། ད་དབུ་མ་ཐལ་འགྱུར་བའི་ལྟ་གྲུབ་དེ་ལ་ཡང་གཞི་ལམ་འབྲས་བུ་ལ་སོགས་པ་ཨ་ནི་ཅིག་བདེ་བ་ཅིག་གཙོ་འཁོར་གཙོ་བོ་དང་ཡན་ལག་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཨ་ནི་ཡོད་པ་ཡིན་དུས། ད་དེའི་ནང་ནས་ད་ཡོད་མདོག་མེད་མདོག་དེ་ཨ་ནི་ད་ཆོས་རྣམས་ཀྱི་ཨ་ནི་གནས་ལུགས་རྟེན་འབྱུང་སྟོང་པ་ཉིད་ཀྱི་དོན་དངོས་གཞི་བཤད་ཡ་དེ་ཆགས་བསྡད་ཡོད་རེད། ད་འདི་ཨ་ནི་གཙོ་བོ་འདྲ་བོ་དེ་ཁ་སང་ད་རིང་སང་ཉིན་གསུམ་གྱི་སློབ་ཚན་དེ་ཆགས་བསྡད་ཀྱི་འདུག་ད་དེ་གསུམ་གྱི་ནང་ནས་ཡང་ཁ་སང་ད་རིང་སང་ཉིན་གསུམ་གྱི་སློབ་ཚན་གྱི་ནང་ནས་ཀྱང་ད་གང་ལྟར་ཅིག་གི་དགག་བྱ་ངོས་འཛིན་དང་སྟོང་ཉིད་དངོས་བཤད་པ་དེ་གི་སློབ་ཚན་གྱི་ནང་ནས་ཀྱང་ད་གལ་ཆེ་ཤོས་ཨ་མ་ཏིག་ཏིག་དེ་ད་ད་རིང་འདི་ཡིན་པ་རེད། བྱས་ཙང་ཀ་བཞི་པ། རྟོག་པས་བཏགས་ཙམ་དུ་གྲུབ་ཟེར་ཞིག་འདུག་བ། འོ་ད་དེ། དཀའ་ལས་ཁག་ཤོས་དེ་དེ་ཡ་ད་དཀའ་ལས་ཁག་ཤོས་དེ་རེད་སོང་བ། འོ་ད་ད་རིང་སློབ་ཚན་དེ་བྱ་དགོས་དེ་ཡིན་པ་ཡིན་དུས། དོ་སྣང་དམིགས་བསལ་གྱི་དོ་སྣང་ཡག་པོ་ཅིག་གནང་བྱས་གསན་ཤོག་ཨ། ད་མར་ཞུ་གི་ཡིན་ད། ད་ཁ་སང་ང་རང་ཚོ་ཡ་གི་ཨ་ནི་དགག་བྱ་ངོས་འཛིན་དེ་ནས་མར་འཕྲོས་ནས། ད་ད་རིང་གི་སློབ་ཚན་དེ་བཞི་པ་རྟོག་པས་བཏགས་ཙམ་དུ་གྲུབ་ལབ་པ་རེད། སྔོན་མ་ང་ཚོ་དཔེ་ཆ་ཡག་པོ་མ་བལྟ། ཨ་ནི་ཅིག་བསམ་བློ་མ་བཏང་། སྟོང་ཉིད་ལ་ཡང་དོ་སྣང་མ་སྤྲད། ལྷག་པར་དུ་ཐལ་འགྱུར་སྟོང་ཉིད་དོ་སྣང་མ་ལ་དེ་འདྲ་བྱས་ཏེ། རྟོག་པས་བཏགས་ཙམ་དུ་གྲུབ་ཟེར་ག་ཁོ་ཚིག་འདི་ག་ཚོད་ཨམ་ཅོག་ནང་ལ་མང་པོ་གོ་རེད་དེ་ག་ད་དེ་ཅིག་གོ་རྒྱུ་ག་ཡི་མེད་མཁན་འདྲ་པོ་ཅིག་ཕན་ཐོགས་ག་ཡི་མེད་མཁན་འདྲ་པོ་ཅིག་ཚོར་གི་འདུག་བ། ད་ཅིག་དེང་སང་རྟོག་པས་བཏགས་ཙམ་དུ་གྲུབ་ཟེར་ཡོང་དུས་ཅིག་ཞེ་པོ་ཅིག་གི་སེམས་ནང་ལ་ཨ་ད་དེ་ད་ཞེ་པོ་ཅིག་ཡོད་རེད་ད་ཟེར་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འདི་འདྲའི་ཅིག་ཚོར་བ་ཅིག་སླེབས་དགོས་རེད། ད་འདི་མར་ཞུས་ན། དང་པོ་ས་བཅད་ཁོ་རང་ལ་དོ་སྣང་སྤྲད་ཨ། རྟོག་པས་བཏགས་ཙམ་ཞེས་པས། རྟོག་པའི་དོན་དག་དེ་དང་། བཏགས་པའི་དོན་དག་དེ་དང་། ཙམ་གྱི་དོན་དག་གསུམ་འདི་ཁ་སང་ཞུས་ཚར་རེད། རེད་བ། ཁ་སང་གི་སློབ་ཚན་ནང་ལ་ཕྱིན་ཚར་རེད། རྟོག་པ། ད་ལྟ་དེ་བཞི་པ་རྟོག་པས་བཏགས་ཙམ་དུ་གྲུབ་ཞེས་པའི་ཚིག་གི་ནང་ལ་རྟོག་པ། རྟོག་པས་ཞེས་པའི་རྟོག་པ། བཏགས་ཞེས་པའི་བཏགས། ཙམ་ཞེས་པའི་ཙམ། དེ་གསུམ་དེ་གྲུབ་ཚར་རེད། བཤད་ཚར། ད་དེ་ནས་ཁ་སང་དཔལ་ལྡན་ཟླ་བ་གྲགས་པས་གནད་འགག་ཆེན་པོ་ཅིག་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་སྦྲུལ་དང་སྦྲུལ་ང་རང་ཚོ་ནམ་རྒྱུན་བྱ་བ་བྱེད་མཁན། སྦྲུལ་གྱི་བྱ་བ་བྱེད་མཁན་གྱི་སྦྲུལ། ང་རང་ཚོ་ཕལ་སྐད་ལ་བཤད་བསྡད་པའི་སྦྲུལ་དངོས་གནས་དེ་དང་། ཐག་ཁྲ་ལ་རྟོག་པའི་གི་ཐག་ཁྲ་ལ་སྦྲུལ་ཟེར་ནས་བཏགས་བཞག་པའི་ཐག་ཁྲ་སྦྲུལ་གཉིས་དེ། དཔལ་ལྡན་ཟླ་བས་ག་རེ་གསུངས་རེད་ཟེར་ན་བཞི་བརྒྱ་པའི་འགྲེལ་པ་ནང་ལ། འོ་ད་དེ་གཉིས་པོ་དེ་ད་ལྟ་བཤད་པའི་རྟོག་པས་བཏགས་ཙམ་གཅིག་པ་རེད་ལབ་པ་ད། དེ་བར་དུ་གཅིག་པ་རེད། རྟོག་བཏགས་ཙམ་ཟེར་གསུམ་ཀ་ག་རེ་བེད་སྤྱོད་བཏང་ན་ཡང་དེ་གཉིས་གཅིག་པ་རེད་ལབ་ད། ད་གཅིག་པ་རེད་ལབ་དུས། ཨ་ནི་སྦྲུལ་དངོས་གནས་དེ་ཡོད་རེད། ཐག་ཁྲ་སྦྲུལ་དེ་ཡོད་མ་རེད། ཐག་གཅོད་ག་ནས་བྱེད་ག་ཟེར་ད། གཉིས་ཀ་རྟོག་པས་བཏགས་ཙམ་གཅིག་པ་ཡིན་ན། ད་ག་ནས་བྱེད་ག་ཟེར། ཨ་ནི་གཞི་ནས་འདི་འོག་ལ་ཡི་གེ་བཞི་པ། བཏགས་ཙམ་དུ་གྲུབ་ཟེར་ད་དེ་རེད། ག་ར་བཏགས་གྲ་ཞབས་ཀྱུ་གྲུ་ཞེས་པ་དེ་གཞི་གྲུབ། ཡོད་ཞེས་པའི་དོན་རེད་ད། བྱས་ཙང་ཀ་རྟོག་པས་བཏགས་ཙམ་དུ་གྲུབ་ཟེར་དུས་རྟོག་པས་བཏགས་ཙམ་དུ་ཡོད་ལབ་ད། འདི་ཟེར་དུས། སྦྲུལ་དངོས་གནས་དེ། འཇིག་རྟེན་ཕལ་པས་བཤད་པའི་སྦྲུལ་དངོས་གནས་དེ། རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ད། རྟོག་པས་བཏགས་ཙམ་དུ་ཡོད་པ་རེད་ད། ཡོད་རྒྱུ་ནང་ལ་བཞག་ཐུབ་ཀྱི་རེད། ཐག་ཁྲ་སྦྲུལ་ཟེར་མཁན་དེ། རྟོག་པས་བཏགས་ཙམ་རེད། ཡིན་ན་ཡང་རྟོག་པས་བཏགས་ཙམ་དུ་གྲུབ་པ་མ་རེད། རྟོག་པས་བཏགས་ཙམ་དུ་ཡོད་པ་མ་རེད། ཡོད་པ་ལབ་ཡ་དེ་ཁོ་ལ་ཐོབ་ཐང་ཡོད་མ་རེད། ཡོད་པ་ལབ་ཡ་དེ་བཞག་ན་འགྲིག་གི་མ་རེད། དེ་རེད་ད། དེ་ཟེར་དུས་ཙམ་པ་ཧ་ལས་པ་ལས་རོ། རྟོག་པས་བཏགས་ཙམ་དུ་གྲུབ་ཟེར་དུས་བདེན་གཉིས་ཟུང་འཇུག་དེ་སླེབས་པ་ད། བདེན་གཉིས་ཟུང་དུ་འབྲེལ་བ་དེ། རྟོག་པས་བཏགས་ཙམ་ཞེས་པའི་ཚིག་དེ་གིས་ཨ་ནི་དོན་དམ་གྱི་ངོས་ནས་དཔྱད་ན་མི་འདུག་ཟེར་མཁན་འདྲ་ཅིག་ཙམ་དུ་གྲུབ་ཟེར་དུས་དོན་དམ་གྱི་ངོས་ནས་དཔྱད་ན་ཡོད་མ་རེད་དེ། ཀུན་རྫོབ་ཏུ་ཡོད་རེད་ད། ཀུན་རྫོབ་ཏུ་བཞག་ཆོག་གི་རེད་ད། གྲུབ་ཀྱི་རེད་ད། ད་སྐད་ཆ་འདི་ལས་རེད། བྱས་ཙང་ད་འདི་ཁག་པོ་ཞེ་པོ་ཅིག་རེད་ད། དོན་དམ་ནས་བཙལ་བཙལ་བཙལ་ཡོད་མ་རེད་ལབ། ཡང་ཡོད་རེད་ཅིག་ལབ། ད་ག་རེ་ཟེར་ལབ་ཀྱི་ཡོད་ན་བསམ། ད་འདི་ཁ་ཐུག་སླེབས་ཡོང་དུས། བྱས་ཙང་ཤིན་ཏུ་རྟོགས་དཀའ་བའི་གནས་སོ་ཟེར་ནས། ད་དབུ་མ་རང་རྒྱུད་པ་མན་ཆད་དེ་ཁ་ཐུག་དེ་དགོངས་པ་ཞུ་དགོས་རེད་ད། ཧ་སོང་། ད་ཐལ་འགྱུར་བའི་འདི་ཁ་ཐུག་དེ་ལ་འགྲེལ་བཤད་རྒྱག་དགོས་རེད། ལྷག་པར་དུ་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པས་འགྲེལ་བཤད་སྐྱོན་དགོས་རེད་ད། བྱས་ཙང་འདི་ཡིན་དུས། མ་གཞི་ངའི་འོག་དེ་གཅིག་ཡོད། རྟོག་པས་བཏགས་ཙམ་དུ་གྲུབ་ཟེར་གྱི་དེ་ས་བཅད་བཞི་པ་ཞིག་འདུག་བ། འགྲེལ་བཤད་རྒྱག་མཁན་ང་རེད་བ། ང་རང་ཡིན་ནའི་ངོ་ཚ་ཡ་དེ་འདྲ་འདྲ་བོ་ཅིག་ཡོད་རེད། བསམ་བློ་ཡག་པོ་བཏང་ན། ག་རེ་བྱས་ནས་ལབ་པ་ཡིན་ན། དཔལ་ལྡན་ཆོས་གྲགས། ཕྱོགས་གླང་ཟེར་གྱི་སེམས་ཙམ་པའི་མཁས་པ་ཆེན་པོ། འདི་ཚོ་བསྟན་བཅོས་ལ་ང་ཚོ་སློབ་སྦྱོང་བྱས་ནས་ང་ཚོ་མགོ་སྦོས་དགོས་རོ་ཁྲག་ཁྲག་ནས། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཟེར། ད་དབུ་མ་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད། ཞི་བ་འཚོ། ཚད་ཆེན་ཟེར་མཁན་དེ་ཚོ་ང་ཚོ་བལྟས་ཡོང་དུས་མགོ་ཚོས་ཀྱི་ཡོད་མ་རེད་བ། ཁྲག་ཁྲག་ནས། འདི་འདྲའི་གི་ལེགས་བཤད་མཛད་མཁན་གྱི་མཁས་པའི་དབང་པོ་འདི་ཚོ་ཡང་། ས་བཅད་བཞི་པ་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད་ད། ད་ངས་ཅིག་རྒྱག་ག་བྱེད་དགོས་རེད་བ། ང་རང་ཚོ་ཚང་མ་འདི་སློབ་སྦྱོང་བྱེད་ག་བྱེད་དགོས་རེད་བ། བྱས་ཙང་ཀ་ཡང་ན་ནི་ང་ཚོ་དངོས་གནས་དྲང་གནས་ཁོ་ཚོ་ལས་ལྷག་པའི་རྣམ་དཔྱོད་ཅིག་དགོས་རེད། ཡང་ན་ནི་ང་ཚོ་བས་ཁོ་ཚོ་ལས་ལྷག་པ་ཅིག་མེད་ན་ཡང་དཔལ་ལྡན་ཟླ་བའི་ལེགས་བཤད་དང་དགེ་བའི་བཤེས་གཉེན་ཐལ་འགྱུར་བའི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་གྱིས། ད་དེའི་ཚོད་དེ་ལ་ཁོང་ཚོ་ལས་ཏོག་ཙམ་ལབ་ཡ་མང་ང་འདྲ་པོ་ཅིག་དང་བསམ་སྟངས་ཡོད་ངེས་ཆགས་རེད། ཡང་ན་གཞན་དག་ཐོག་ལ་ཁོ་རང་ཚོ་མཁས་པ་ཆགས། ང་ཚོ་མགོ་མ་ཚོས་མང་པོ་ཡོད་པ་ཆགས། ད་ཡིན་ནའི་འདིའི་ཁ་ཐུག་དེ་ལ་ཁྱེད་རང་གིས་དོ་སྣང་གནང་མི་འདུག་ང་ཚོས་དཔལ་ལྡན་ཟླ་བ་སློབ་སྦྱོང་བྱས་ཡིན། ཏོག་ཙམ་ཤེས་སོང་དེ་ལབ་ཀྱི་ཡོད་ས་དེ་འདྲ་ཅིག་རེད། ཤོད་ཁག་པོ་ཞེ་པོ་རེད་ད། དེ་འགྲེལ་བཤད་རྒྱག་དུས་སློབ་དཔོན་ལེགས་ལྡན་འབྱེད་འདི་མན་ཆད་ཚང་མ་ཨ་ནི། དེ་ལས་མཐོ་བ་ཅིག་གི་ལྟ་བ་ཅིག་ཤེས་དགོས་རེད་བ། ཁོང་ཚོ་གིས་འགྲེལ་བཤད་རྒྱག་མ་ཐུབ་པའི་ལྟ་བ་ཅིག་ཤེས་དགོས་རེད་བ། ད་ཁག་པོ་ཞེ་པོ་རེད་དེ། བྱས་ཙང་འདི་འདྲས་ད་ཡིན་པ་ཡིན་ན་ཡང་། བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེ་ལ་བརྟེན་ནས་ད་སོ་སོ་གིས་དེ་འདྲས་དེ་འདྲས་གོ་སོང་དེ་འདྲས་མེད་འགྲོ་ཟེར་ཡ་ཅིག་གི་འགྲེལ་བཤད་ཅིག་ཞུ་རྒྱུ་རེད་མ་གཏོགས། བས་ཚད་མས་ཉེས་པ་དྲངས་རྟོགས། རང་རྒྱུད་པ་མན་ཆད་ལ་བས་སྐྱོན་མཐོང་། རང་རྒྱུད་པའི་ལྟ་བ་དེ་ཚོ་ཁྱོན་འགྲིག་ཡ་མི་འདུག་ཟེར་ནས་དེ་འདྲ་གི་བས་ཞུ་ཡ་དེ་ཏོག་ཙམ་ཁག་པོ་རེད། ཡིན་ན་ཡང་གཅིག་གིས་སོ་སོ་སློབ་སྦྱོང་བྱས་ནས་ཏོག་ཙམ་མི་འདྲ་བ་ཅིག་འདུག་དེ་འདྲས་དེ་འདྲས་ཅིག་ཟེར་གྱི་འདུག་ཟེར་ཞིག་འགྲོ་དགོས་རེད། བྱས་ཙང་ད་འདི་ཡིན་ཙང་ངས་ད་རིང་འདི་གང་ཐུབ་ཅི་ཐུབ་ཅིག་ཞུ་རྒྱུ་བྱས་རེད་བ། ད་འདི་ནས་མར་ཅིག་འགྲོ་ན། ད་འདི་ལ། བདག་གཞན་ཕུང་ཁམས་ལ་སོགས་པ་ཡོད་པའི་རིགས་དང་། རི་བོང་རྭ་དང་ཐག་ཁྲ་སྦྲུལ་སོགས་མེད་པའི་རིགས་གང་ཡིན་ཡང་འདུག་པ་དེ། བདག་དང་། ད་དོ་སྣང་ཡག་པོ་གནང་། བདག་དང་གཞན། ཕུང་པོ་དང་ཁམས། སྐྱེ་མཆེད་ལ་སོགས་པ། ང་རང་ཚོ་གི་ནམ་རྒྱུན་བེད་སྤྱོད་བྱེད་བསྡད་ཡས་ཀྱི་ད་ཤེས་བྱ་ལ་ཡོད་དེ་མང་པོ་ཞིག་འདུག་བ། དེ་འདྲའི་གི་བདག་གཞན་ཕུང་ཁམས་ལ་སོགས་པ་ཡོད་པའི་རིགས་ཚང་མ། ད་དེ་ནས་ཡང་ནམ་རྒྱུན་ང་ཚོ་སྒོ་བསྡུས་གྲྭ་ནས་བཟུང་སྟེ་ནམ་རྒྱུན་ཁ་ནས་ཡིན་ན་ཡང་། གཉིས་ཀ་མ་ཡིན་པའི་མུ་ཞོག་ཟེར་དུས་རི་བོང་རྭ་ཆོས་ཅན་ཟེར་དུས་རི་བོང་རྭ་དེ་པ་མེད་པ་རང་ལ་བརྩིས་བསྡད་ཡས་ཀྱི་ང་ཚོ་ཅིག་བློ་ལ་ཅིག་སླེབས་བསྡད་ཡོད་རེད་བ། རི་བོང་རྭ་མོ་གཤམ་གྱི་བུ་ཟེར་བ་ད་དེ་འདྲའི་གི་རི་བོང་རྭ་དང་ཐག་ཁྲ་སྦྲུལ་སོགས་མེད་པའི་རིགས་གང་ཡིན་ཡང་། ཐམས་ཅད་ཟེར་རེད་ད། ཡོད་ཀྱོག་དང་མེད་ཀྱོག་ཐམས་ཅད། ཨ་ལས་བཅད་བྱས་ཤག་ལྕགས་ཐག་བཅད་ཐམས་ཅད། ག་འདྲ་རེད་ལབ་ན་རང་འཛིན་པའི་རྟོག་པས་བཏགས་ཙམ་ཡིན་ཀྱང་ཟེར་དུས་གསུམ་འདི་ཚང་གི་འདུག་བ། རང་འཛིན་རྟོག་པ་བྱས། རྟོག་པ་འདི་གིས་བཏགས་པ་བྱས། ཙམ་བྱས་ནས་གསུམ་ཀ་ཚང་གི་འདུག་བ། རང་འཛིན་རྟོག་པས་བཏགས་པ་ཙམ་ཡིན་ཀྱང་བྱས། དེ་དག་ཐམས་ཅད་ཟེར་རེད་ད། དེ་ཚོ་ཚང་མ་རང་འཛིན་རྟོག་པས་བཏགས་ཙམ་རེད་དེ། དེ་ཚོ་ཚང་མ་རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པ་རེད་པས་ད། གྲུབ་པ་དེ་རེད་པས་སྐད་ཆ་བཤད་ཡོང་དུས། དེ་དག་ཐམས་ཅད་རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཡིན་ནམ་ཞེ་ན། དེ་མིན་ལབ་སོང་བ་ད། རྟོག་པས་བཏགས་ཙམ་ཡིན། རྟོག་པས་བཏགས་པ་ཙམ་དུ་གྲུབ་པ་རེད་པས་ཟེར་ན་ད་དེ་མ་རེད། ཆ་གཉིས་ཆ་བོ་ཁེལ་སོང་། འདི་ཟེར་དུས་དང་པོ་ནས། རྟོག་པས་བཏགས་པ་ཙམ་དུ་གྲུབ་པ་དང་། རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པ་དང་། ཨ་ནི་རྟོག་པས་བཏགས་ཙམ་གཉིས་ལ་མུ་གསུམ་ལབ་པ་ད་གོ་བདེ་པོ་བཤད་ན། རང་འཛིན་རྟོག་པས་བཏགས་ཙམ་ཡིན་ན་ཕར་ཁྱབ་རེད། ག་ས་ཚུར་ཁྱབ། རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཡིན་ན། རང་འཛིན་རྟོག་པས་བཏགས་ཙམ་ཡིན་པས་ཁྱབ། ད་ཚིག་གི་སྐད་ཆ་མ་ཤེས་དོན་ལ་འགྲོ་ན། རྟོག་པས་བཏགས་ཙམ། རྟོག་པས་བཏགས་ཙམ་དུ་གྲུབ་པ་ཡིན་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ། རྟོག་པས་བཏགས་ཙམ་ཡིན་ན་རྟོག་པས་བཏགས་ཙམ་དུ་གྲུབ་པ་ཡིན་པས་མ་ཁྱབ། རི་བོང་རྭ་ལ་སོགས་པ་ཆོས་ཅན་འདུག་སེ་འགྲོ་བ་ད། ད་འདུག་སེ་བྱས་ནས་དེ་བས་ན། འདི་རེད། ཡིན་ནམ་ཞེ་ན་དེ་མིན་བྱས། དེ་བས་ན། རྟོག་པས་བཏགས་ཙམ་དུ་གྲུབ་པ་ཞེས་པ་དེས། འདི་འདྲའི་ལབ་དུས། རྟོག་པས་བཏགས་ཙམ་དུ་གྲུབ་པ་ཟེར་ཡོང་དུས། རྟོག་པས་བཏགས་ཙམ་གཅིག་ལ་ཟེར་གྱི་མེད་པ་ཅིག་གི་གོ་རྒྱུ་དམིགས་བསལ་ཅན་ཅིག་ཡོད་པ་ཡིན་ན། ཨ་ནི་གཞི་ནས་རྟོག་པས་བཏགས་ཙམ་དུ་གྲུབ་ཞེས་པའི་ཚིག་གིས་རྟོག་པའི་གང་བཟོ་མ་ཡིན་པ་ཅིག་གོ་ཐུབ་ཀྱི་ཡོད་རེད། དེ་འདྲའི་མ་ལབ་པ་བྱས། གྲུབ་ཟེར་སྐད་ཆ་མ་བཤད་ན་རྟོག་པས་བཏགས་ཙམ་རེད་གཅིག་པོ་ལབ་ན་རྟོག་པས་ག་རེ་བཟོས་བཟོས་འདྲ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ། དེ་བས་ན་རྟོག་པས་བཏགས་ཙམ་དུ་གྲུབ་པ་ཞེས་པ་དེ། རྟོག་པས་གང་བཟོ་བཟོ་ཡིན་པ་ལྟ་བུར་གོ་བའི་ཉེན་ཁ་ཡོད་པས་དེ་ལྟར་མིན། འོ་ན་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་དོན་གང་ཞེ་ན། དེ་ནི་ཏེ་སྐོ་གང་དེ་བཏགས་ཀྱང་། དེ་བས་ན་རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཞེས་པ་དེ། རྟོག་པས་ཀྱི་གང་བཟོ་བཟོ་ཡིན་པ་ལྟ་བུར་གོ་བའི་ཉེན་ཁ་ཡོད་རེད་དེ། དེ་མ་ཡིན་ལབ་སོང་བ། དེ་དང་པོ་ཅིག་ཤེས་དགོས་རེད། རྟོག་པས་བཏགས་ཙམ་རེད་ཟེར་དུས་རྟོག་པས་ག་རེ་བཟོ་བཟོ་འདྲ་པོ་ཅིག་ཡིན་པ་དེ་བཟོ་ཐུབ་ཀྱི་མ་རེད་བ། དཀར་པོ་ཡིན་པ་དེ་དཀར་པོ་མ་ཡིན་པ་བཟོ་ཡ་ཡོད་མ་རེད། དཀར་པོ་མ་ཡིན་པ་དེ་དཀར་པོ་ཡིན་པ་བཟོ་ཡ་ཡོད་མ་རེད། དེ་ནང་བཞིན་གྱི་བཟང་པོ་ངན་པ་བཟོ་ཡ་ཡོད་མ་རེད། ངན་པ་བཟང་པོ་བཟོ་ཡ་ཡོད་མ་རེད། བཟང་པོ་ཁོ་བཟང་པོ་རང་རེད། ངན་པ་ངན་པ་རང་རེད། དེ་ནང་བཞིན་བྱས་ནས་ཨ་ནི་ཤེས་བྱ་དེ་དང་དེ་ལ་ཁོ་རང་། དཔེར་ན་རྟག་པའི་ཤེས་བྱ་དེ་མི་རྟག་པ་བཟོ་ཡ་ཡོད་མ་རེད། མི་རྟག་པའི་ཤེས་བྱ་རྟག་པ་བཟོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་རྟོག་པས་གང་བཟོ་ཡིན་ན་ཨེ་འདྲས་བཟོ་ཐུབ་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་དེ་མ་རེད། འོ་ད། རྟོག་པས་གང་བཟོ་བཟོ་ཡིན་པ་ལྟ་བུར་གོ་བའི་ཉེན་ཁ་ཡོད་པས་དེ་ལྟར་མིན་བྱས། འོ་ན། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་དོན་གང་ཞེ་ན། ད་རྟོག་པས་བཏགས་ཙམ་དུ་གྲུབ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དེ་ནི། དོན་དེ། རྟོག་པས་བཏགས་པ་ཙམ། རྟོག་པས་བཏགས་ཙམ་ཡིན་པ་མ་ཟད། འཇོག་བྱེད་རྟོག་པ་དེ་ཡི་དབང་གིས་གྲུབ་པ་ལ་བརྗོད་པ་ཡིན། ཁྱད་ཆོས་གཉིས་ཚང་དགོས་འདུག་བ། རྟོག་པས་བཏགས་ཙམ་དུ་གྲུབ་ཞེས་པའི་དོན་དེ། ཨེ་འདྲས་མ་རེད་ད། རྟོག་པས་བཏགས་ཙམ་དུ་གྲུབ་ཟེར་དུས་མང་པོ་ཅིག་གིས་གོ་དེ། རྟོག་པས་བཏགས་ཙམ་དུ་གྲུབ་ཟེར་དུས་རྟོག་པས་བཏགས་ཙམ་རེད་འདུག་བ། ད་གྲུབ་པ་རེད་འདུག་བ། ད་རྟོག་པས་བཏགས་ཙམ་གྲུབ་དེ་འདྲས་ཅིག་གིས་སྦྱར་བཞག་པའི་བཟོ་འདྲ་བསམ་བློ་འཁོར་གྱི་འདུག་བ། དེ་སྐད་ཆ་མ་རེད། རྟོག་པས་བཏགས་ཙམ་དུ་གྲུབ་ཞེས་པའི་དོན་དག་དེ། ཁོ་གྲུབ་སྟངས་དེ་ཡོད་རེད་བ། ཁོ་གྲུབ་སྟངས་དེ་ལ། ཨ་ནི། རྟོག་པས་བཏགས་ཙམ་ཡིན་མིན་དཔྱད་ཡོང་དུས་རྟོག་པས་བཏགས་ཙམ་ཡིན་པ་བྱས། ཡིན་ན་ཡང་དེའི་སྒང་ལ། ཁོ་གྲུབ་སྟངས་དེ་རྟོག་པ་ལ་རག་ལས་པའི་སྒོ་ནས། རྟོག་པ་གི་དབང་གིས། རྟོག་པ་ལ་རག་ལས་པ། རྟོག་པ་ལ་ལྟོས་ནས་གྲུབ་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་སོང་བ། བྱས་ཙང་དེ་འདུག་བ་གཉིས་བཤད་སོང་བ། དེ་ནི་དོན་དེ་རྟོག་པས་བཏགས་པ་ཙམ་ཡིན་པ་མ་ཟད། འཇོག་བྱེད་རྟོག་པ་དེའི་དབང་གིས་གྲུབ་པ་ལ་བརྗོད་པ་ཡིན། དེ་རེད་ད། དེ་ཟེར་དུས་རྟོག་པ་ལ་རག་ལས་པ། རྟོག་པ་ལ་ལྟོས་པ། རྟོག་པའི་དབང་གིས་ཨ་ནི་ཡོད་པ། འོ་ད་དེ་རེད། གྲུབ་པ་ལ་བརྗོད་པ་ཡིན། དེ་བས་ན། རྟོག་པས་བཏགས་ཙམ་དུ་གྲུབ་པ་ཞེས་པ་དང་། ད་དེ་ཨང་ཀི་བྲིས་ཡ། ཨང་ཀི་བྲིས་ཡ། དེ་བས་ན། རྟོག་པས་བཏགས་ཙམ་དུ་གྲུབ་པ་ཞེས་པ་དང་། རྟོག་པའི་དབང་གིས་ཡོད་པ་ཞེས་པ་གཉིས་གནད་གཅིག་རེད་སོང་བ། ཨོ་ངས་མ་ཀློག་གོང་ནས་ཁོ་ཚོ་ཨ་ལོག་བརྒྱབ་ཚར། ལྟོས་སྒུག་ད། ཨོ་ཟེ། མ་ད་ངས་ཡི་གེ་བྲིས་ལབ་ཡིན་ད་ཤོག་གུ་ཨ་ལོ་རྒྱབ་ལབ་ཡོད་མ་རེད། ཨ་ལེ་ཏེས་གོ་དེ། ཤོག་གུ་116། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གསུམ་པ་སླེབས་ཡོད་རེད། འོག་ནས་ཡར་བརྩིས་པའི། དེ་བས་ན་ཨ་ནི་ག་རེ་ཟ། དེ་བས་ན། རྟོག་པས་བཏགས་ཙམ་དུ་གྲུབ་པ་ཞེས་པ་དང་ཨང་ཀི་གཅིག་བྲིས། དེའི་གཞུག་གུ་དེ་ལ་རྟོག་པའི་དབང་གིས་ཡོད་པ་ཞེས་པ་ཨང་ཀི་གཉིས་བྲིས། དེ་གཉིས་དེ་གནད་གཅིག་ཡིན། གཅིག་འགྲིག་སོང་ངས། ཨང་ཀི་བྲིས་ཡིན་པ། བྲིས་ཡིན་པ། འོ་དེ་རེད། འོ། ཚུལ་འདི་ནི། ད་ལྟ་ཨ་ལེ་རྒྱབ་ལོགས་མར་ད། ཚུལ་འདི་ནི་ཐ་སྙད་དུ། ཨ་ལེ་ལེ། ཁྱེད་ཚོ་འདི་ན་ཆད་ཡིན་ས་རེད། ཨོ། ད་འདི་ཁོ་ཚོ་ཁག་མི་འདུག་བ། ག་འདྲས་བྱས་ཡིན་ན་འདི། ད་སྐྱོན་མི་འདུག་ད་སྐྱོན་མི་འདུག་ཚུལ་འདི་ནི་ཐ་སྙད་དུ་ཡོད་ཚུལ་ཕྲ་མོའམ་ཀུན་རྫོབ་ཕྲ་མོའི་དོན་ཡིན་པས་ལུགས་འདིར་ཤིན་ཏུ་རྟོགས་དཀའ་བའི་གནས་སུ་གསུངས། ད་ཁྱད་པར་མི་འདུག་འོ་དེ་ཡོང་གི་རེད་ད་ག་རང་། ད་འདི་འགྲིག་སོང་ཡ། ད་117་ད། 117། ད་གསལ་པོ་བཟོས་ཡོད་ད། གསལ་པོ་བཟོས་ཡོད་ད། འདི་ནས་མར་ཕེབས་ཨ། 117་ཐིག་ཕྲེང་དང་པོ། འོ་ན། དེ་ཡི་ཚུལ་ཇི་ལྟར་ཞེ་ན། ད་འདི་ག་འདྲ་རེད་ད། རྟོག་པས་བཏགས་པ་ཙམ་དུ་གྲུབ། རྟོག་པའི་དབང་གིས་ཡོད་ཟེར། ད་འདི་ག་འདྲ་རེད་ཟེར་ན། འདི་འདུག་བ་དེ། འདིར་བླ་མ་རྣམས་ཀྱི་བཀའ་དྲིན་ཁོ་ན་ལ་བརྟེན་ནས་ཅི་ཤེས་ཤིག་ཞུ་རྒྱུ་ཡིན་བྱས། ད་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ཟེར་དེ་ཧ་ཅང་བཀའ་དྲིན་ཆེན་པོ་རེད་ཤག་བསམ་བློ་ཡག་པོ་བཏང་དུས། རྩ་བརྒྱུད་ཀྱི་བླ་མ་ཡོངས་སུ་རྫོགས་པ་ཆ་ཚང་བ། དེ་གི་དེ་དང་ལྷག་པར་དུ་དབུ་མའི་ལྟ་བ་ཨ་ནི་ཅིག་མར་ཁྲིད་མཁན་གྱི་དགེ་བའི་བཤེས་གཉེན། ད་ཅིག་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་རྗེ་བློ་ཆོས་རིན་པོ་ཆེ་རེད། རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ་མཆོག་ཨ་ནི་ཅིག་དོགས་གཅོད་ཀྱི་རིགས་དེ་ཚོ་ཡང་བཀའ་འདྲི་ཞུ་ས་ཡང་དམིགས་བསལ་གྱི་རྒན་དཔལ་ལྡན་གྲགས་པ། ཨོ་ད་ཁོ་རང་ཚོ་དངོས་གནས་ཧ་ལས་པ་རེད་འདུག་བ། བཀའ་དྲིན་ཆེན་པོ་རེད་ཤག་འདིར་བླ་མ་རྣམས་ཀྱི་བཀའ་དྲིན་ཁོ་ན་ལ་བརྟེན་ནས་ཅི་ཤེས་ཤིག་ཞུ་རྒྱུ་ཡིན། སྤྱིར་ཤེས་བྱ་ཐམས་ཅད་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ངེས་པར་ཡིན། བཏགས་དོན་བཙལ་ཡོང་དུས་རྙེད་ཡ་མི་འདུག་ཟེར་ཡ་འདི་ཁ་སང་ཞུས་པ་ནང་བཞིན་བྱེ་བྲག་སྨྲ་བའི་གི་ཀུན་རྫོབ་ཀྱི་འགྲོ་སྟངས་དེ་ལ་སློབ་སྦྱོང་ཅིག་བྱས། དུས་ཐོག་ནས་ཨ་ནི་ཅིག་གི་བུམ་པ་ཐོ་བས་བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་དོར་འགྲོ་གི་འདུག་བྱས་ནས་ཞིབ་འཇུག་ཅིག་བྱས་ནས་དེའི་སྔོན་འགྲོ་བྱས། དེའི་སྒང་ལ་ཨ་ནི་ཅིག་མདོ་སྡེ་པ་དང་སེམས་ཙམ་པ་དང་དེ་ཚོ་གི་ཡང་ལྟ་གྲུབ་དང་སྦྲགས་ནས་ཅིག་ཆ་བཅས་ཆ་མེད་དང་དེ་འདྲའི་གི་ཐོག་ནས་མར་བརྟག་དཔྱད་བྱས་ནས་ཡང་ཆོས་ཅན་དེ་ཆ་དེ་ཕར་སེལ་ན་ཆ་བཅས་བཞག་རྒྱུ་མེད་པ་དེ་ར་ཅི་འཕྲོད། ད་དེའི་སྒང་ལ་ནི་དབུ་མ་ཐལ་འགྱུར་བའི་ལུགས་ག་ཚ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་སྐབས་ནས་གསུངས་པའི་ཆོས་ཐམས་ཅད་རྟེན་འབྱུང་། ཆོས་ཐམས་ཅད་ཨ་ནི་བའི་ཅིག་རང་རང་གི་ཨ་ནི་ཅིག་ཆ་ཤས་ལ་བརྟེན་ནས་གྲུབ་པའི་ཨ་ནི་ལྟོས་གྲུབ་ཡིན་སྟངས། འོ་འདི་མར་བསམ་བཏང་ཡོང་དུས་དགའ་རོགས་ཅིག་བྱས། ད་དེ་ནས་མཐའ་མ་དེ་སླེབས་ཡོང་དུས། དགག་བྱ་ངོས་འཛིན་པའི་སྟེང་ནས་ཨ་ནི་ཕ་གི་ཆོས་ཅན་དེ་ལ་བཙལ་ཏེ་ཆོས་ཅན་ང་དང་ཀ་བ་བུམ་པ་ལ་སོགས་པ་ག་རེ་ཡིན་ན་ཡང་བཙལ་ཡོང་དུས་རྙེད་རྒྱུ་མེད་པ་སྟོང་སང་འདྲ་བོ་ཅིག་ཆགས་རྒྱུ་ཡོད་པ་འདི་ཧ་ལམ་ཧ་ལམ་ང་ཚོ་ར་འཕྲོད་ཡ་ཡོད་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་དེ་སྤྱིར་ཤེས་བྱ་ཐམས་ཅད་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ངེས་པར་ཡིན་ཟེར་ཧ་ལམ་ཐག་བཅད་ནས་བཤད་ཐུབ་ཡ་བཟོ་ཅིག་རེད་བ། ད་འོན་ཏེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་རྒྱུ་མཚན་དེས་ཆོས་དེ་རྩ་བ་ནས་མེད་པར་མཚོན་པ་མ་ཡིན། གནད་འགག་ཅིག་འདི་རེད་ད། བཏགས་དོན་བཙལ་ནས་མི་འདུག་ཟེར་ཡས་ཅིག་རྙེད་ཡོང་དུས་བཏགས་དོན་བཙལ་ན་རྩ་བ་ཉིད་ནས་མི་འདུག་སྟོང་སང་ཆགས་ཀྱི་འདུག་ཟེར་ཡས་འདི་གིས་ཆོས་དེ་མེད་པ་ཡིན་པ་ཅིག་མཚོན་པའམ་སྒྲུབ་པར་བྱེད་པའམ་བློ་ཡུལ་དུ་གསལ་བར་བྱེད་པ་དེ་འདྲས་མ་རེད། ད་ལྟ་མཚོན་ཟེར་གྱི་འདུག་བ། བློ་ཡུལ་དུ་མཚོན་པ་རེད་སོང་། ཆོས་དེ་དང་དེ་མེད་པ་ཡིན་པ་བློ་ཡུལ་ལ་ཡང་ར་འཕྲོད་ཡོང་ཡ་དེ་འདྲས་མ་རེད། བཏགས་དོན་བཙལ་ན་མེད་པའི་རྒྱུ་མཚན་གྱིས་ཆོས་དེ་མེད་པ་དེ་མ་རེད། དངོས་གནས་བྱས་ན་བཏགས་དོན་བཙལ་ན་མེད་པའི་རྒྱུ་མཚན་གྱིས་ཆོས་དེ་ཡོད་རེད་ལབ་དགོས་རེད། རེད་བ། བྱས་ཙང་བཏགས་དོན་བཙལ་ན་མེད་པ་དེ་གིས་མཚོན་ཡ་ག་རེ་མ་མཚོན་ཡ་ག་རེ་འདི་ཤེས་དགོས་རེད། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་གིས་མཚོན་ཡ་དེ་རང་ངོས་ནས་མེད་པ་དེ་མཚོན་དགོས་རེད། ཐ་སྙད་དུ་མེད་པ་མཚོན་གྱི་ཡོད་མ་རེད། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གིས་རང་ངོས་ནས་མེད་པ་མཚོན་ལབ་དགོས་རེད། ཐ་སྙད་དུ་མེད་པའམ་ཀུན་རྫོབ་ཏུ་མེད་པ་དེ་མ་མཚོན་ལབ་དགོས་རེད། སོ་དེ་ཡིན་དུས་མཚོན་ཡ་དེ་དེ་རེད། རང་ངོས་ནས་མེད་པ་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གིས་ཀུན་རྫོབ་ཏུ་མེད་པ་མཚོན་པ་མ་རེད། ཐ་སྙད་དུ་མེད་པ་མཚོན་པ་མ་རེད། མེད་པ་མཚོན་པ་མ་རེད་ཟེར། དེ་བས་ན། འོན་ཏེ་བཏགས་དོན་བཙལ་ན་རྙེད་རྒྱུ་མེད་པའི་རྒྱུ་མཚན་དེ་གིས་ཆོས་དེ་རྩ་བ་ནས་མེད་པར་མཚོན་པ་མ་ཡིན། དེ་བས་ན་གོང་དུ་ཐག་ཁྲ་དང་ཐག་ཁྲའི་སྦྲུལ་གཉིས་ཀྱི་ཁྱད་པར་གསུངས་པ་བཞིན་ཟེར། གང་ལ་ཡང་ཐག་ཁྲ་དངོས་གནས་དེ་དང་ཨ་ནི་ཐག་ཁྲའི་སྦྲུལ། ཡང་ན་སྦྲུལ་དངོས་གནས་དེ་དང་ཐག་ཁྲའི་སྦྲུལ་ཁྱད་པར་གང་ཡང་མི་འདུག་ཨ། དེ་འདྲའི་གི་ཁྱད་པར་གསུངས་པ་བཞིན། ལུགས་འདིར་རི་བོང་རྭ་སོགས་མེད་པའི་རིགས་རྣམས་ལ་རང་འཛིན་རྟོག་པས་བཏགས་པ་ཙམ་ཡིན་ཀྱང་ཐ་སྙད་དུ་ཡོད་པ་མ་ཡིན། ཡང་ཕུང་ཁམས་སྐྱེ་མཆེད་སོགས་ཚད་མ་ལ་བསྙོན་དུ་མེད་པའི་རིགས་རྣམས་རྟོག་པས་བཏགས་ཙམ་ཡིན་ཀྱང་ཐ་སྙད་དུ་ཡོད་པར་འཇོག་དགོས། དེ་རེད་ད། རེད་སོང་བ། ཨ་ལས་སྔོན་ལ་བསྒྲུབ་བྱ་འདྲ་དེ་དེ་རེད་ད། ག་རེ་རེད་སོང་ད། ལུགས་འདི་ལ་ག་རེ་ཟེར། ཐལ་འགྱུར་བའི་ལུགས་འདི་ལ། རི་བོང་རྭ་སོགས་མེད་པའི་རིགས་རྣམས་ལ། རང་འཛིན་རྟོག་པས་བཏགས་པ་ཙམ་ཡིན་ལབ་དགོས་འདུག་བ། རང་འཛིན་རྟོག་པས་བཏགས་པ་ཙམ་ཡིན། ཡིན་ན་ཡང་ཐ་སྙད་དུ་ཡོད་པ་མ་ཡིན་བྱས། ཡང་ཕུང་ཁམས་སྐྱེ་མཆེད་སོགས་ཚད་མ་ལ་བསྙོན་དུ་མེད་པ་ཟེར་དུས་ཚད་མས་ཤེས་ནས་ཚད་མས་ཤེས་མ་སོང་ཟེར་ནས་ཧམ་པ་བཤད་ས་མེད་པ་ལ་ཟེར་དགོས་པ་རེད། བསྙོན་དུ་མེད་ཞེས་པ་ནི་ཧམ་པ་བཤད་ས་མེད་པ། འོ། ཚད་མ་ལ་བསྙོན་དུ་མེད་པའི་རིགས་རྣམས། འོ། རྟོག་པས་བཏགས་ཙམ་ཡིན་ཀྱང་ཐ་སྙད་དུ་ཡོད་པར་འཇོག་དགོས། འོ་ན་དེ་དག་ཐ་སྙད་དུ་ཡོད་ཚུལ་ཇི་ལྟར་ཞེ་ན། ད་དྲི་བ་འདི་སླེབས་རེད་ད། འོ་ཡ། ད་དཀའ་ལས་ཁག་ཤོས་འདི་རེད་བ། ད་དཀའ་ལས་ཁག་ཤོས་འདི་དེ་རེད་ད། ཐ་སྙད་དུ་ཡོད་ཚུལ་ག་འདྲ་རེད་ལབ་པ་རེད་ད། བྱས་ཙང་ད་ཐ་སྙད་དུ་ཡོད་ཚུལ་ག་འདྲ་རེད་ཟེར་དུས་ང་རང་ངོས་ནས་ནམ་རྒྱུན་བསམ་བློ་བཏང་བསྡད་ཡ་འདྲ་པོ་དེ་ལ་བཞི་ཡོད་རེད་བཞི། ད་བཞི་གི་ནང་ནས་ཨ་ལས་སྔོན་ལ་རྒྱུ་མཚན་དང་པོ་འདི་རེད་ད། རྒྱུ་མཚན་དང་པོ། རེད་བ། ད་རྒྱུ་མཚན་དང་པོ་འདི་རེད་དེ། རྒྱུ་མཚན་དང་པོ་ནི། བཏགས་དོན་བཙལ་ནས་རྙེད་པའི་ཚུལ་གྱིས་ཡོད་པ་མ་ཡིན་པར། ཆོས་དེ་བཏགས་དོན་མ་བཙལ་བར། རྒྱུ་རྐྱེན་དང་ཆ་ཤས་སོགས་གཞན་ལ་བརྟེན་ནས་སྐྱེ་བའམ་གྲུབ་པའི་རྒྱུ་མཚན་གྱིས་ཡིན་ལབ་རེད་དེ། བྱས་ཙང་འདི་ཟེར་དུས། ག་རེ་ཟ། སྦྲུལ་དངོས་གནས་དེ་དང་རེད་བ། ཡོངས་གྲགས་ཀྱི་སྦྲུལ་དངོས་གནས་དེ་དང་དེ་ནང་བཞིན་གྱི་ཀ་བ་དང་བུམ་པ་ལ་སོགས་པ་འདི་ཚོ་ཐ་སྙད་དུ་ཡོད་རེད་ཟེར་གྱི་ཡོད་སྟངས་གཅིག་དེ་ག་འདྲ་ཅིག་རེད་ལབ་ན། འོ། རྒྱུ་དང་རྐྱེན་དང་ཆ་ཤས་སོགས་གཞན་ལ་བརྟེན་ནས་སྐྱེ་བའམ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་དེ་ཡོད་རེད་ཟེར་དེ་རེད། འདི་ལབ་དུས་ཙམ་པ་ཧ་ལམ་ཧ་ལམ། ཅིག་ག་རེ་ཟེར་དགོས་རེད། རྒྱང་འཕེན་པ་འདི་ཚོ་གིས་སྐྱེ་བ་སྔ་ཕྱི་ལ་སོགས་པ་མེད་ཟེར་ཡས་ཀྱི་ཆད་ལྟ་ཅིག་ཡོད་རེད་བ། དེ་ཚོ་གྲས་དེ་སྤང་ཐུབ་ཀྱི་ཡོད་རེད། དེ་མ་ཟད་པའི་ཅིག་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཨ་ནི་ཅིག་གི་ཡན་ཆད་ཀྱི་ཡིན་ན་ཡང་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་སྟངས་ཀྱི་འགྲེལ་བཤད་དེ་གིས་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་མེད་མཁན་གྱི་རིགས་དེ་ཚོ་མེད་པ་དང་རྒྱུ་རྐྱེན་ལ་བརྟེན་ནས་ཡོད་མཁན་གྱི་རིགས་དེ་ཚོ་ཡོད་པ་དེ་ཨ་ནི་གྲུབ་ཐུབ་ཀྱི་ཡོད་རེད། རེད་བ། ད་ཡིན་ནའི་ཉེན་ཁ་ཆེན་པོ་ག་རེ་ཡོད་རེད་ལབ་ན། རྒྱུ་རྐྱེན་དེ་ཡང་རང་ངོས་ནས་ཡོད་པ་གཞི་བཞག་ཅིག་གི་ཐོག་ནས་རྒྱུ་རྐྱེན་ལས་སྐྱེ་གི་འདུག་འདི་ལབ་སྲིད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཡང་ག་རེ་ཟེར་དགོས་རེད། སྣོན་པ་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད་བ། གཅིག་འདི་བྱས། རྒྱུ་རྐྱེན་དང་ཆ་ཤས་སོགས་གཞན་ལ་བརྟེན་ནས་སྐྱེ་བའམ་གྲུབ་པའི་རྒྱུ་མཚན་གྱིས་ཡིན། དེ་ནི་འདི་ཡང་ཁུངས་ཡོད་རེད། ཁུངས་ག་པར་ཡོད་རེད་ཟེར་ན་དབུ་མ་འཇུག་པ་ལས། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི། རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས། དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ། དེ་ཕྱིར་བརྟེན་ནས་རབ་ཏུ་སྐྱེ་བར་འགྱུར་ཟེར་ནས། དབུ་མ་ཐལ་འགྱུར་བའི་ལུགས་ལ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་ཆ་ནས་ཡོད་པ་སྒྲུབ་ཀྱི་འདུག་མ་གཏོགས་མེད་པ་སྒྲུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་ན་ཡོད་པས་ཁྱབ་རེད། དེ་འདྲ་ཡིན་ཙང་ད་ཁྱད་པར་ཕྱིན་སོང་ང་། ཐག་ཁྲ་གི་སྦྲུལ་དེ། ཐག་ཁྲའི་སྦྲུལ་དེ་རྟོག་པས་བཏགས་རེད་དེ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་མི་འདུག་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་མེད་པ་ཡིན་ཙང་ཐག་ཁྲའི་སྦྲུལ་དེ་སྦྲུལ་ག་ཚོད་ཤེས་བྱ་མ་རེད། ཡོད་པ་མ་རེད། སྦྲུལ་དངོས་གནས་དེ་སྦྲུལ་ཁོ་རང་སྐྱེད་པར་བྱེད་པའི་ད་སྦྲུལ་གྱི་ད་ཨ་མ་དང་དེ་ནང་བཞིན་གྱི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་ཙང་དེ་སྦྲུལ་རེད། སྦྲུལ་གྱི་བྱ་བ་བྱེད་ཀྱི་རེད། ཨ་ནི་ག་རེ་ཟ། སྦྲུལ་དུ་ཚད་མས་རྟོགས་ཐུབ་ཡ་ཡོད་རེད། འོ་འདུག་སེ་བྱས་ནས་བསམ་བློ་གཏོང་ས་གཅིག་དེ་བྱས་རེད་བ། ད་གཏིང་ཟབ་རུ་བཏང་ཡ་དེ། གང་ཕྱིར་རྒྱུ་མེད་པ་དང་ཞེས་པའི་ཚིག་འདི་གིས་རྒྱུ་མེད་ལས་སྐྱེ་བ་བཀག། དབང་ཕྱུག་གི་རྒྱུ་ལ་སོགས་ལ་བརྟེན་ནས་བྱུང་བ་དེ་ཡང་བཀག། བདག་ལས་སྐྱེ་བ་བཀག། གཞན་ལས་སྐྱེ་བ་བཀག། བདག་གཞན་གཉིས་ཀ་ལས་སྐྱེ་བ་བཀག། དེ་འདྲ་གཅིག་གི་ཐོག་ནས་དངོས་རྣམས་སྐྱེ་བ་རེད་ཟེར་ནས་སྒྲུབ་ཐུབ་ན། འོ། སེམས་ཙམ་པ་མན་ཆད་ཀྱི་ཨ་ནི་རྒྱུ་རྐྱེན་ལས་སྐྱེ་བ་བཤད་སྟངས་ལས་ཟབ་པ་ཆགས་རེད། དེ་ཡིན་དུས་རྒྱུ་རྐྱེན་ལས་སྐྱེས་ཟེར་ནས་སེམས་ཙམ་པ་མན་ཆད་ཀྱིས་ལབ་པ་དང་། རང་རྒྱུད་པ་དང་ཐལ་འགྱུར་བ་ཐུན་མོང་གིས་ལབ་པ་གཉིས་ལ་དཔེ་ཁྱད་པར་འདུག་བ། གཅིག་བྱས། ད་ཡང་རང་རྒྱུད་པ་དང་ཐུན་མོང་གཉིས་ལ་ཡིན་ན་ཡང་རང་རྒྱུད་པ་གིས་ཡང་བདག་ལས་མ་ཡིན། གཞན་ལས་མ་ཡིན། རྒྱུ་ལས་མ་ཡིན། གཉིས་མེད་མིན་ཟེར་དུས་དོན་དམ་སྦྱར་གྱི་ཡོད་རེད་བ། དོན་དམ་པར་བདག་ལས་མ་ཡིན། གཞན་ལས་མིན། གཉིས་མེད་སྦྱར་རེད་བ། ཐལ་འགྱུར་བས་དོན་དམ་སྦྱར་དགོས་མ་རེད་གསུང་གི་ཡོད་རེད། ཡང་ཐལ་འགྱུར་བ་དེ་ཟབ་པ་ཡོད་རེད། འོ་འདུག་ཟེར། གང་ལྟར། རྒྱུ་རྐྱེན་ལས་སྐྱེས་ཟེར་དེ་ག་རང་ལ་ཚད་མ་སོང་ན་གསུམ་ཡོད་རེད། རེད་སོང་བ། བྱས་ཙང་འདི་ཡིན་དུས་ཚད་མཐོ་ཤོས་དེ་དཔལ་ལྡན་ཟླ་བས་གསུང་ཡ་དེ་རེད། ད་ལྟ་དེ་རེ་རེ་ནས་མར་གསུངས་ནས། གང་ཕྱིར་རྒྱུ་མེད་པ་དང་དབང་ཕྱུག་གི་རྒྱུ་ལ་སོགས་དང་བདག་གཞན་གཉིས་ཀ་ལས་དངོས་རྣམས་སྐྱེ་བར་འགྱུར་བ་མ་ཡིན་པ་དེའི་ཕྱིར། བརྟེན་ནས་རབ་ཏུ་སྐྱེ་བར་འགྱུར་བྱས་ནས། བརྟེན་ནས་སྐྱེ་རེད་ཟེར་གྱི་འདུག་བ། རང་བཞིན་གྱིས། ག་ས་རང་ངོས་ནས་སྐྱེ་ན་ཡང་ན། གོང་དུ་བཤད་པ་ནང་བཞིན་རྒྱུ་མེད་ལས་སྐྱེ་དགོས་རེད། དེ་འདྲས་ཀྱི་སྐྱེ་དགོས་རེད། དེ་བཙལ་ནས་ཡོང་དུས་རྙེད་ཀྱི་མེད་པ་ཡིན་པ་ཡིན་ཙང་རང་ངོས་ནས་སྐྱེ་བ་མ་རེད། འོ་ན་མ་སྐྱེ་བ་རེད་ཟེར་ན་མ་རེད། སྐྱེ་བ་རེད། བརྟེན་ནས་སྐྱེ་བ་རེད། འདུག་བྱས་ནས་བརྟེན་ནས་སྐྱེ་བའི་སྟེང་ནས་སྒྲུབ་ཡ་གཅིག་འདུག་བ། སྤྱོད་འཇུག་གི་ལེའུ་དགུ་པ། ཨ་ནི་ཤེས་རབ་ལེའུའི་ནང་ལ་ཡིན་ན་ཡང་། རྐྱེན་འཛོམས་པ་ཡིན་ན་འབྲས་བུ་དེ་དང་དེ་སྐྱེ་འགྲོ་གི་རེད། དེ་ཡིན་ཙང་འབྲས་བུ་དེ་ཡོད་དང་མེད་དེ་རྒྱུ་རྐྱེན་འཛོམས་མ་འཛོམས་ལ་ལྟོས་ནས་བཞག་ཐུབ་ཀྱི་རེད་ཟེར་ནས་ལྟོས་གྲུབ་སྟེང་ནས་གཅིག་གསུང་གི་འདུག་བ། འོ་ད་དེ་ཚོ་གིས་འགྲིག་གི་རེད། ད་འདི་ནི་འདི་ཞུ་གི་དེ་ལ་རྒྱུ་མཚན་གཉིས་པ། ཡང་རྒྱུ་མཚན་གཉིས་པ་ནི་བྱས། ད་འདི་ཏོག་ཙམ་ཅིག་གི་འདི་ཡོད་རེད། ཡང་ཕུང་ཁམས་སུ་དེ་དག་བཏགས་དོན་མ་བཙལ་བར་རང་རང་བརྗོད་པའི་མིང་གིས་གདགས་གཞི་ཞིག་ལ་བརྟེན་ནས་འདི་ཞེས་བཏགས་པ་དེ་ཡི་ཚིམ་ཙམ་མམ། རྟོག་པས་གདགས་གཞི་ཞིག་ལ་བརྟེན་ནས་བཏགས་པ་དེ་ཡི་ཚིམ་ཙམ་དུ་བཞག་རྒྱུ་ཡིན། དེ་ལས་བརྒལ་ནས་བཙལ་ན་རྙེད་རྒྱུ་མེད། རྒྱུ་མཚན་གཉིས་པ་དེ་རེད་ད། ད་རྒྱུ་མཚན་གཉིས་པ་དེ་ཡང་བསྐྱར་ཞུ་གི་ཡིན་ད། ཡང་། ཕུང་པོ་བྱས་ཁམས་ལ་སོགས་པ་དེ་དག་བཏགས་དོན་བཙལ་ན་ཡོད་མ་རེད། འདི་ཐག་སྒྲ་སྦྲུལ་དང་རི་བོང་རྭ་ནང་བཞིན་གཅིག་པ་གཅིག་རྐྱང་རེད། རི་བོང་རྭ་དང་ཐག་སྒྲ་སྦྲུལ་བཙལ་ན་རྙེད་ཡོད་མ་རེད། དེ་ནང་བཞིན་ཀ་བ་དང་བུམ་པ་ལ་སོགས་པ་དེ་ཚོ་ཕུང་པོ་དང་ཁམས་དེ་ཚོ་བཙལ་ན་རྙེད་ཡོད་མ་རེད། དེ་ཡིན་དུས་བཏགས་དོན་བཙལ་ནས་བཞག་ཡ་མི་འདུག་བཏགས་དོན་མ་བཙལ་བའི་ཐོག་ནས་བྱས། བཏགས་དོན་མ་བཙལ་བ། འོ་ན་བཞག་སྟངས་ག་འདྲ་བཞག་དགོས་རེད་ཟེར་ན། རང་རང་བརྗོད་པའི་མིང་གིས་ཟེར་དུས་མིང་བྱས། མིང་གིས། གདགས་གཞི་ཞིག་ལ་བརྟེན་ནས་འདི་ཞེས་བཏགས་པ་དེས། མིང་དེ་གིས་བརྗོད། མིང་དེ་གིས་བཏགས། བཏགས་པ་དེ་ཡི་ཚིམ་ཙམ། ད་དེ་སྤེན་ཚིག་གི་རྟགས་བརྒྱབ། ཚིག་འདི། ཐལ་འགྱུར་བའི་གི་བེད་སྤྱོད་གཏང་དགོས་པ་རེད། བྱས་ཙང་འདི་ཟེར་དུས། རྟོག་པས་བཏགས་པ། རྟོག་པས་བཏགས་པ་དེ་ཡི་ཚིམ་ཙམ་ཟེར་གྱི་འདུག་བ། ཚིམ་ཟེར་ན་ག་རེ་ཟེར་དགོས་རེད། ཚིམ་ཙམ་ཟེར་ན་ག་རེ་ཟེར། ཚིམ་ཨ་ལེ་ངེད་ལ་ཙམ་མ་ལབ། ཚིམ་ཟེར་ན་ག་རེ་ཟེར་དགོས་རེད། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། གཅིག་གིས། ད་རིང་མི་གཅིག་ལ་ཡ། དགོས་ཡ་དེ་ཁོ་རང་ལ་ཡ་ཨ་ནི་གྲོད་ཁོག་ལྟོགས་པའི་ཁ་ཐུག་ཡིན་ཙང་ཁ་ལག་དགོས་ཀྱི་ཡོད་རེད། ད་ཁོ་ལ་ཡ་ཁ་ལག་ཅིག་དགོས་ཀྱི་ཡོད་པ་ཡིན་ཙང་དགོས་པའི་ཁ་ལག་དེ་མ་སྤྲད་པ་བྱས་དུག་ལོག་དེ་སྤྲད་པ་ཡིན་ན། ཨ་ནི་གྲོད་ཁོག་ལྟོགས་བསྡད་མཁན་གྱི་མི་དེ་སེམས་ནང་ལ་འགྲིག་སོང་བསམ་པ་ཡིད་ཚིམ་ཡ་ཅིག་ཡོད་རེད་པས། ཡོད་མ་རེད་པ། ད་ཁོ་གྲོད་ཁོག་ལྟོགས་པ་ནང་བཞིན་ཅིག་གི་ཁ་ལག་དེ་ཡག་པོ་ཅིག་ཕར་སྤྲད། ཞིམ་པོ་ཅིག་སྤྲད་སོང་ན་ཁ་ལག་དེ་ཟས་ཚར་བའི་གཞུག་གུ་ལ་བདེ་ཉམས་ཆགས་དུས་ཨ་ནི་སེམས་ཀྱི་ནང་ལ་ཡང་ཡིད་ཚིམ་པོ་ཅིག་དང་ཡོང་གི་རེད་བ། དེ་ཡིན་དུས་ཚིམ་པ་ཞེས་པ་དེ་འདོད་པ་ཁེངས་པའི་སྐད་ཆ་རེད། འདོད་པ་ཁེངས་པའི་སྐད་ཆ་རེད་བ། ཚིམ་ཟེར་ཡ་དེ་འདོད་པ་ཁེངས་པ་ཟེར་གྱི་ཡོད་རེད་ད། ད་ང་འདོད་པ་ཚིམ་སོང་། ད་འགྲིག་སོང་ཟེར་གྱི་ཡོད་རེད་བ། དེ་རེད། དེ་འདྲ་ཡིན་ཙང་རྟོག་པས་བཏགས། རྟོག་པས་བཏགས་པ་དེ་ཡིས་ཚིམ་ཟེར་ཡ་དེ་གིས། རྟོག་པས་བཏགས་པ་དེ་གིས་ཨ་ནི་ད་ག་རང་གིས་འགྲིག་བསྡད་ཡོད་པ་གཅིག་དང་ཨ་ནི་འདོད་པ་ཁེངས་པ་གཅིག་ལ་ཟེར་གྱི་ཡོད་རེད། བྱས་ཙང་ད་ག་རང་གིས་འགྲིག་སོང་། ད་ག་རང་གིས་ཡོད་པ་བཞག་ཐུབ་ཀྱི་འདུག་ད་ག་རང་གིས་འགྲིག་གི་རེད་ཟེར་དེ་རེད། དེ་ཡིན་པ་ཡིན་དུས་རྟོག་པས་བཏགས་པ་དེ་ཡིས་ག་ས་བཏགས་པ་དེ་ཡིས་མིང་གིས་བཏགས་པ་དེ་ཡིས་ཚིམ་ཙམ་ཟེར་དུས་མིང་གིས་བཏགས་པ་བཏགས་པའི་ཐོག་ནས་ཨ་ནི་ཡོད་སྟངས་དེ་ད་ག་རང་འགྲིག་གི་འདུག་ཟེར་ནས་གཅིག་བྱས། རྟོག་པའི་གདགས་གཞི་ཞིག་ལ་བརྟེན་ནས་བཏགས་པ་དེ་ཡི་ཚིམ་ཙམ་དུ་བཞག་ཟེར་དུས་རྟོག་པའི་ཡང་གདགས་གཞི་ལ་བརྟེན་ནས་འདི་རེད་ལབ་ན་ད་ག་རང་ལ་བཞག་ད་ཡང་ཡིན་ལུགས་ཡིན་ད་ཡང་བསྐྱར་བཙལ་ག་མ་འགྲོ་བ་བྱས་རེད་བ། འོ་འདུག་བྱས་ནས་ཚིམ་ཙམ་ཞེས་པ་དེ་དེ་རེད། འོ་ཡ། འོ་ད་དེ་རེད། བྱས་ཙང་དེ་འོག་དེ་འདི་ལབ་འདུག་བ། ཚིམ་ཙམ་དུ་བཞག་རྒྱུ་ཡིན། དེ་ལས་བརྒལ་ན་ལབ་འདུག་བ། དེ་ལས་བརྒལ་ནས་བཙལ་ན་རྙེད་ཡ་ཡོད་མ་རེད་ལབ། ད་ག་རང་གི་བཞག་རྒྱུ་རེད། ཁ་སང་ག་རེ་ཡིན་གོ། སངས་རྒྱས་བསྐྱངས་ཀྱིས་རི་མོ་དཔེ་ཅིག་སྦྱར་ནས་གསུངས་སོང་བ། ད་འདི་པའི་ཁྱབ་འཇུག་རེད། འདི་ཨ་ནི་དབང་ཕྱུག་རེད་ཟེར་གྱི་རྩོད་པ་རྩོད་པའི་ཁ་ཐུག་དེ་ལན་གཞུག་གུ་ཀུན་ཏུ་རྒྱུ་དེ་གིས་ད་དབང་ཕྱུག་དེ་རེད་ད་དེ་དེ་རེད་ད་ཟེར་དུས་ཁོ་རང་གཉིས་ཀ་འདོད་པ་ཚིམ་གྱི་བསྡད་རེད་བ། ད་ཡང་བསྐྱར་རྩོད་པ་བརྒྱབ་ནས་བཙལ་ཕྱིན་པ་ཡིན་ན་དེ་རི་མོ་རེད་ཤག་གཉེན་ཉེ་རེད་ཤག་ཟེར་བཙལ་ག་འགྲོ་བ་ཡིན་ན་ད་མ་མ་དགའ་རོགས་གཏུགས་ན། ཁོང་ཚོ་གསུམ་ཀ་ལ་ལབ་པའི་ག་ཡོད་མ་སྟོང་སང་གཅིག་ལ་འགྲོ་གི་རེད་བ། ཇི་ལྟར་དེ་འདྲ་ཡིན་པ་ཡིན་དུས་ཚིམ་ཙམ་ཟེར་ཡ་དེ་དེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ཨང་ཀི་གསུམ་པ། རྒྱུ་མཚན་གསུམ་པ་ནི། རྒྱུ་མཚན་གསུམ་པ། ད་དོན་དག་མདོར་བསྡུ་ན་རྒྱུ་མཚན་དང་པོ་དེ། རྒྱུ་འབྲས་ལྟོས་གྲུབ་དེ་སྒང་ལ་ཕྱིན་སོང་ཨ། རྒྱུ་འབྲས་རྟེན་འབྱུང་སྒང་ནས་ལན་བརྒྱབ་སོང་ཨ། རྒྱུ་མཚན་གཉིས་པ་དེ་ཨ་ནི་གདགས་གཞི་ལ་ལྟོས་པའི་རྟེན་འབྱུང་སྒང་ནས་ལན་བསྐྱོན་སོང་ཨ། འོ་ད་དེ་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་གི་རེད། བརྟེན་ནས་བཏགས་པའི་རྟེན་འབྱུང་། ད་རྒྱུ་མཚན་གསུམ་པ། གསུམ་པ་རྒྱུ་མཚན་གསུམ་པ་ནི། ཡང་ཆོས་རྣམས་བཏགས་དོན་བཙལ་ན་མེད་ཀྱང་སྤྱིར་ཡོད་པ་དེ་མྱོང་བས་ར་འཕྲོད་པ་ཡིན། ད་འདི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་ལ་ཡང་ཡང་གསུང་གི་འདུག་རེད་བ། མྱོང་བས་ར་འཕྲོད་པ། མྱོང་བས་ར་འཕྲོད་པ། མྱོང་བས་ར་འཕྲོད་པའི་ཐོག་ནས་ཡོད་པ་ཞོག་ཡ་འདི། ད་འདི་སྐུ་མདུན་གསུང་བསྡད་ཡ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཡང་བཀའ་གནང་ཡོད་རེད། འབྲོམ་སྟོན་ཆོས་ཀྱི་རྒྱལ་པོས་བཀའ་གནང་ཡོད་རེད། དེའི་དངོས་གནས་དྲང་གནས་བས་ད་ནུས་པ་ཆེ་ཤོས་རེད། དཔེ་ཆ་ནང་ལ་ཡིན་ན་ཡང་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ལབ། ཡང་རིགས་པ་དེ་ཡང་མཐར་གཏུགས་ན་མངོན་སུམ་གྱི་མྱོང་བ་ལ་ཨ་ནི་ལྟོས་པ་ཡིན་གསུང་གི་འདུག་བ། ཤེས་བྱ་དེ་དང་དེ་ཡོད་རེད་ཡོད་མ་རེད་ལབ་ཡ་དེ། རྗེས་དཔག་གིས་གཏན་འབེབས་ད་བྱེད་ཀྱི་རེད་དེ། རྗེས་དཔག་དེ་ལོང་བ། རྗེས་དཔག་དེ་ལོང་བ་བརྒྱུད་པ་ཡིན་ཙང་། མཐར་གཏུགས་ཡོང་ན་མངོན་སུམ་ལ་གཏུགས་དགོས་པ་རེད། རེད་སོང་བ། ཤེས་བྱ་ག་འདྲ་ཞིག་ཡིན་ནའི་ཡོད་པ་འཇོག་ཡ་དེ། དེ་ཡིན་པ་ཡིན་ཙང་ད་ལྟ་དེ་ལ་ཡང་མྱོང་བས་ར་འཕྲོད་ཀྱི་འདུག་ཟེར་དུས་ད་ལབ་ཡ་བསྡད་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཐལ་འགྱུར་བ་དང་ད་ང་རང་ཚོ་བསྡད་ད་རིང་ང་ཚོ་དངོས་གནས་བྱས་ན་ཚོགས་འདུ་ཚོགས་ཀྱི་ཡོད་སྐད་ཆ་རེད་ད། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་ད་ཕྱི་རོལ་པ་རྩིས་ཕྱི་རོལ་པ་གི་དེ་གྲུབ་མཐའ་དེ་གི་ད་བྱེ་བྲག་སྨྲ་བ་མདོ་སྡེ་སེམས་ཙམ་དེ་རེད། ད་དེ་ཚོགས་འདུ་ཚོགས་དུས་རྟོག་པས་བཏགས་ཀྱི་སྐད་ཆ་ད་བཤད་དགོས་རེད་བ། ད་རྟོག་པས་བཏགས་པ་རེད། ད་རྟོག་པས་བཏགས་པ་རེད། བཏགས་དོན་བཙལ་ན་མི་འདུག་རྟོག་པས་བཏགས་རེད་འགྲིག་གི་འདུག་ད་ཡོད་སྟངས་ག་འདྲས་རེད་ལབ་ན། ཨ་ནི་ཁོ་རང་ཚོ་ནང་ཕན་ཚུན་ཨ་ནི་ཕར་སྐད་ཆ་རེ་བཤད། ཁོ་རང་ཚོ་ནང་ཕན་ཚུན་ཞུ་རེས་ར་བཏང་བྱས་ན་མྱོང་བ་ད་ག་རང་གི་ཡོད་པར་འགྲུབ་ཚར་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་མྱོང་བས་ར་འཕྲོད་རེད་ལབ་ཡ་འདི་ད་རྦད་རིགས་པ་འདི་རྦད་ང་ཚོ་མ་སོང་ན་ག་རེ་རེད་ཟེར་ན་ནུས་སྟོབས་ཆེ་ཤོས་མཐོང་དགོས་པ་རེད་ད། མངོན་སུམ་ལ་གཏུགས་བཞག་རེད་བ་ད། མངོན་སུམ་ལ་གཏུགས་ཡོང་དུས་ད་བྱས་མེད་རེད་བ། རེད་བ། དཔེར་ན་ད་དེ་འདུག་བ་དེ་ད་འདི་ན་འདི་འདྲ་གསུངས་བཞག་བྱས་ཙང་ཧ་ལས་པ་རེད་བཞག་འདི། རྒྱུ་མཚན་འདི། ག་བ་འདུག་བས། དེ། དེ་མྱོང་བས་ར་འཕྲོད་པ་ཡིན། ད་ངས་འདི་ལ་འདི་འདྲ་ཞུས་འདུག་བ་དེ་འོག་དེ། རྒྱུ་མཚན་འདི་ནི་ཤིན་ཏུ་སྟོབས་ཆེ། དེ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་གསུངས་པ་ལྟར། དཔེར་ན་ཆུ་ཚ་བོ་དང་རང་གི་མཛུབ་མོ་གཉིས་ཀ་བཏགས་དོན་བཙལ་ན་རང་དབང་གིས་མེད། རེད་བ། ཆུ་ཚ་བོ་ཡིན་ནའི་འདྲ། སོ་སོའི་མཛུབ་གུ་ཡིན་ནའི་འདྲ། བཏགས་དོན་བཙལ་ན་ཡོད་མ་རེད། བཙལ་ག་ཕྱིན་ནས་དཔེ་ཀའི་ང་རང་ཚོ་ཚན་རིག་གི་ཐོག་ནས་བཙལ། དེང་རབས་ཚན་རིག་གི་ཀོན་ཊམ་ཕི་སིག་སི་ཐོག་ནས་བཙལ་ནའི་ཡོད་མ་རེད། འཕྲུལ་རིག་ཐོག་ནས་བཙལ་ནའི་ཡོད་མ་རེད། ཚུར་ཕྱོགས་ངོས་ནས་ནང་པ་སངས་རྒྱས་པའི་གི་དབུ་མ་པའི་རིགས་པ་བཏགས་དོན་བཙལ་ན་ཡོད་དང་མེད་དཔྱོད་པའི་རིགས་པ་དེའི་ཐོག་ནས་བཙལ་ན་ཡང་ཡོད་མ་རེད། ལྟོས་གྲུབ་ཀྱི་རིགས་པའི་སྟེང་ནས་བཙལ་ན་ཡོད་མ་རེད། ད་ཡང་རྟོག་པ་ལ་ནི་ཤར་བསྡད་ཀྱི་ཡོད་རེད། ཡང་རྟོག་པ་ལ་ཤར་བ་ནང་བཞིན་བཙལ་ན་ཡོད་མ་རེད། དེ་ཡིན་དུས་མཛུབ་གུ་འདི་དང་ཆུ་ཚ་བོ་གཉིས་ཀ་མཛུབ་གུ་བཙུགས་ས་ཀྱི་ཆུ་ཚ་བོ་དེ་དང་མཛུབ་གུ་གཉིས་ཀ་རྟོག་པས་བཏགས་པ་རེད། རྟོག་པས་བཏགས་པ་མ་ཟད་བཙལ་ན་རྙེད་ཀྱི་མེད་ཙང་བཏགས་ཙམ་རེད། ད་ཡོད་རེད་ཡོད་མ་རེད་སྐད་ཆ་དྲིས་ཡོང་དུས་ད་ཡོད་ལུགས་ཡོད་སྟངས་འགྲེལ་བཤད་གཞན་དག་ག་རྒྱག་མ་ད་ཕར་བཙུགས་སོང་མཛུབ་གུ་དེ་མ། ད་མཛུབ་གུ་དེ་མ་ཆུ་ཚ་བོ་བཙུགས་ད་ཨ་ཚ་ཟེར་དེ་ཡོད་པ་སྟོན་ཚར་རེད་ད། རེད་སོང་ཨ། རེད་བ། རི་བོང་རྭ་ཆུ་ཚ་བོ་ནང་བཙུགས་ཡ་མེད་བ། རེད་བ། རི་བོང་ཆུ་ཚ་བོ་ནང་བཙུགས་པ་ནང་བཞིན་རི་བོང་རྭ་དེ་ཡང་བཙུགས་ནས་ཨ་ཚ་ལབ་རོགས་བྱས་ན་ཨ་ནི་གཞི་ནས་ཡང་རྙོག་དྲ་རེད་བ། རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ། འདི་དཔེ་ནུས་པ་ཆེན་པོ་རེད་ཤག་རྒྱུ་མཚན་དེ། ཆུ་ཚ་བོ་དང་རང་གི་མཛུབ་མོ་གཉིས་ཀ་བཏགས་དོན་བཙལ་ན་རང་དབང་གིས་མེད་ཀྱང་། ཆུ་ཚ་བོ་དེ་ལ་རང་གི་མཛུབ་མོ་བཙུགས་ན་མཛུབ་མོ་ཚ་བ་དེ་ཉམས་མྱོང་གིས་ཤེས་པ་བཞིན་ཡིན། དེ་རེད་ད། ཉམས་མྱོང་གི་ཐོག་ནས་ར་འཕྲོད་སོང་ད་ཡོད་རེད་ཟེར་ནས་ད་དེ་རེད་ཟེར། ང་ཚོ་དེ་རེད་ད། བར་དུ་ཁོ་རང་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ནས་གསུང་མཁན་གྱི་སངས་རྒྱས་ཡིན་པ་ཡིན་ན་ཡང་ཟག་མེད་ཡེ་ཤེས་ཀྱི་ཉམས་མྱོང་གཅིག་ལ་གནས་བསྡད་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་ཡོད་རེད་ཟེར་ནས་བསམ་བློ་བཏང་ནས་ཡོད་བསྡད་མཁན་གྱི་ང་རང་ཚོ་སེམས་ཅན་ཡིན་པ་ཡིན་ན་ཡང་སོ་སོ་སོ་གི་བདེ་སྡུག་མྱོང་ནས་བསྡད་བསྡད་ཡོད་རེད། རེད་བ། རེད་བ། དེ་ཡིན་དུས། དེ་ནས་དཔེ་ལྟ་གྲུབ་དཔེ་ཞེ་པོ་ཡོད་ཟེར་མཁན་གྱི་འཛམ་བུ་གླིང་གི་ལྟ་གྲུབ་སྨྲ་བ་ཚང་མ་ཚོགས་འདུ་ཅིག་ཚོགས་ནས་རང་ངོས་ནས་ཡོད་རེད་ཡོད་མ་རེད་ཟེར་དཔེ་གཏིང་ཟབ་པོའི་ཐོག་ནས་ཚོགས་འདུ་ཚོགས་བསྡད་ཡིན་ན་ཡང་ལབ་མཁན་མི་དེ་ནི་ཡོད་རེད་ཁོ་ལབ་བསྡད་ཡོད་རེད་ཁ་ནས། བྱེ་བྲག་སྨྲ་བས་ཀྱིས་ལབ་བསྡད་ཁོ། ཡོད་ནི་ལབ་བསྡད་ཀྱི་ཡོད་རེད་བ། ཡོད་ནི་སྐད་ཆ་བཤད་ཀྱི་ཡོད་རེད་བ། བགྲོ་གླེང་བྱེད་ཀྱི་ཡོད་རེད་བ། མེད་ནི་བགྲོ་གླེང་ག་རེ་བྱེད་ཀྱི་ཡོད་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། གཞན་དག་ག་ཡེ་ཡོད་མ་རེད། ཡོད་མེད། ཡོད་རེད་ཡོད་མ་རེད་ཟེར་མཐར་ཐུག་ཡས་འདི་མྱོང་བ་རང་གིས་ར་འཕྲོད་འདུག་བ་ད། ད་མྱོང་བ་གིས་མྱོང་ར་འཕྲོད་པའི་ཤེས་བྱ་དེ་ཡོད་རེད་དེ། ཡོད་སྟངས་དེ་མྱོང་ཙམ་གྱི་ངང་ནས་ཡོད་རེད་བ། ཡིན་ནའི་དེ་ལ་ང་ཚོ་སེམས་ཀྱིས་སྒྲོ་བཏགས་ཡོང་གི་རེད་མང་པོ་ཅིག་བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ཡར་སངས་རྒྱས་ནས་མ་གི་སེམས་ཅན་བར། ལྟ་གྲུབ་ག་རེ་མོ་ག་རེ་བཤད་བསྡད་མཁན་ཡིན་ནའི་ཚང་མ་འཛོམས་བསྡད་ཡོང་དུས་ཁོ་འཛོམས་བསྡད་ཡོད་རེད། སྐད་ཆ་བཤད་བསྡད་ཡོད་རེད། ཁོ་ཡོད་པའི་ཡོད་རྟགས་སྟོན་བསྡད་ཡོད་རེད་ད། རེད་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ཡོད་མ་རེད་ཟེར་ཏེ་ནམ་ཡང་ལབ་ཡ་ག་ཡོད་མ་རེད་ལབ་རེད། ཨོ། ཆོས་རྣམས་རང་བཞིན་གྱིས་མེད། ཆོས་རྣམས་རང་བཞིན་གྱིས་མེད་ཙང་ཡོད་མ་རེད་ཟེར་ནས་ལབ་ན་ལབ་མཁན་ཁོ་རང་ལབ་བསྡད་ཡོད་རེད། ཡང་ཁོ་རང་མེད་ལབ་རེད། མངོན་སུམ་མི་སྙོན་པ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་མངོན་སུམ་ལ་གཏུགས་ནས་བསམ་བློ་བཏང་དུས་ད་ད་ག་རང་མ་གཏོགས་འགྲོ་ས་མི་འདུག་དེ་རེད་ད། འོ་ད་དེ་རེད། འདི་ང་གནད་འགག་ཞིག་མཐོང་འདུག་ད། ཁྱད་མཚར་ཞེ་པོ་རེད། སྟོང་པ་ཉིད་ཞེ་པོ་ཅིག་སྒོམ་བསྡད་མཁན་ཅིག་ཡིན་ན་ཡང་ང་ཚོ་ད་ལྟ་སྟོང་ཉིད་དོན་སྤྱི་ཚོ་གི་བསམ་བློ་བཏང་བསྡད་ཡོད་རེད་བ། སྟོང་ཉིད་མངོན་སུམ་རྟོགས་ནས་མཉམ་པར་བཞག་ནས་འདི་འདྲས་ཅིག་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཁོ་སྟོང་ཉིད་སྒོམ་བསྡད་ཡོད་རེད། ཁོའི་བློ་ངོ་ལ་ཀུན་རྫོབ་པའི་སྣང་བ་ཡོད་མ་རེད། ཁོའི་བློ་ངོ་ལ་ཀུན་རྫོབ་པའི་སྣང་བ་ཡོད་མ་རེད་དེ། ང་ཚོ་ཕར་བལྟས་ན་ཁོ་ཕ་གི་བསྡད་བསྡད་ཡོད་རེད་ད། ཁོ་ཡོད་པའི་རྟགས་རེད་བ། ཁོ་རང་ཡོད་རེད་བ། ཁོ་མེད་ན་ཕ་གི་ག་རེ་བྱས་བསྡད་ཡོད་རེད། སྒོམ་བརྒྱབ་བསྡད་ཡོད་རེད་བ། ཁོ་ཡོད་པའི་རྟགས་རེད་བ་ད། རེད་བ། ད་ཁོ་རང་སྒོམ་བསྡད་མཁན་ཁོ་རང་ཀུན་རྫོབ་མེད། ཀུན་རྫོབ་ག་རེ་ཟ་དེ། སྟོང་ཉིད་སྒོམ་བསྡད་པའི་ཁ་ཐུག་ལ་རང་གི་ཤེས་ངོ་ལ་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཡོད་མ་རེད། ཡང་ཡོད་མ་རེད་དེ་ཡར་བཞེངས་དུས་གྲོད་ཁོག་ལྟོགས་ཚར་ཡང་ཁ་ལག་ཟ་བར་ཁོ། ཡང་ཕར་ཚུར་ཕེབས་དགོས་རེད། བསོད་སྙོམས་ལ་ཕེབས་དགོས་རེད། སྔ་མ་བཅོམ་ལྡན་འདས་སྐབས་བསོད་སྙོམས་ཕེབས་རེད་བ། ད་བཅོམ་ལྡན་འདས་མ་ཡིན་པའི་དུས་ཚོད་ཡིན་ན་ཡང་ཞོགས་ཇ་དང་ཉིན་གུང་ཁ་ལག་ཟོས་དགོས་རེད། དགོང་ཇ་ཡིན་ན་ཡང་ད་དགོང་དག་ཁ་ལག་ཟ་གི་མ་རེད་བ། དེ་རེད། དེ་ཡིན་པ་ཡིན་དུས་བློ་གི་ཀུན་རྫོབ་བཀག་བསྡད་རེད་དེ་དོན་ལ་ཀུན་རྫོབ་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཨོ་དེ་མྱོང་བས་ར་འཕྲོད་པའི་ཕྱིར་ཟེར་ཡ་དེ་ཞེ་པོ་ཅིག་འདི་རེད་འདུག་བ། ཨོ་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ད་འདི་རེད་ད། ཡེ་ཤེས་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་པའི་སྣང་བ་མེད། ཀུན་རྫོབ་ཁེགས་ཀྱང་། རེད་བ། ཀུན་རྫོབ་ཁེགས་པ་རེད། ཡིན་ན་ཡང་། ག་རེ་ཟེར་དགོས་རེད། ཀུན་རྫོབ་དེ་ཡོད་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཀུན་རྫོབ་ལ་ཡོད་པའི་ཤེས་བྱ་དེ་མེད་པ་བཟོ་ཡ་གི། མེད་པ་བཟོ་ཡ་ག་ཡོད་མ་རེད། ཡིན་ནའི་སོ་སོ་གི་ལྟ་སྟངས་ཀྱི་ཐོག་ནས་རང་གི་བློ་ངོར་ཨ་ནི་སླེབས་ཡ་མེད་པ་བཟོ་ཡ་ཡོད་རེད། དེ་འདྲ་ཡིན་ཙང་སྡུག་བསྔལ་དང་བདེ་སྐྱིད་དེ་ཚོ་བྲལ་ཏེ་སྡུག་བསྔལ་དེ་ཚོ་ཡིན་པ་ཡིན་ན་ཡང་རང་གི་བློ་ངོར་སྡུག་བསྔལ་དེ་མྱོང་རྒྱུ་མེད་པ་བཟོ་ཡ་ཡོད་རེད། ཡིན་ནའི་ཁོ་རང་དངོས་ཡོད་གནས་ཚུལ་ལ་སྡུག་བསྔལ་དེ་མེད་ལབ་ཡ་འདྲ་བོ་དེ་ཅིག་བཟོ་ཡ་ག་ཡོད་མ་རེད་བ། ཨོ་ད་དེ་རེད། དེ་འདྲ་ཡིན་ཙང་ད་བློ་ཡི་ལྟ་སྟངས་དེ་ལབ་དགོས་རེད། སངས་རྒྱས་ཀྱི་བློ་ཡི་ལྟ་སྟངས་དེ། བསམ་བློ་གི་ལྟ་སྟངས་དེ། ཆོས་རྣམས་ཀྱི་གནས་ཚུལ་ཤེས་པའི་ཐོག་ནས་ཤེས་བྱ་ལ་ལྟ་སྟངས་དེ། འོ་ད་དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་འདུག་ཨ། རྒྱུ་མཚན་གསུམ་པ་ནི་ད་འདི་རེད་ད། འདི་རེད། ད་ག་བ་རེད་སོང་ངས། འོ་འདི་རེད། རྒྱུ་མཚན་འདི་ནི་ཤིན་ཏུ་སྟོབས་ཆེ། དེ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་གསུངས་པ་དང་། དཔེར་ན་ཆུ་ཚ་བོ་དང་རང་གི་མཛུབ་མོ་གཉིས་ཀ་བཏགས་དོན་བཙལ་ན་རང་དབང་གིས་མེད་ཀྱང་། ཆུ་ཚ་བོ་དེ་ལ་རང་གི་མཛུབ་མོ་བཙུགས་ན་མཛུབ་མོ་ཚ་བ་དེ་ཉམས་མྱོང་གིས་ཤེས་པ་ཞིག་ཡིན། དེ་བས་ན་ཆོས་རྣམས་མིང་དང་རྟོག་པས་བཏགས་པ་ཙམ་དུ་ཡོད་པ་དང་། ད་ངས་འདི་ཡན་ཆད་ཆོས་ལུགས་ཀྱི་རང་རང་སོ་སོའི་གི་ཆོས་བརྒྱུད་ཅིག་གི་མཁས་པའི་གསུང་སྟངས་དེ་ལ་མ་བཞག་པ་བྱས། ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དེ་ཡང་ད་ག་རང་བྱས་ནས་ཚིག་འདི་ད་ག་རང་ཚིག་ཡིན་ན་ཡང་འདྲ་དོན་ད་ག་རང་སྒང་ནས་ཞུས། འདུག་བྱས་ནས་ཨ་ནི་རྟོག་པས་བཏགས་ཙམ་དུ་གྲུབ་པ་ཅིག་བསམ་བློ་བཏང་ཐུབ་ཡ་འདུག་ན་ད་ག་འགྲིག་གི་རེད་ཟེར་བྱས་ནས། ད་འདི་བཏང་མ་ཐུབ་ན་ཨ་ནི་ཐབས་ཤེས་གཞན་བྱེད་དགོས་རེད་ཟེར། ད་འདི་འོག་ལ་སླེབས་ཀྱི་རེད། འདི་མ་རེད་བ། བཞིན་ཡིན། དེ་བས་ན་ཆོས་རྣམས་མིང་དང་རྟོག་པས་བཏགས་ཙམ་དུ་ཡོད་པ་དང་། དེ་ཡོད་པ་འདི་གིས་ཆོས་དེ་དག་ཡོད་གོ་ཆོད་པ་ཡིན། ཆོས་ཀུན་གཞན་དབང་གིས་ཡོད་པས་རང་དབང་གིས་མེད་པ་དང་། ཆོས་ཀུན་རང་གི་ངོས་ནས་མེད་པས་གཞན་མིང་དང་རྟོག་པའི་དབང་གིས་ཡོད་པ་དང་། ཆོས་ཀུན་ཡུལ་གྱི་ངོས་ནས་མེད་པས་ཡུལ་ཅན་བློ་ཡི་དབང་གིས་ཡོད་པ་ཡིན། དེ་བས་ན་འདིར་ལས་དང་པོ་བས་མེད་པ་གཉིས་དང་ཡོད་པ་གཉིས་ཀྱི་ཁྱད་པར་འབྱེད་ཤེས་དགོས། མེད་པ་གཉིས་ནི་རང་དབང་གིས་མེད་པ་དང་མེད་པ་གཉིས། ཡོད་པ་གཉིས་ནི་རང་དབང་གིས་ཡོད་པ་དང་ཡོད་པ་གཉིས་ལ་ཁྱད་པར་ཤིན་ཏུ་ཆེ་བས། དེ་གཉིས་ཀྱི་ཁྱད་པར་འབྱེད་ཤེས་དགོས། འདི་ཡན་ཆད་སྤེན་ཚེ་གིས་རྟགས་བརྒྱབ། ད་འདི་ཡན་ཆད་ཆོས་བརྒྱུད་ཀྱི་སྐད་ཆ་མེད་པ་རེད་བ། ཐུན་མོང་གི་ཨ་ནི་བས་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་རང་ལ་བརྟེན་ནས་རྟོག་པས་བཏགས་པ་ཙམ་དུ་གྲུབ་ཞེས་པའི་གྲུབ་ཚུལ་འདི་ཨ་ནི་རོབ་ཙམ་ཞུས་པ་རེད། འགྲིག་སོང་ཨ། ད་འདི་མན་ཆད་དེ་ལ་ཡ་ཨ་ནི་གཞི་ནས་ད་དུང་གང་གི་བསམ་བློ་གཏོང་སྟངས་འདི་གི་མ་འགྲིག་པ་དོགས་པ་ཆེན་པོ་ཡོང་གི་ཡོད་པ་ཡིན་ན། ད་པའི་ཚིག་དང་དོན་གང་གི་ཆ་ནས་དཀའ་ངལ་མ་འཕྲད་ཡ་གི་བསམ་བློ་བཏང་སྟངས་གཅིག་འདི་ད་དེ་ནི་མ་འགྲོ། བཞི་པ། ཡང་གོང་གསལ་རིགས་པ་དེ་དག་གིས་ཀྱང་ངེས་པ་མ་རྙེད་ན་ཟེར་ཨ་འདུག་གོང་དུ་བཤད་པའི་རིགས་པ་བསམ་བློ་གཏོང་སྟངས་འདི་གི་ཐོག་ནས་རྟོག་པས་བཏགས་པ་ཙམ་དུ་གྲུབ་ཟེར་ཡ་དེ་བཞག་ཐུབ་ཀྱི་མི་འདུག་ན། ད་ག་རེ་བྱེད་དགོས་རེད། ཞིབ་པར་ཟེར་རེད་ད། ཞིབ་ཚགས་པོའི་ཐོག་ནས། འཇམ་མགོན་བླ་མའི་གསུང་ལས་ཤེས་པར་བྱ་སྟེ། དབུ་མ་དགོངས་པ་རབ་གསལ་ལས་ཅེས། བུམ་པ་ལ་སོགས་པ་རྣམས་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ད་དེ་གསལ་པོ་ཞུ་བར་ལྟ། དབུ་མ་དགོངས་པ་རབ་གསལ་ནང་ལ། ཡིན་རྒྱུ་འདི་དཔལ་ལྡན་ཟླ་བའི་གསུང་རེད་བ། བུམ་པ་ལ་སོགས་པའི་དབུ་མ་དགོངས་པ་རབ་གསལ་ལས་ཅེས། བུམ་པ་ལ་སོགས་པ་རྣམས་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་། བུམ་སོགས་སྣང་དང་ཐག་པའི་སྦྲུལ་གཉིས་ཡོད་མེད་དང་བྱ་བ་བྱེད་པར་ནུས་མི་ནུས་སོགས་ནི་གཏན་མི་འདྲ་སྟེ། དེ་གཉིས་ཀྱི་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་། ཐ་སྙད་བྱེད་པ་ལ་འདིའི་སྟེང་ནས་ཨོ། ཐ་སྙད་བྱེད་པ་ལ་བྱས། ཤོག་གུ་118་ཐིག་ཕྲེང་དང་པོ། ཐ་སྙད་བྱེད་པ་ལ་གནོད་པ་ཡོད་མེད་སོགས་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ་ཞེས་དང་། ད་དེ་ཁྱེད་རང་ཚོ་དོ་སྣང་སྤྲད་ཨ། ཕྱིར་རོ་ཞེས་དང་ཞེས། ཨོ་དེ་རེད། ཨོ་ད་དེ་ཞུ་བ། བྱས་ཙང་འདིར་ད། བུམ་པ་ལ་སོགས་པ་རྣམས་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་ཞེས་པའི་དེའི་ཁ་ཐུག་གི་ཚིག་དེ་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་པའི་སྐབས་ལ། དབུ་མ་རང་རྒྱུད་པའི་གི་ལྟ་བ་དེ་ཨ་ནི་འཁྲུངས་སོང་། དེ་འདྲའི་བཀའ་གནང་སོང་ངོ་མ་ཐེངས་མ་གཅིག་ཚིག་འདི་ནུས་པ་ཆེན་པོ་ཅིག་འདྲ་འདུག་བ། ད་འདི་འོག་དེ་ཞེས་དང་། ད་འདི་འོག་དེ་འདི་རེད། 118་ཀྱི་ཐིག་ཕྲེང་དང་པོ་ལྟ། རྟོག་པས་བཞག་པ་དེ་ལ་རང་རང་གི་བྱ་བྱེད་འཐད་པ་ནི་ཚིག་དང་དོན་གྱི་འབྲེལ་ཚད་རྣམས་ཀྱི་ནང་ནས་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདིས་བྱས་ནས་ད། སློབ་དཔོན་འདིས་ཟེར་ཏེ་ཨ་ནི་དཔལ་ལྡན་ཟླ་གྲགས་གསུམ་གྱིས་འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། དབུ་མའི་ད་འདིར་ཏེ། དཀའ་ལས་ཁག་ཤོས་དེ་ཡིན་པའི་གི་ཚིག་འདི། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ། དེ་སྤེན་ཚེ་གིས་རྟགས་བརྒྱབ། བྱས་ཙང་ཀ་དབུ་མའི་ལྟ་བའི་གི་ནང་ལ་དཀའ་ལས་ཁག་ཤོས་དེ་བཏགས་དོན་བཙལ་ན་མ་རྙེད་པ་དེ་མ་རེད། དཀའ་ལས་ཁག་ཤོས་དེ་བཏགས་དོན་བཙལ་ན་མེད་ཀྱང་ཟེར་དུས་དོན་དམ་པར་མེད་ཀྱང་། ཡིན་ན་ཡང་ཐ་སྙད་ཀུན་རྫོབ་ཙམ་དུ་ཨ་ནི་གཅིག་གི་རྟོག་ངོ་ཙམ་དུ་ཡོད་རེད་ཟེར་ཡ་དེ་དེ་དཔེ་མ་སྲིད་ཀྱི་ཁག་པོ་འདུག་ལ། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཟེར་ཏེ་རྟགས་བརྒྱབ་ནས་བཞག་དབུ་མ་ག་ས་ལམ་རིམ་ཆེན་མོ་ནང་ལ་ཡང་དེ་འདྲས་ཐེངས་མ་གཉིས་གསུམ་གསུངས་ཡོད་རེད། ད་དེ་ནས་འདི་ཞུ་གི་དེ་ཞེས་དང་། ལམ་རིམ་ཆེན་མོ་དཔེ་དེབ་ཤོག་627་ལས། ཐ་སྙད་དུ་ཡོད་པ་དེ་ཐ་སྙད་ཁྱད་པར་གསུམ་ལྡན་གྱི་སྒོ་ནས་བཞག་གི་ཡོད་པ་དེ། ད་འདི་རེད། རྗེ་རིན་པོ་ཆེ་གིས་བཏགས་དོན་བཙལ་ན་མི་རྙེད་པ། དོན་དམ་པར་མེད་པ། བཏགས་དོན་བཙལ་ན་མི་རྙེད་པ་ཟེར་དེ་འགྲིག་གི་འདུག་ཅེས། ད་ཡིན་ན་ཡང་བཏགས་དོན་བཙལ་ན་མི་རྙེད་པ་རེད་དེ། ཨ་ནི་སྦྲུལ་དངོས་གནས་དེ་ཡོད་རེད་ལབ་དགོས་རེད། ཐག་ཁྲ་སྦྲུལ་དེ་ཡོད་མ་རེད་ལབ་དགོས་རེད། རེད་བ། རི་བོང་རྭ་མེད་ལབ་དགོས་རེད། ཡང་སྤྱིར་གཡག་གི་རྭ་ཡོད་ལབ་དགོས་རེད། བྱས་ཙང་ད་དེ་ཡོད་སྟངས་དེ་ག་འདྲ་ཞིག་ལབ་ལབ་ན། ཐ་སྙད་ཀུན་རྫོབ་ཏུ་ཡོད། ཐ་སྙད་དུ་ཡོད། ཐ་སྙད་དུ་ཡོད་ཟེར་ཡ་དེ་ག་འདྲ་བྱས་ནས་ལབ་ཀྱི་རེད་ལབ་ན་ཁྱད་ཆོས་གསུམ་བཤད་པ་རེད། ད་ཁྱད་ཆོས་གསུམ་འདི་ནང་ནས་དང་པོ་འདི་རེད། དང་པོ། ཐ་ ཐ་སྙད་པའི་ཤེས་པ་ལ་གྲགས་པ་གཅིག་བྱས། གཉིས་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་བྱས། གསུམ་པ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཀྱང་མི་གནོད་པ་བཅས་གསུམ་གྱི་ཐོག་ནས་བསམ་དགོས། དེ་ཡང་དང་པོ་ནི། ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་དེ་ག་འདྲ་རེད་ལབ་ན། མ་བརྟགས་མ་དཔྱད་པའི་འཇིག་རྟེན་ཨ་ནི་ཀུན་རྫོབ་ལ་དཔྱོད་པའི་ཐ་སྙད་པའི་བློ་ཅིག་ཡོད་རེད་བ། འོ་དེ་ལ་ཨ་ནི་གྲགས་པའམ་ཡོད་པ་ཅིག་བྱུང་ན་འགྲིག་གི་རེད་ལབ་རེད། ད་དོན་དག་མདོར་བསྡུས་ན་མ་བརྟགས་མ་དཔྱད་པའི་རྟོག་པའི་ངོར་ཡོད་པ་དེ་ལ་ཟེར་གྱི་ཡོད་རེད། སྒྲ་དང་རྟོག་པའི་ངོར་ཡོད་པ་དེ་ལ། དེ་ཡང་དང་པོ་ནི། ཆོས་གང་ཡང་རང་རང་འཛིན་པའི་ཐ་སྙད་འདོགས་པའི་རྟོག་པ་ལ་གྲགས་པས་ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པ་ཡིན། དཔེར་ན། ཐག་ཁྲ་དང་སྦྲུལ་གཉིས་ཀ་ཐ་སྙད་པའི་ཤེས་པ་ལ་གྲགས་པ་ལྟ་བུའོ་ཟེར། དེ་ཡིན་དུས། ཐ་སྙད་ཁྱད་ཆོས་གསུམ་གྱི་ནང་ནས་ཐ་སྙད་ཁྱད་ཆོས་དང་པོ་དེ་གིས་ཐ་སྙད་དུ་ཡོད་པ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཐ་སྙད་དུ་ཡོད་པ་ལ་ཁྱད་ཆོས་དང་པོ་དེ་ཚང་དགོས་རེད། ཁྱད་ཆོས་དང་པོ་ཙམ་ཚང་པ་དེ་གིས་ཐ་སྙད་དུ་ཡོད་པ་བཞག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཐག་ཁྲ་སྦྲུལ་ཡིན་ན་ཡང་རྟོག་པ་ལ་གྲགས་བསྡད་ཡོད་རེད། སྦྲུལ་དངོས་གནས་དེ་ཡིན་ན་ཡང་རྟོག་པ་ལ་གྲགས་ཡོད་རེད། དེ་འདྲ་ཡིན་ཙང་དེ་གཉིས་ཀ་ཐ་སྙད་པའི་ཤེས་པ་ལ་གྲགས་པ་གཅིག་པ་རེད་ཟེར། ད་གཞི་ནས་སྤུ་རིས་འབྱེད་དགོས་རེད། དབྱེ་བ་འབྱེད་དགོས་རེད། ད་ཁོ་གཉིས་གཅིག་པ་ཡིན་ན། ད་ཐག་ཁྲ་ག་ཚོད་ཐག་ཁྲའི་སྦྲུལ་དེ་ཡོད་མ་རེད། སྦྲུལ་དངོས་གནས་དེ་ཡོད་རེད། ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་ཁྱད་ཆོས་གཉིས་པའི་སྒང་ནས་ཨ་ནི་གསུང་དགོས་རེད། ད་དེ་ཟེར་ཡ། གཉིས་པ་ནི། ཆོས་དེ་དང་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་ཀྱང་། དེ་ལ་ཐ་སྙད་ཚད་མ་གཞན་གྱིས་གནོད་ན་མི་རིགས་པས་ཐ་སྙད་དུ་ཡོད་པར་འཇོག་མི་ནུས་པས། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ཞིག་དགོས་པ་ཡིན། དཔེར་ན། སྦྲུལ་དེ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་ཀྱང་། ཐག་ཁྲ་སྦྲུལ་ཡིན་པ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ལྟ་བུའོ། ད་དབྱེ་བ་བཅད་སོང་ང་། གསལ་རུ་བཏང་སོང་ང་། དབྱེ་བ་ཕྱེ་སོང་ང་། དཔེར་ན་ང་རང་ཚོ་ཐག་རིང་པོ་ནས་ཞོགས་ཀས་སྔ་པོ་ལྟ་བ་གཅིག་པ་བྱས། དུས་ཚོད་གཅིག་པ་ལ་རེད་ད། ཐག་ཁྲ་གཅིག་དང་སྦྲུལ་དངོས་གནས་གཅིག་གཉིས་ཀ་ལ་བལྟས། ཐག་ཁྲ་འདི་ལ་ཡང་སྦྲུལ་མཐོང་། ཐག་ཁྲའི་གི་ཨ་ནི་ཅིག་ཁ་སང་ལབ་པ་ནང་བཞིན་དབྱིབས་དང་ཁ་དོག་ལ་བལྟས་ནས་འདི་ནི་སྦྲུལ་ལོ་བསམ། ཡང་ཚུར་ཕྱོགས་ངོས་ལ་སྦྲུལ་དངོས་གནས་འདི་གི་དབྱིབས་དང་ཁ་དོག་ལ་བལྟས་ནས་སྦྲུལ་རེད་ཟེར། གཉིས་ཀ་མཐོང་དེར་ད། མཐོང་ནས་ཁྱད་མཚར། ངས་ད་རེས་སྦྲུལ་གཉིས་མཐོང་སོང་བསམ་དེ་ད། ད་སྦྲུལ་གཉིས་མཐོང་སོང་བསམ་གྱི་བསམ་གྱི་ལ་དོགས་པ་ཅིག་ཟ་ཞིག་མ་རེད་ཅེས་ཞིབ་འཇུག་བྱེད་དགོས་ཟེར། ད་རྒྱུག་པ་འཁྱེར་ནས་ཕྱིན་པ་ཡིན་ན། ད་རྒྱུག་པ་འཁྱེར་ནས་ཕར་ཕྱིན་ཡོང་དུས། དངོས་གནས་དྲང་གནས་ཀྱི་ཕ་གི་སྦྲུལ་མ་ཡིན་མཁན་གྱི་ཐག་ཁྲ་འདྲ་པོ་དེ་ཡ་དེ་སྦྲུལ་རེད་མི་འདུག་ཟེར་ནས་རྫུན་པ་ཡིན་པ་ཤེས་ཀྱི་རེད་བ། དེ་ཤེས་ཡོང་དུས་ད་གིན་ཐག་ཁྲ་ལ་བརྟེན་ནས་དེ་སྦྲུལ་ལོ་སྙམ་པའི་རྟོག་པ་དེ་ལ་ཏག་ཏག་གནོད་རེད། ཚད་མ་དེ་གིས། སྦྲུལ་མ་ཡིན་པར་རྟོགས་པའི་ཐག་ཁྲ་སྦྲུལ་མ་ཡིན་པར་རྟོགས་པའི་ཚད་མས་ཐག་ཁྲ་སྦྲུལ་ཡིན་པ་ལ་ཏག་ཏག་གནོད་རེད། ཨ་ལས་ང་རྦད་དེ་འཁྲུལ་ཤག་ཟེར་གི་རེད། ད་སྦྲུལ་དངོས་གནས་འདི་ལ་ཡ་རྒྱུག་པ་བརྒྱུད་ནས་དངོས་གནས་ཡིན་མིན་བལྟས་ཡོང་དུས་ཁོ་སོ་རྒྱག་ག་སླེབས་རོ། ཡ་ད་དེ་ངས་མགོ་ལོག་བརྩིས་འདུག་འདི་སྦྲུལ་དངོས་གནས་རེད་འདུག་ལབ་བྱས་བྲོས་འགྲོ་གི་རེད་ད། བྱས་ཙང་ཀ་སྦྲུལ་དངོས་གནས་ཀྱི་ཕུང་པོ་ལ་བརྟེན་ནས་སྦྲུལ་རེད་བསམ་པའི་བློ་དེ་ལ་གནོད་ཐུབ་མ་སོང་ཨ། རེད་སོང་ཨ། ཁོ་སྦྲུལ་རང་ཏག་ཏག་རེད་འདུག་བསམ་པ་ཅིག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཐ་སྙད་པའི་ཚད་མས་གནོད་མ་གནོད་ཟེར་དེ་ལ་བལྟ་དགོས་རེད། རེད་སོང་ཨ། འོ་ད་དེ་རེད། དེ་ནང་བཞིན་རི་བོང་གི་ཨམ་ཅོག་ཀྲོང་ངེ་ཡར་སླེབས་ཡོང་དུས་ཨོ་ད་རི་བོང་མགོ་ལ་རྭ་འདུག་བསམ་པའི་བློ་ཅིག་སྐྱེས་རེད་དེ། ཕ་གིར་བཙལ་ག་བྱས་ན་ཨ་ཡ་དེ་རྭ་མི་འདུག་རྭ་རེད་མི་འདུག་ཨམ་ཅོག་རེད་ཤག་ཟེར་སླེབས་ཡོང་དུས་ད་གིན་བློ་དེ་འཁྲུལ། འཇུག་ཡུལ་ལ་འཁྲུལ་བ་ཧ་གོ་གི་འདུག་བ། ལོག་ཤེས་ཡིན་པ། ད་དངོས་གནས་དྲང་གནས་པའི་གཡག་གི་རྭ་འདྲ་བོ་ཅིག་གི་ར་གི་རྭ་འདྲ་བོ་དེ་ཚོ་འདུག་ཟེར་དུས་དེ་རྭ་རེད་འཛིན་པ་ནང་བཞིན་ཏག་ཏག་རྭ་མགོ་རེད་ཤག་ཟེར་བ་ཅིག་སླེབས་ཀྱི་རེད་བ། ད་དུང་རྡུང་ཡོང་བསམ་ནས་ཨ་ནི་བྲོས་འགྲོ་ཡ་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མ་གནོད་ཀྱི་སྟེང་ནས་ཨ་ནི་ཀུན་རྫོབ་ཀྱི་རེད་ད། ཀུན་རྫོབ་ཀྱི་ཤེས་བྱ་དེ་ཚོ་ཀུན་རྫོབ་ཀྱི་རིགས་དེ་ཚོ་ཐ་སྙད་པའི་ཤེས་པ་ལ་གྲགས་པ་གཅིག་པ་རེད་དེ། ཐ་སྙད་པའི་ཚད་མས་གནོད་མ་གནོད་ཀྱི་སྒོ་ནས་དབྱེ་བ་ཕྱེ་འགྲོ་གི་ཡོད་རེད་ད། རེད་བ། རེད་སོང་ཨ། འོ་དེ་རེད། དེའི་སྒང་ལ་ཨ་ནི་ཀུན་རྫོབ་ཀྱི་རིགས་ཀྱི་དོན་དེ་ཚོ་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མས་ཀྱང་མ་གནོད་པ་ཅིག་དགོས་རེད། ལྷག་པར་དུ་དོན་དམ་བདེན་པ་སྟོང་ཉིད་ཀྱི་རིགས་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མས་མ་གནོད་པ་ཅིག་ངེས་པར་དུ་དགོས་རེད། བྱས་ཙང་དེ་ཡིན་པ་ཡིན་དུས་ད་གསུམ་པ་དེ་འགྲོ་དགོས་འདུག་སྟེ། གསུམ་པ་ནི། ཡང་ཆོས་དེ་དང་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་དང་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་མི་ནུས་པ་གཉིས་ཀ་ཡིན་ཀྱང་། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་ན་ཐ་སྙད་དུ་ཡོད་པར་འཇོག་མི་ནུས་པས། ད་དེ་སྤེན་ཚེ་གིས་རྟགས་བརྒྱབ། དེ་སྤེན་ཚེ་གིས་ཡག་པོ་རྟགས་བརྒྱབ་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་ན་ཐ་སྙད་དུ་ཡོད་པར་འཇོག་མི་ནུས་པས། དེ་ཡིན་ཙང་ཆོས་དེ་དང་དེ་ལ་དེ་ དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་ཞིག་དགོས་པ་ཡིན། ཐ་སྙད་དུ་ཡོད་པའི་ཆོས་ཀུན་རྫོབ་བདེན་པའི་རིགས་དེ་ཚོ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ག་རེ་མི་གནོད་པ་ཞིག་དགོས་པ་ཡིན། ཅེས་འདི་བར་དུ་འགྲིག་སོང་ཨ། ད་འདི་ཁ་ཐུག་དེ་ལ་གསལ་བཤད་མདོར་བསྡུས་ཅིག་ཞུས། ད་རྗེ་རང་ལུགས་གཞི་བཞག་ཐོག་ནས་ཞུ་གི་ཡོད་ད། རྗེ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ལས་སྔོན་ལ་འདི་ཤེས་དགོས་རེད། ད་ལྟ་གསུམ་པ་དེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ལབ་ཀྱི་འདུག་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཟེར་དུས་དེ་ཁོ་ན་ཉིད་ཟེར་ཡ་དེ་སྟོང་ཉིད་རེད་བ། སྟོང་ཉིད་ཟེར་ཡ་དེ་ཤེས་བྱ་མཐར་ཐུག་པ་དེ་རེད་བ། དེ་ཡིན་ཙང་ནམ་རྒྱུན་ང་ཚོའི་ཁ་ནས་བཤད་བསྡད་ཡ་དོན་དམ་བདེན་པའི་མཚན་ཉིད་ཞོག་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཟེར་གྱི་འདུག་བ། འོ་འདི་གཉིས་གཅིག་པ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་ལབ་པ་དང་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ལབ་པ་གཉིས་དེ་གཅིག་པ་རེད། རེད་སོང་བ། རེད་སོང་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ། མཐར་ཐུག་དཔྱོད་པའི་ཚད་མ། དེ་གཉིས་འགྲིག་པ་འགྲིག་སོང་བ། སྟོང་པ་ཉིད་ལ་དཔྱོད་པའི་ཚད་མ་འགྲིག་སོང་བ། དེ་ཡིན་དུས་ད་རྗེ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། སྟོང་པ་ཉིད་ལ་དཔྱོད་པའི་ཚད་མ། མཐར་ཐུག་ལ་དཔྱོད་པའི་ཚད་མ། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་ཟེར་གསུམ་གཅིག་པ་བཞག་ནས། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་ཟེར་མཁན་འདི་གིས། ཨ་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མས་ཀྱིས། དཔྱད་ནས་མ་རྙེད་པ་དེ་དང་། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་དེ་གིས་མེད་པར་རྙེད་པ་གཉིས་ལ་དཔེ་ཁྱད་པར་ཡོད་རེད་ལབ་པ་རེད། ཧ་གོ་སོང་ངས། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མས་བཙལ་ནས་མ་རྙེད་པ་དང་མེད་པར་རྙེད་པ་ལ་ཁྱད་པར་ཡོད་རེད། རེད་སོང་ང་། དཔེར་ན་ངས་གོ་བདེ་པོ་བཤད་པ་ཡིན་ན། གོ་བདེ་པོ་བཤད་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་སྨྱུ་གུ་གཅིག་འདུག་བ། ངའི་ལག་པ་ལ། སྨྱུ་གུ་དེ་སྨྱུ་གུ་འཛིན་པའི་ཚད་མ་དེ་གིས་སྨྱུ་གུ་དེ་རྟོགས་ཀྱི་ཡོད་རེད་བ། རེད་བ། སྨྱུ་གུ་དེ་སྨྱུ་གུ་རྟོགས་པའི་ཚད་མ་དེ་གིས་རྟོགས་ཀྱི་ཡོད་རེད་བ། ད་ངས་མིག་ཤེས་སྨྱུ་གུ་འཛིན་པའི་མིག་ཤེས་ཀྱིས་སྨྱུ་གུ་དེ་རྟོགས་ཀྱི་ཡོད་རེད། འདིའི་སྐབས་ལ་ལབ་དགོས་ད། འདིའི་སྐབས་ལ། སྒྲ་འཛིན་ཉན་ཤེས་འདུག་བ། སྒྲ་འཛིན་ཉན་ཤེས། ཁྱེད་རང་ཚོ་ཡིན་ན་སྒྲ་འཛིན་ཉན་ཤེས་ཡོད་རེད་བ། ཁྱེད་རང་ཚོས་སྨྱུ་གུ་དེ་ལ་ལྟོས་དང་། མིག་ཤེས་ཀྱིས་སྨྱུ་གུ་དེ་རྟོགས་ཀྱི་འདུག་བ། དེའི་སྐབས་ལ་ཁྱེད་རང་ཚོའི་རྒྱུད་ལ་ཡང་རྣ་ཤེས་འདུག་བ། རྣ་ཤེས། རྣ་ཤེས་ཀྱིས་སྨྱུ་གུ་རྟོགས་ཀྱི་འདུག་བས། སྨྱུ་གུ་རྟོགས་ཀྱི་མི་འདུག་བ། དེ་ལ་ཚིག་གཞན་བེད་སྤྱོད་བཏང་ན་སྨྱུ་གུ་རྙེད་ཀྱི་མི་འདུག་ལབ་ཆོག་རེད། རྙེད་པ་དང་རྟོགས་པ་གཅིག་པ་རེད་བ། སྨྱུ་གུ་མ་རྙེད། ཁྱེད་རང་ཚོ་གི་སྒྲ་འཛིན་ཉན་ཤེས་ཀྱིས་སྨྱུ་གུ་མ་རྙེད། དེ་སྨྱུ་གུ་མ་རྙེད་པའི་སྐབས་ལ་སྨྱུ་གུ་མེད་པར་རྙེད་པ་རེད་པས། ཨོ་དེ། བྱས་ཙང་ཚད་མས་དེ་མ་རྙེད་པ་དང་དེ་མེད་པར་རྙེད་པ་ཟེར་ལ་དཔེ་ཁྱད་པར་ཡོད་རེད་ལབ་རེད། དེ་ཡིན་དུས་དེ་དཔེ་ལ་འཁྱེར་ནས། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་གིས་མ་རྙེད་པ་དང་། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་དེ་གིས་མེད་པར་རྙེད་པ་ལ་དཔེ་ཁྱད་པར་ཡོད་རེད་ལབ་རེད། ཧ་གོ་སོང་ང་། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པའི་ཤེས་བྱ་དེ་ཚོ། ཀུན་རྫོབ་བདེན་པའི་ཤེས་བྱ་དེ་ཚོ་དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་གིས་རྙེད་ཀྱི་མ་རེད། ཧ་གོ་སོང་ངས། དཔྱད་མཁན་འདི་རེད་ད། ཁོ་རང་དཔྱད་ཀྱི་རྣམ་མཁྱེན་གྱིས་ལབ་ན་ད་རྙེད་ཀྱི་རེད་བ། ད་ལྟ་སོ་སོས་དཔྱད་པ་དེའི་ཚེ་དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་དེ་གིས་ང་རང་ཚོ་སོ་སོ་སྐྱེ་བོའི་རྒྱུད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་གིས་ཀུན་རྫོབ་བདེན་པའི་ཤེས་བྱ་དེ་ཚོ་རྙེད་ཀྱི་མ་རེད་ལབ་རེད། དེ་དུས་ཀུན་རྫོབ་བདེན་པའི་ཤེས་བྱ་མ་རྙེད་པ་དེ་གིས་ཀུན་རྫོབ་བདེན་པའི་ཤེས་བྱ་མེད་པར་རྙེད་པ་མ་རེད་ལབ་པ་རེད། ཧ་གོ་སོང་ང་། ཀུན་རྫོབ་བདེན་པའི་ཤེས་བྱ་དེ་མེད་པར་རྙེད་པ་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཐ་སྙད་ཀུན་རྫོབ་ཏུ་ཡོད་པའི་ཀ་བ་བུམ་པ་ལ་སོགས་པ་དེ་འདྲའི་གི་རིགས་དེ་ཚོ་དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་གིས་རྙེད་ཀྱི་ཡོད་མ་རེད། ཡིན་ན་ཡང་མེད་པར་རྙེད་པ་མ་རེད། ད་རྙེད་ཀྱི་མེད་པ་རྙེད་ཀྱི་མེད་པ་རེད། མེད་པར་རྙེད་པ་མ་ཡིན་ཙང་། ཨ་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་གིས་ཀུན་རྫོབ་ཀྱི་ཤེས་བྱ་དེ་ཚོ་ལ་གནོད་ཀྱི་མ་རེད། ཧ་གོ་སོང་ང་། གནོད་ན་ག་འདྲས་གནོད་དགོས་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་གིས་བཙལ་ནས་རྙེད་དགོས་ཡ་གི་རིགས། དེ་ཁོ་ན་ཉིད་ལ་དཔྱོད་པའི་ཚད་མ་དེ་གིས་བཙལ་ནས་རྙེད་དགོས་ཡ་གཅིག་དེ་མ་རྙེད་ན། ཨ་ནི་གཞི་ནས་གནོད་པ་རེད། ཧ་གོ་སོང་ང་། དཔེར་ན་ཆ་བཞག་ན། སྨྱུ་གུ་འཛིན་པའི་མིག་ཤེས་ཀྱིས་སྨྱུ་གུ་དེ་རྟོགས་དགོས་རེད་བ། སྨྱུ་གུ་འཛིན་པའི་མིག་ཤེས་ཀྱིས་སྨྱུ་གུ་རྟོགས་དགོས་པ་ལ་མ་རྟོགས་ན། ཨ་ནི་སྨྱུ་གུ་འཛིན་པའི་མིག་ཤེས་ཀྱིས་སྨྱུ་གུ་ལ་གནོད་རེད་ད། རེད་སོང་བས། དེ་མ་གཏོགས་ཨམ་ཅོག་གི་སྒྲ་འཛིན་ཉན་ཤེས་ཀྱིས་སྨྱུ་གུ་མ་ཤེས་པ་དེ་གིས་སྨྱུ་གུ་ལ་གནོད་ལབ་དགོས་མ་རེད། སྒྲ་འཛིན་ཉན་ཤེས་ཀྱིས་རྣ་ཤེས་ཀྱིས་སྨྱུ་གུ་ལ་གནོད་ག་རེ་བྱེད་ལབ་དགོས་ལབ་གནོད་དགོས་ཡ་ཡོད་མ་རེད། རེད་བ། བྱས་ཙང་སྨྱུ་གུ་ཡོད་ན། མཐོང་དགོས་མཁན་གྱི་མིག་ཤེས་དེ་གིས་མ་མཐོང་ན་ཨ་ནི་གཞི་ནས་སྨྱུ་གུ་དེ་མེད་པའི་མེད་རྟགས་སྟོན་རེད། དེ་འདྲ་ཡིན་ཙང་བུམ་པ་མེད་པའི་ས་ཕྱོགས་སུ་ཆོས་ཅན། བུམ་པ་མེད་དེ། བུམ་པ་ཚད་མས་མ་དམིགས་པའི་ཕྱིར། བུམ་པ་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར་ལབ་ན་རྟགས་ཡང་དག་རེད། བུམ་པ་མེད་པའི་ས་ཕྱོགས་ནི་ཆོས་ཅན། བུམ་པ་མེད་དེ། ཀ་འཛིན་དམིགས་བྱེད་ཀྱི་ཀ་བ་དམིགས་བྱེད་ཀྱི་ཚད་མ་མེད་པའི་ཕྱིར་ལབ་ན་ལྐུགས་རྟགས་རེད། དེ་རྟགས་ཡང་དག་མ་རེད། ཀ་བ་དམིགས་བྱེད་ཀྱི་ཚད་མ་མེད་ནས་བུམ་པ་ལ་ག་རེ་གནོད་དགོས་རེད། རེད་བ། འོ་དེ་ནང་བཞིན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཀུན་རྫོབ་ལ་གནོད་ཀྱི་མ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཀུན་རྫོབ་མ་རྙེད་པ་རེད། ཡིན་ནའི་མེད་པར་རྙེད་པ་མ་རེད། འོ་ད་འདི་གསུང་དགོས་པ་རེད་ད། རེད་སོང་བ། འོ་ད་འདི་ཁ་ཐུག་དེ་ལ་ཨ་ནི་མཁས་པ་རྣམས་ཀྱིས་དཔྱད་པ་བྱེད་དགོས། འདི་དཔྱད་པ་བྱེད་ས་དེ་ག་བ་ཐུག་གི་ཡོད་རེད་ལབ་ན། དཔེར་ན་རྗེ་རིན་པོ་ཆེ་རང་གི་ཞལ་སློབ་ནང་ལ་ཡིན་ན་ཡང་རྩོད་པ་ཞེ་པོ་ཅིག་རྩོད་ནས་རྩོད་ས་ག་བ་བཙུགས་ཀྱི་ཡོད་རེད། དོན་དམ་ལ་དཔྱོད་པའི་མཚམས་དེ་བཞག་ཐུབ་མ་ཐུབ་རེད། དོན་དམ་ལ་དཔྱོད་པའི་མཚམས་དེ་ག་རེ་རེད། འདི་དཔྱད་ཐུབ་ན་དེ་ལ་ལན་བརྒྱབ་ཐུབ་ན་ཨ་ནི་གཞི་ནས་དོན་དམ་དཔྱོད་བྱེད་ཀྱི་བློས་ཀུན་རྫོབ་ལ་གནོད་ཀྱི་མ་རེད་ཟེར་ད་འདི་ལབ་ཐུབ་ཀྱི་རེད། འདི་དངོས་གནས་བྱས་ན་དོན་དམ་དཔྱོད་བྱེད་ཀྱི་བློས་ཀུན་རྫོབ་བཀག་གི་མ་རེད་ལབ་ཡ་འདི་ཁས་ལེན་དགོས་རེད། འདི་ཁས་ལེན་དགོས་རེད་ཟེར་ཡ་དེ་རྗེ་རིན་པོ་ཆེའི་གསུང་རེད་ཟེར་ཡ་མ་རེད། དཔལ་ལྡན་ཟླ་བ་རང་གི་གསུང་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པ་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཨོ། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད། དོན་དམ་ལ་དཔྱོད་པའི་ཚད་མས་ཁྱོད་མ་རྙེད་པ་དེ་གིས་ཁྱོད་མེད་པར་རྙེད་པ་མ་ཡིན། དེ་འདྲ་ཡིན་ཙང་ཀུན་རྫོབ་ཀྱི་ཤེས་བྱ་དེ་ཚོ་ཀུན་རྫོབ་བདེན་པའི་ཤེས་བྱ་དེ་ཚོ། ཨ་ནི་ཁྱད་ཆོས་གསུམ་ཀ་ཚང་གི་འདུག་ཐ་སྙད་པའི་ཤེས་པ་ལ་གྲགས་པ། ཐ་སྙད་པའི་ཚད་མས་མི་གནོད་པ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཀྱང་ཨ་ནི་མི་གནོད་པ། མི་གནོད་པ་རེད། འོ་ད་འདུག་སེ་བྱས་ནས་གསུངས་རེད། ད་འདིར་མར་ཅིག་འགྲོ་ན། གསུམ་པ་ནི། ཡང་ཆོས་དེ་དང་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་དང་། དེ་ཞོག་ངས་ཡང་བསྐྱར་ཀློག་གོ། གསུམ་པ་ནི། ཆོས་དེ་དང་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་དང་ཐ་སྙད་ཚད་མ་གཞན་གྱིས་གནོད་མི་ནུས་པ་གཉིས་ཀ་ཡིན་ཀྱང་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་ན་ཐ་སྙད་དུ་ཡོད་པར་འཇོག་མི་ནུས་པས་ཆོས་དེ་དང་དེ་ལ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་ཞིག་དགོས་པ་ཡིན། འདི་བར་དུ་འགྲིག་སོང་བ། ད་དྲི་བ་ཆེན་པོ་ཡོད་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་ཀུན་རྫོབ་བདེན་པ་ལ་གནོད་ཀྱི་མེད་ན། འོ་ན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་སུ་ལ་གནོད་ཀྱི་རེད། གནོད་དགོས་ས་དེ་ག་རེ་རེད་ཟེར་ན་དེ་རེད་ད། ད་གནོད་དགོས་ས་དེ་ག་རེ་རེད་ཟེར་དུས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་ས་དེ་ག་འདྲ་ཅིག་རེད་ལབ་ན། དེ་ཁོ་ན་ཉིད་ལ་དཔྱོད་པ་དེ་མཐར་ཐུག་ལ་དཔྱོད་ཀྱི་ཡོད་རེད། མཐར་ཐུག་ལ་དཔྱོད་པ་དེ་གིས་སྟོང་པ་ཉིད་ལ་དཔྱོད་ཀྱི་ཡོད་རེད། སྟོང་པ་ཉིད་ལ་དཔྱོད་པ་དེ་གིས་ཆོས་རྣམས་རང་བཞིན་གྱིས་ཡོད་མེད་དེ་ལ་དཔྱོད་ཀྱི་ཡོད་རེད། ཆོས་ཅན་ཀུན་རྫོབ་བུམ་པ་ལ་དཔྱོད་པ་བྱེད་ཀྱི་ཡོད་མ་རེད། སྟོང་པ་ཉིད་ལ་དཔྱད་པ་བྱེད་མཁན་གྱི་བློ་དེ་གིས་ཀ་བ་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། ཕོར་པ་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། སྨྱུ་གུ་ལ་དཔྱད་པ་བྱེད་ཀྱི་ཡོད་མ་རེད། ད་ག་བ་ལ་དཔྱད་པ་བྱེད་ཀྱི་ཡོད་རེད། དགག་བྱ་ངོས་འཛིན་པའི་སྟེང་ནས། སྨྱུ་གུ་ཕ་གིར་འདུག་སྨྱུ་གུ་འདུག་ཡིན་ནའི་སྨྱུ་གུ་བློ་ལ་ག་འདྲས་ཤར་གྱི་འདུག་སྨྱུ་གུ་རང་གི་ངོས་ནས་ཤར་གྱི་འདུག་རང་བཞིན་གྱིས་ཤར་གྱི་འདུག་སྨྱུ་གུ་རང་བཞིན་གྱིས་ཡོད་པ་ཤར་བ་དེ་ཤར་བ་ནང་བཞིན་རང་བཞིན་གྱིས་ཡོད་པ་དེ་ཏན་ཏན་ཡོད་རེད་ཡོད་མ་རེད་འདི་བཙལ་དགོས་རེད་ད། དོན་དམ་ལ་དཔྱོད་པའི་བློ་དེ་གིས། ང་རང་ཚོ་གི་བློ་ལ་ཆོས་རྣམས་རང་ངོས་ནས་ཡོད་པ་སྣང་བ་ལྟར་དུ་གྲུབ་པ་དེ་རེད་མ་རེད་དེ་རྩོད་ཀྱི་ཡོད་རེད། དོན་དམ་དཔྱོད། ཧ་གོ་སོང་། བྱས་ཙང་དགག་བྱ་ངོས་འཛིན་དགོས་རེད་ལབ་ཡ་འདི་རེད། དགག་བྱ་ངོས་མ་འཛིན་ན། སྨྱུ་གུ་རང་ངོས་ནས་ཡོད་པ་དེ་མ་བཙལ་བ་བྱས་ནས་སྨྱུ་གུ་བཙལ་བསྡད་ཉེན་ཁ་ཡོད་རེད་བ་ད། བྱས་ཙང་འདི་ཡིན་པ་ཡིན་དུས་སྨྱུ་གུ་རང་ངོས་ནས་ཡོད་པ་དེ་ཏན་ཏན་རེད་མ་རེད་བཙལ་གྱི་ཡོད་རེད། དེ་འདྲ་ཡིན་ཙང་སྨྱུ་གུ་རང་ངོས་ནས་ཡོད་པ་དེ། དོན་དམ་དཔྱོད་བྱེད་ཀྱི་བློ་ཡིས་བཙལ་ཡ་དེ་ཡིན་ཙང་དེ་བཙལ་ཡོང་དུས། ད་སྨྱུ་གུ་རང་ངོས་ནས་ཡོད་པ་དེ་གལ་ཏེ་ཡོད་ན། ཏག་ཏག་དོན་དམ་དཔྱོད་པའི་བློ་གིས་རྟོགས་དགོས་རེད། ད་དེ་དོན་དམ་དཔྱོད་པའི་བློ་གིས་ག་ཚོད་བཙལ་ན་ཡང་ཁོ་རྟོགས་ཀྱི་མེད་པ་ཡིན་ཙང་སྨྱུ་གུ་རང་ངོས་ནས་མེད་པའི་མེད་རྟགས་སྟོན་རེད་བ། དེ་འདྲ་ཡིན་ཙང་སྨྱུ་གུ་རང་ངོས་ནས་ཡོད་པ་དེ་ལ་དོན་དམ་དཔྱོད་པའི་བློ་ཡིས་གནོད་ལབ་པ་རེད་ད། བྱས་ཙང་ཀ་ད་དེ་ཁོ་ན་ཉིད་ལ་དཔྱོད་པའི་བློ་དེ་གིས་སུ་ལ་གནོད། སྨྱུ་གུ་རང་ངོས་ནས་ཡོད་པ་ལ་གནོད། སྨྱུ་གུ་ལ་མ་གནོད། ད་འདི་དབྱེ་བ་ཕྱེ་བ་ད། ཧ་གོ་སོང་ངས། སྨྱུ་གུ་དེ་སྨྱུ་གུའི་རང་བཞིན་རྩོལ་བའི་བློ། སྨྱུ་གུ་གི་མཐར་ཐུག་ལ་དཔྱོད་པའི་བློ། སྨྱུ་གུ་གི་དོན་དམ་ལ་དཔྱོད་པའི་བློ། སྨྱུ་གུའི་དེ་ཁོ་ན་ཉིད་ལ་དཔྱོད་པའི་བློས། སྨྱུ་གུ་རང་བཞིན་གྱིས་ཡོད་མེད་བཙལ་ནས་སྨྱུ་གུ་རང་བཞིན་གྱིས་ཡོད་པ་ལ་གནོད། སྨྱུ་གུ་ལ་མ་གནོད། ད་དེ་འདི་རེད། གཅིག་འགྲིག་སོང་ཨ། འོ་འདི་རེད། གཅིག་བྱས། ད་གཞན་དག་སུ་ལ་གནོད་ཀྱི་རེད་འོ་ན། སྨྱུ་གུ་རང་བཞིན་གྱིས་ཡོད་རེད་ཡོད་མ་རེད། བུམ་པ་རང་བཞིན་གྱིས་ཡོད་རེད་ཡོད་མ་རེད། ཀ་བ་རང་བཞིན་ཡོད་རེད་ཡོད་མ་རེད་ཟེར་གྱི་བློ་དེ་གིས་གནོད་ས་གཅིག་སུ་ལ་གནོད་ཀྱི་རེད་ལབ་ན། རང་ངོས་ནས་ཡོད་པ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བདེན་པར་གྲུབ་པ་ཡིན་ཟེར་གྱི་དབུ་མ་རང་རྒྱུད་པའི་ལྟ་བ་འདུག་བ། དེ་ལ་གནོད་ཀྱི་ཡོད་རེད། ཡང་སེམས་ཙམ་པས་རང་ངོས་ནས་ཡོད་པ་གཞི་ལ་བཞག་ནས་ཕྱི་རོལ་དོན་དུ་གྲུབ་པ་ག་ས་ རྟོག་པས་བཏགས་ཙམ་མ། ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཟེར་སྐད་ཆ་ཅིག་བཤད་ཀྱི་འདུག་བ། འོ་དེ་ལ་གནོད་ཀྱི་ཡོད་རེད། ག་རེ་ཟ། དབུ་མ་རང་རྒྱུད་པས་རང་ངོས་ནས་ཡོད་པ་གཞིར་བཞག་ནས་བློ་གནོད་མེད་ལ་སྣང་བའི་དབང་གིས་གྲུབ་ཟེར་ཞིག་འདུག་བ། དེ་ལ་གནོད་ཀྱི་ཡོད་རེད། སེམས་ཙམ་པས་རང་ངོས་ནས་གྲུབ་པ་གཞིར་བཞག་ནས་བློ་ཡི་བག་ཆགས་སད་སྟོབས་ཀྱིས་གྲུབ་ཟེར་ཞིག་འདུག་བ། དེ་ལ་གནོད་ཀྱི་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་བུམ་པ་ལ་སོགས་པ་འདི་ཚོ་རང་ངོས་ནས་ཡོད་པ་གཞིར་བཞག་ནས། འོ། ཆ་ཤས་དུ་མ་འདུས་ནས་བྱུང་བ་རེད་ཟེར་ཆ་མེད་ཀྱི་ཤེས་བྱ་ཞིག་འདུག་བ། དེ་ལ་གནོད་རེད། ད་དོན་དག་མདོར་བསྡུས་ན། རང་ངོས་ནས་ཡོད་ཡོད་དེ་ཟེར་ནས་རང་ངོས་ནས་ཡོད་པ་གཞིར་བཞག་པའི་ཐོག་ནས་སྣོན་པ་བརྒྱབ་བཞག་རྒྱུ་གི་རིགས་གྲུབ་མཐའ་སོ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 ་གི་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་ཤེས་བྱ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་དོན་དམ་དཔྱོད་བྱེད་ཀྱི་བློས་གནོད་ལབ་དགོས་རེད། འོ་ད་འདི་ཤེས་དགོས་རེད་ད། རེད་སོང་བ། གནད་འགག་དེ་དེ་རེད། ད་དེ་འོ་དེ་དེ་སྲིད་དེ། འོན་ཏེ། ད་འདིར་མ་དེ། བྱེ་མདོ་གཉིས་ཀྱིས་བཏགས་དོན་བཙལ་ནས་བཞག་པའི་ཟེར་ཡང་འདུག་སྟེ། བྱེ་མདོ་གཉིས་ཀྱིས་བཏགས་དོན་བཙལ་ནས་བཞག་པའི་རྡུལ་ཕྲ་རབ་ཆ་མེད་དང་། ལུང་གི་རྗེས་འབྲང་གི་སེམས་ཙམ་པས་གང་ཟག་བཏགས་དོན་བཙལ་ནས་རྙེད་པའི་ཀུན་གཞི་འདོད་པ་དང་། དབུ་མ་རང་རྒྱུད་པས་གང་ཟག་གི་མཚན་གཞི་རྣམ་ཤེས་འདོད་པ་རྣམས་ལ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་གནོད་པས་དེ་གསུམ་ཐ་སྙད་དུ་ཡོད་པར་འཇོག་མི་ཐུབ། རེད་སོང་བ། ཨོ་ད་དེ་རེད་ད། དེ་ཟེར་དུས་གནད་འགག་འདི་ཤེས་པ་བྱེད་དགོས་ད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་སུ་ལ་གནོད་ཟེར་དུས་རྩ་བ་རང་ངོས་ནས་ཡོད་པ་ལ་གནོད། རྩ་བ་དེ་དང་འབྲེལ་ནས་ཡན་ལག་ག་རེ་རང་ངོས་ནས་ཡོད་པ་གཞིར་བཞག་ནས་བཞག་པའི་མཚན་གཞི་དེ་ཚོ་ཧ་རེད་སོང་། ཨོ་དེ་ཚོ་ལ་གནོད་ལབ་དགོས་རེད། ཨོ་ད་དེ་རེད། ལྟ་བུ་ཡིན། དེ་བས་ན་ད་འདིར་མ་འདས། དེ་བས་ན་ཐག་ཁྲ་སྦྲུལ་དང་ས། ད་སྦྲུལ་གཉིས་བྲིས་ཤག་གཅིག་བསུབ་དང་། བསུབ་བསུབ་པ་འདུག་ཨེ། ཐག་ཁྲ་སྦྲུལ་དང་སྦྲུལ་དང་སྦྲུལ་གཉིས་འདུག་ཨེ། སྦྲུལ་དང་ལབ་ཡ་དེ་བསུབ་བཞག་ན་ཐག་ཁྲ་སྦྲུལ་དང་འགྲིག་གི་འདུག་ད་འདི་གཞུག་གུ་སྦྲུལ་དང་ཟེར་གཉིས་པ་ཅིག་འདུག་ཨ། འདི་བསུབ་ན། དེ་བས་ན། ཐག་ཁྲ་སྦྲུལ་དང་སྦྲུལ་གཉིས་ཀ་རྟོག་པས་བཏགས་ཙམ་ཡིན་པ་གཅིག་པ་ཡིན་ཀྱང་། ད་འདི་བ་དེ། ད་རྟགས་རྒྱག་པེན་སིལ་ཚོན་ཁྲ་གི་རྟགས་རྒྱག་དེ་བས་ན། ཐག་ཁྲ་སྦྲུལ་དང་སྦྲུལ་གཉིས་ཀ་རྟོག་པས་བཏགས་ཙམ་ཡིན་པ་གཅིག་པ་ཡིན་ཀྱང་དེ་གཉིས་ཐ་སྙད་དུ་ཡོད་མེད་ལ་ཁྱད་པར་ཡོད་པ་སྟེ། ཐག་ཁྲ་སྦྲུལ་དེ་ཐ་སྙད་དུ་མེད་ལ་སྦྲུལ་དངོས་དེ་ཐ་སྙད་དུ་ཡོད། ཐ་སྙད་དུ་ཡོད་པས་སྤྱིར་ཡོད་གོ་ཆོད་པ་ཡིན་ཟེར་བ། ཐ་སྙད་དུ་ཡོད་པས་ག་རེ་སྤྱིར་ཡོད་གོ་ཆོད་པ་ཡིན་གསུངས་རེད་ད། དེ་བས་ན་ཐག་ཁྲ་སྦྲུལ་དེ་རྟོག་པས་བཏགས་ཙམ་ཡིན་ཀྱང་རྟོག་པས་བཏགས་པ་ཙམ་དུ་ཡོད་པ་མ་ཡིན་པས། ཅིག་ར་འཕྲོད་སོང་བས། གསལ་པོ་བཟོས་སོང་བས། ག་རེ་ཟེར་སོང་སྟེ། དེ་བས་ན་ཐག་ཁྲ་སྦྲུལ་དེ་ལབ་སོང་ང་། ཐག་ཁྲ་སྦྲུལ་དེ་རྟོག་པས་བཏགས་ཙམ་ཡིན་ཀྱང་ལབ་སོང་ང་། ད་ག་རེ་མ་རེད། རྟོག་པས་བཏགས་ཙམ་དུ་ཡོད་པ་མ་ཡིན་ཟེར་ཨ་སོང་། འོ་ད་དེ་རེད་ད། ད་གནད་འགག་དེ་དེ་རེད་ད། རྟོག་པས་བཏགས་ཙམ་དུ་ཡོད་པ་མ་ཡིན་པས། ཐ་སྙད་དུའམ་ཀུན་རྫོབ་ཏུ་མེད་པ་ཡིན། དཔེ་དེ་ལྟར་བདག་གམ་གང་ཟག་ཀྱང་རྟོག་པས་བཏགས་ཙམ་ཡིན་པས་དོན་དམ་པར་མེད་ཀྱང་། ཐ་སྙད་ཁྱད་ཆོས་གསུམ་ལྡན་ཡིན་པས་ཐ་སྙད་དུ་ཡོད་པས་ཀུན་རྫོབ་ཏུ་ཡོད། གནད་འགག་སླེབས་སོང་ངས། ཐ་སྙད་ཁྱད་ཆོས་གསུམ་ལྡན་ཡིན་པས་ཟེར་སོང་ང་། འོ་ད་དེ་རེད། ཐ་སྙད་ཁྱད་ཆོས་གསུམ་ལྡན་ཡིན་པས་ཐ་སྙད་དུ་ཡོད་པས་ཀུན་རྫོབ་ཏུ་ཡོད་པ་དང་། དེ་ཡོད་པས་ཆད་མཐའ་མ་ཡིན། ད་དེ། ད་འདི་སླེབས་རེད་དེ། དབུ་མ་འདི་སླེབས་རེད་དེ། དེ་ཡོད་པས་ཨ་ནི་ག་རེ་ཆད་མཐའ་མ་ཡིན། དེ་བས་ན་ཆོས་རྣམས་རྟོག་པས་གང་བཟོ་ཡང་མ་ཡིན། རེད་ཨ་སོང་སྟེ། ཆོས་རྣམས་ག་རེ་ཟ། ཆོས་རྣམས་རྟོག་པས་གང་བཟོ་ཡང་མ་ཡིན། ཡང་ཆོས་རྣམས་ཡོད་ཀྱང་བཏགས་དོན་བཙལ་བ་ན་མི་རྙེད་པ་ཡིན་པས་རང་ངོས་ནས་ཡོད་པ་ཡང་མ་ཡིན་པར་རྟོག་པས་བཏགས་པ་ཙམ་དུ་གྲུབ་པ་ཡིན་ནོ། འགྲིག་སོང་ངས། ད་གསལ་པོ་རེད་སོང་ཨ། རེད་བ། གསལ་པོ་ཞེ་པོ་བཟོས་འདུག་བ། འོ་ཡ། ཨོ། ད་ཁ་ཤས་སྟོང་ཉིད་རྟོགས་མེད་འགྲོ་བསམ་པ་འདུག་ད། ད་ཐུགས་རྗེ་གཟིགས་མཉམ་པར་མ་བཞག་ཨ་ལས། འཛིན་གྲྭ་མ་གྲོལ་བར་དུ་མཉམ་པར་མ་བཞག་དེ་ནང་སླེབས་ནས་ག་ཚོད་མཉམ་པར་བཞག་ན་ཁྱད་མི་འདུག་ཡ། ད་འདི་འགྲིག་ཤག་ད་གྲོལ་བ་ཡིན། ད་དེ་ནས་མདོ་དོན་ཤེས་རབ་སྙིང་པོ་ལས། ཕུང་པོ་ལྔ་པོ་དེ་དག་ཀྱང་ཆོས་ཅན་བྱས། རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་ལྟའོ། ལྟ་སྟངས་དེ་འདུག་སེ་ལྟ་དགོས་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་སོགས་དང་། ཁྲི་8000་པ་ལས། དེ་ལ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་གང་ཞེ་ན། ཆོས་རྣམས་རྟེན་ཅིང་འབྲེལ་བར་འབྱུང་བའི་ཕྱིར། འདུས་པ་ལས་བྱུང་བའི་ཆོས་ཀྱི་ངོ་བོ་ཉིད་མེད་པ་སྟེ། ཐེར་ཟུག་ཏུ་གནས་པ་མེད་པ་དང་། ཤོག་གུ་19། འཇིག་པ་མེད་པའི་ཕྱིར་རོ་ཞེས། ཆོས་རྣམས་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ རང་དབང་གིས་མེད་པའམ་དོན་དམ་པར་མེད་པ་བསྟན་པ་ལྟར་རང་དབང་གིས་མེད་པའི་སྟོང་པ་ཡིན་ཚུལ་དང་། ཡང་ཁྲི་8000པ་ལས་འདི་ལྟ་སྟེ། འདི་སྔོན་མ་བཀའ་འགྱུར་ཞུ་ག་འགྲོ་དུས་ཨ་ནི་ཅིག་གི་བཀའ་འགྱུར་ཀློག་ཡག་གི་གོ་སྐབས་རག་རེད་བ། འོ་དེ་དུས་ལུང་འདི་འདྲའི་རྙེད་སོང་། ཚིག་འདི་རྩ་ཆེན་པོ་རེད་མཐོང་སོང་། ཚང་མ་ད་བྲིས་མེད། ཁ་ཤས་ཅིག་བྲིས་བཞག་ཡོད། ཡང་ཁྲི་8000པ་ལས། འདི་ལྟ་སྟེ། སེམས་ཅན་ཞེས་བྱ་བ་དེ་ནི་གློ་བུར་དུ་མིང་དུ་བཏགས་པའོ། དེ་ནི་དངོས་པོ་མེད་པར་མིང་དུ་བཏགས་པའོ། དེ་ནི་དམིགས་པ་མེད་པར་མིང་དུ་བཏགས་པའོ། ཞེས་སོགས་དང་། བསྟན་འགྱུར་དབུ་མ་འཇུག་པ་ལས། དེ་ནས་ད་འདི་རེད། ཚིག་རྩ་ཆེ་ཤོས་གཅིག་དེ་དཔལ་ལྡན་ཟླ་བའི་གི་ཚིག་རྩ་ཆེ་ཤོས་གཅིག་དེ་དེ་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་ཞེས་པའི་གྲུབ་པ་བསྟན་པའི་ཚིག་དཔལ་ལྡན་ཟླ་བའི་ཚིག་ཞོག་ལབ་ན་མང་པོ་ཡོད་རེད། དེ་ནང་ནས་རྩ་ཆེ་ཤོས་གཅིག ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྐབས་ལ་ཡང་ཡང་ལུང་འདྲེན་གནང་ཡ་གཅིག་ད་གཅིག་དེ་དེ་རེད་དེ། འཇུག་པ་ལས། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་བཅས་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན། དེ་རེད་ད། ཤིང་རྟ། དཔེ་ཤིང་རྟ་ལ་སྦྱར་ནས་ཡང་ད་ག་རེད། དོན་གང་ཟག་ལ་སྦྱར་ཡིན་ན་ཡང་བདག་ཟེར་གང་ཟག་ཟེར་དེ་ནི། དེ་ཉིད་དུའམ་ཞེས་པའི་ཚིག་དེ་གིས་དོན་དམ་དུ་ཨ་ནི་དཔྱད་པ་བྱས་ནས་མེད། འཇིག་རྟེན་དུ་ཟེར་དུས་འཇིག་རྟེན་ཐ་སྙད་ཀུན་རྫོབ་བདེན་པའི་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡང་། རྣམ་པ་བདུན་གྱི་ཐོག་ནས་དཔྱད་ན་ཡོད་མ་རེད། དཔྱད་པ་དེ་ལ་ཡང་དཔྱད་པ་རྣམ་བདུན་གྱིས་ཟེར་དེ་གཞུག་མ་འོག་ལ་ཡོང་གི་རེད། རྣམ་པ་བདུན་གྱིས། རྣམ་པ་བདུན་གྱིས་ཟེར་དུས་ད་གང་ཟག་དེ་ཨ་ནི་ཕུང་པོ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཕུང་པོ་དང་གཅིག་རེད་པས། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཕུང་པོ་དང་ཐ་དད་རེད་པས། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཕུང་པོ་ལ་བརྟེན་པ་རེད་པས། དེ་འདྲའི་གི་དཔྱད་པ་རྣམ་པ་བདུན་བྱས་ཡོད་རེད་བ། འོ་དེ་རེད། རྣམ་པ་བདུན་གྱིས་དཔྱད་ན་འགྲུབ་པར་འགྱུར་བ་ཡོད་བསྡད་ཡ་གཅིག་ཡོད་མ་རེད། འགྲུབ་པར་མིན་མོད་ཀྱི། འོ་ན་རྩ་བ་ཉིད་ནས་ཡོད་མ་རེད་པས་ལབ་ན། ད་འདིར་ད། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི་ཞེས་པ་འདི་གིས་དོན་དམ་ལ་བཏགས་དོན་བཙལ་ཡོང་དུས་མི་འདུག་ཟེར་དེ་བྱས། ད་བཏགས་དོན་བཙལ་ན་མེད་པ་ཡིན་དུས་རང་གི་ངོས་ནས་མེད། རང་བཞིན་གྱིས་མེད། འགྲིག་སོང་། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་མེད། དེ་འགྲིག་སོང་། ད་འོ་ན་རྟོག་པས་བཏགས་ཙམ་ཡིན་པ་དེ་གསལ་པོ་རེད་སོང་སྟེ། རྟོག་པས་བཏགས་པ་ཙམ་དུ་ཡོད་པ་དང་གྲུབ་པ་དེ་ག་འདྲས་བྱས་ནས་བཞག་དགོས་རེད་ལབ་ན། དེ་འོག་དེ། རྣམ་བཅས་མེད་པར་འཇིག་རྟེན་ཉིད་ལས་འདིར་བྱས་ནས། དཔྱད་པ་མ་བརྟགས་མ་དཔྱད་པའི་ཐོག་ནས། རྣམ་བཅས་མེད་པ་ཟེར་དུས་དཔྱད་པ་དེ་ཁོ་ན་ཉིད་ལ་དཔྱད་པ་མ་བྱས་པའི་སྒོ་ནས། རྣམ་བཅས་མེད་པར། འཇིག་རྟེན་ཉིད་ལས་ཟེར་དུས་འཇིག་རྟེན་གྲགས་པའི་དབང་གིས། འཇིག་རྟེན་གྱི་བློ་ཐ་སྙད་ཀྱི་དབང་གིས། ཐ་སྙད་ལ་བརྟེན་ནས་ཐ་སྙད་དུ། འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན། དེ་རེད་ད། གང་ཟག་ཟེར་ཡ་དེ་རང་གི་ཡན་ལག་ཏུ་གྱུར་པའི་གདགས་གཞི། རང་གི་ཡན་ལག་ཏུ་གྱུར་པའི་ཕུང་པོ་ལ་བརྟེན་ནས་ཨ་ནི་འདོགས་པ་ཙམ་དུ་ཡོད་རེད། བརྟེན་ནས་ཡོད་རེད་ད། འོ་ད་དེ་རེད། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཞེས་པ་དེ་གིས་རྟོག་པས་བཏགས་པ་ཙམ་དུ་གྲུབ་ཟེར་དེ་རེད་ད། བྱས་ཙང་ངས་ད་གིན་ཞུས་ཏེ་རྟོག་པས་བཏགས་པ་ཙམ་དུ་གྲུབ་ཟེར་དུས་རྟོག་པས་བཏགས་ཙམ་རེད། གྲུབ་པ་རེད་ཨེ་འདྲ་མ་ལབ་པ་བྱས། རྟོག་པས་བཏགས་པ་ཙམ་དུ་གྲུབ་ཟེར་དུས་རྟོག་པས་བཏགས་པ་ཙམ་གྱི་སྒོ་ནས་ཡོད། རྟོག་པའི་དབང་གིས་ཡོད། རྟོག་པས་བཏགས་ནས་ཡོད། འདི་གོ་དགོས་འདུག་ཧ་གོ་སོང་བ། འོ་ད་དེ་རེད། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཅེས་གསུངས་པ་ལྟར། ཆོས་རྣམས་ཀུན་རྫོབ་ཏུ་ཡོད་པའམ། མིང་དང་རྟོག་པས་བཏགས་པ་ཙམ་མམ། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་ཡིན་ནོ། འོ་ད་དེ་བར་དུ་འགྲིག་སོང་། ད་འདི་ནས་མར་འགྲོ་ན། ད་འདི་བར་དུ་དཀའ་ལས་ཁག་ཤོས་གནད་འགག་ཆེ་ཤོས་གཅིག་དེ་ཕྱིན། ད་གཞི་ནས་འདི་ར་འཕྲོད་ཚར་སོང་ན་ཨ་ནི་བདེན་འཛིན་ག་རེ་ཡིན་མིན་ཧ་གོ་གི་རེད་བ། དེ་ཡིན་དུས་གཉིས་པ། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པ་ནི། དེ་བས་ན། དགག་བྱ་ནི། ད་དགག་བྱ་ནི་ཟེར་གི་རེད་པས། ད་འགྲིག་གི་རེད། དགག་བྱ་ནི་ཤེས་བྱ་ལ་ཡོད་པའམ་རྟེན་འབྱུང་ཙམ་དུ་ཡོད་པ་དེ་མ་ཡིན་པར། བདེན་འཛིན་ལྷན་སྐྱེས་ཀྱིས་སྒྲོ་བཏགས་པའི་དོན་ཆོས་རྣམས་རང་ངོས་ནས་གྲུབ་པའམ། བདེན་འཛིན་གྱིས་བདེན་པར་མེད་བཞིན་དུ་བདེན་པར་ཡོད་པར་རྟོག་པ་དེ་ཡིན་ཏེ། ལང་ཀར་གཤེགས་པ་ལས། ད་འདི་ཚོ་ཚང་མ་མདོ་དང་བསྟན་བཅོས་ཀྱི་ལུང་རྐྱང་རྐྱང་དྲངས་ཡོད། མདོ་ལང་ཀར་གཤེགས་པ་ལས། བློ་གྲོས་ཆེན་པོ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ངས་ཆོས་ཐམས་ཅད་མ་སྐྱེས་པར་གསུངས་སོ། འདུག་བ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་འདུག་བ། ཞེས་སྟོན་པ་རང་ཉིད་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ལ་བརྟེན་ནས་མེད་ཅེས་གསུངས་པ་དང་། དཔལ་མགོན་ཀླུ་སྒྲུབ་ཞབས་ཀྱིས་ འདི་ལུང་འདི་རྩ་ཆེན་པོ་ཞེ་པོ་རེད། གཞུག་གུ་རྩ་ཤེ་རབ་བྱེད་24པའི་ཁ་ཐུག་ཡང་ཐོན་གྱི་རེད། ལུང་འདི་ད་གཞན་ཡང་དཔལ་མགོན་ཀླུ་སྒྲུབ་ཞབས་ཀྱིས་རྩ་ཤེ་ལས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཞེས་སོགས་དང་། བཞི་བརྒྱ་པ་ལས། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེ་ན་བདག་ནི་ཡོད་མ་ཡིན། ཅེས་དང་། བཞི་བརྒྱ་པའི་འགྲེལ་པ་ལས། དེ་ལ་བདག་ཅེས། འོ་ད་འདི་རེད། ལུང་འདི་ཡང་གལ་ཆེན་པོ་གཅིག་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་དགག་བྱ་ག་རེ་རེད། དགག་བྱ་དེ་ཨ་ནི་བདག་དགག་བྱ་ཡིན་ལབ་དགོས་རེད་བ། གང་ཟག་གི་བདག་མེད་ཞེས་པའི་བདག་ཆོས་ཀྱི་བདག་མེད་ཞེས་པའི་བདག་ད་བདག་དེ་ཤེས་དགོས་རེད་བ། བདག་ཟེར་དེ་ག་རེ་རེད། བདག་ཟེར་མཁན་དེ་ག་འདྲ་ཅིག་རེད། ཐལ་འགྱུར་བའི་ལུགས་ལ་ཟེར་དུས་བཞི་བརྒྱ་པའི་གི་ཨ་ནི་འགྲེལ་པའི་དཔལ་ལྡན་ཟླ་བའི་གསུང་དེ་ལུང་དྲངས་དགོས་རེད་དེ། བཞི་བརྒྱ་པའི་འགྲེལ་པ་ལས། དེ་ལ་བདག་ཅེས་བྱ་བ་ནི་ཞེས་པའི་བདག་དེ་དགག་བྱའི་བདག་དེ་ཤེས་དགོས་རེད་ད། དགག་བྱའི་བདག་ཨ་ནི་ཡོད་པའི་བདག་བདག་དང་ང་དང་གང་ཟག་ཟེར་དེ་ཟེར་དགོས་མ་རེད། དགག་བྱའི་བདག་དེ་ག་འདྲ་རེད་ཟེར་ན། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་ཞེས་པའི་ཚིག་དེ་གིས་ཆོས་ཅན་ཤེས་བྱའི་དངོས་པོ་དེ་བསྟན། རྟེན་འབྱུང་དེ་བསྟན། དངོས་པོ་རྣམས་ཀྱིས་ཟེར་ཏེ་འབྲེལ་སྒྲ་བརྒྱབ་ནས། དེ་འདྲའི་དངོས་པོ་རྣམས་ཀྱི་སྟེང་དུ་བློས་བཏགས་བཞག་པའི་གཞན་ལ་རག་མ་ལས་པའི་ངོ་བོ། འོ་དེ་རེད། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་བདག་བཞག་དེ་འདྲའི་གི་གཞན་ལ་རག་མ་ལས་པའི་ད་བདག་ཟེར་ན་ཡང་འགྲིག་གི་རེད། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་ན་ཡང་འགྲིག་གི་རེད། གཞན་ལ་ལྟོས་པ་མེད་པའི་ཡོད་པ་ཟེར་ན་ཡང་འགྲིག་གི་རེད། དེ་འདྲའི་གི་ད་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་མེད་པ་དེ་ལ་བདག་མེད་ཟེར་གི་རེད་ལབ་རེད། ད་འདི་རྟགས་ཅིག་རྒྱབ་ད། ཐལ་འགྱུར་བའི་གི་འདི་འདི་རེད་ད། མ་འོངས་པ་ལ་དབུ་མ་ཐལ་འགྱུར་བའི་ལུགས་ལ་བདག་ཟེར་དེ་ག་འདྲས་བཞག་བདག་མེད་ཞེས་པའི་བདག་དེ་ག་རེ་རེད་ལབ་ན་འདི་རེད་ད། འདི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་བདག་ལ་བཞག་དེ་མེད་པ་དེ་ལ་བདག་མེད། འདི་སོང་བ། ད་འདི་ལ་གཞན་ལ་རག་མ་ལས་པའི་ངོ་བོ་ཟེར་ཡ་དེ་ལ་གསུམ་ཡོད་རེད། རྒྱུ་རྐྱེན་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན། ཆ་ཤས་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན། འདོགས་བྱེད་ཀྱི་རྟོག་པ་ལ་རག་མ་ལས་པའི། འདོགས་བྱེད་ཀྱི་རྟོག་པ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་ཕྲ་ཤོས་དེ་ལ་བསམ་བཏང་དགོས་རེད། འདོགས་བྱེད་ཀྱི་རྟོག་པ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་བསམ་བཏང་དགོས་རེད་སོང་བ། འོ་ད་དེ་རེད། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པའོ་ཞེས་བྱའོ་ཞེས་དང་། སྤྱོད་འཇུག་ལས། ད་འདི་གཅིག་རེད། ད་སྤྱོད་འཇུག་གི་ལུང་དེ་དཔེ་ཡག་པོ་ཞིག་འདུག་སྤྱོད་འཇུག་གི་མངོན་སུམ་ཚད་མ་དང་མངོན་སུམ་ཚད་མའི་ཡུལ་དུ་གྱུར་པའི་ཤེས་བྱ་དེ་ཚོ་དགག་བྱ་མ་རེད། རིགས་པའི་དགག་བྱ། བདག་དེ་ག་འདྲ་ཅིག་རེད་ལབ་ན་བདེན་འཛིན་གྱི་ཞེན་པ་ལྟར་གྱི་དོན་དེ་རེད། དེ་འདྲ་གསུངས་འདུག་བ་དེ། སྤྱོད་འཇུག་ལས། ཇི་ལྟར་མཐོང་ཟེར་དུས་མིག་གིས་མཐོང་བ་དེ་བྱས། ཐོས་ཟེར་དུས་ཨམ་ཅོག་གོ་ཡ། དེ་ཡིན་དུས་མཐོང་བའི་ཤེས་པ་དང་མཐོང་བའི་ཡུལ། ཐོས་པའི་ཤེས་པ་དང་ཐོས་པའི་ཡུལ་འདྲ། ཇི་ལྟར་མཐོང་ཐོས་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། དཔེ་ཡག་པོ་འདུག་བ། ཐལ་འགྱུར་བའི་ལུགས་དེ་ལ་འདི་དགག་བྱ་མ་རེད། མཐོང་མཁན་གྱི་མིག་གི་ཤེས་པ་དང་མཐོང་ཡག་གི་གཟུགས། ཐོས་མཁན་གྱི་ཨམ་ཅོག་གི་ཤེས་པ་དེ་དང་རྣ་བའི་ཤེས་པ་དང་སྒྲ། དེ་ཚོ་མེད་པ་བཟོ་དགོས་མ་རེད་ཟེར། དེ་ཁོ་རང་འཇགས་བཞག་ཡིན་ནའི་ཁོ་ལ་ལྟ་སྟངས་དེ་མེད་པ་བཟོས་ད་ཁྱེད་རང་། ལྟ་སྟངས་ག་རེ་རེད་ཟེར་ཏེ། འདིར་ནི་དགག་པར་བྱ་མིན་ཏེ། འོ་ན། ད་རིང་བཀག་དགོས་ཡ་དེ་ག་རེ་ལབ་ན། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་བཟློག་བྱ་ཡིན་ཟེར་ད། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་རྟོག་དེ་དང་རྣམ་རྟོག་དེ་གིས་བཞག་བཞག་པའི་དོན་བདེན་གྲུབ་གཉིས་དེ་ད་མེད་པ་བཟོས། མཁྱེན་སོང་བས། ཞེ་པོ་ཡག་པོ་འདུག་འདི་སྐུ་མདུན་ནས་ལུང་མང་པོ་དྲངས་རེད། སྔོན་མ་འདི་ཞེ་དྲག་དྲངས་སོང་། གཞུག་གུ་བསམ་བློ་མང་པོ་བཏང་ཡིན། འདི་དངོས་གནས་གོ་རྒྱུ་ཆེན་པོ་ཞིག་འདུག་བསམས་སོང་། འདི་དངོས་གནས་འདུག་བདེན་པར་རྟོག་པ་བཟློག་བྱ་ཡིན་ཅེས་དང་། དབུ་མ་དགོངས་པ་རབ་གསལ་ལས། སྔར་བཤད་པའི་མིང་གི་ཐ་སྙད་ཀྱི་དབང་ཙམ་གྱིས་བཞག་པ་མ་ཡིན་པའི་ཡོད་པར་འཛིན་པ་ནི། བདེན་པ་དང་། དོན་དམ་པར་དང་། ཡང་དག་ཏུ་གྲུབ་པ་དང་། རང་གི་ངོ་བོས་དང་། རང་གི་མཚན་ཉིད་ཀྱིས་དང་། རང་བཞིན་གྱིས་ཡོད་པར་འཛིན་པ་ལྷན་སྐྱེས་ཡིན་ལ། དེའི་གཟུང་བའི་ཞེན་ཡུལ་ནི་རྟག་པ་མཐའ་གསུམ་གྱི་བདེན་འཛིན་ཏོ། བྱས་ཙང་བདེན་པར་གྲུབ་པ་ཟེར་དེ་ཤེས་བྱ་ལ་ཡོད་མ་རེད་བ། གལ་ཏེ་ཡོད་ན་དེ་འདྲ་ཅིག་རེད། དེ་འདྲ་ཅིག་བཞག་དགོས་རེད་ཟེར་ཅིག་བཤད་ཆོག་རེད་བ། དེ་ཡིན་ཙང་རྟག་པ་མཐའ་གསུམ་གྱི་བདེན་འཛིན་ལབ་པ་རེད་ད། རྟག་པ་མཐའ་བཟུང་ཟེར་ཏེ་བདེན་པར་གྲུབ་པ་ཟེར་ནི་གལ་ཏེ་ཡོད་ན་ཨེ་འདྲ་ཅིག་རེད་ཟེར་ལབ་དགོས་རེད་བ། གཞན་བདེན་པར་གྲུབ་པ་འགྲེལ་བཤད་རྒྱབ་ཐུབ་མ་རེད་བ། རི་བོང་རྭ་དང་གཅིག་པ་རེད་བ། གཞི་ནས་བདེན་པར་གྲུབ་ན་ཨེ་འདྲ་ཅིག་དགོས་རེད། རི་བོང་རྭ་ཅིག་གལ་ཏེ་ཡོད་ན་ཨེ་འདྲ་ཅིག་དགོས་རེད་ཟེར་ཏེ་འགྲེལ་བཤད་ཅིག་རྒྱབ་ཐུབ་ཡོད་རེད། འོ་དེ་ལ་རྟག་པ་མཐའ་བཟུང་གི་གཏན་ཚིགས་ལབ་པ་རེད། རྟག་པ་མཐའ་བཟུང་གི། རྟག་པ་མཐའ་བཟུང་ཟེར་དུས་གལ་ཏེ་ཡོད་པའི་དབང་དུ་བཏང་ན་ཨེ་འདྲ་འདྲ་པོ་ཅིག་རེད་ལབ་ཡ་དེ། དེར་རྟག་པ་མཐའ་བཟུང་གི་གཏན་ཚིགས་དོ་ཞེས་དང་། དེ་ལྟར་ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ། དེའི་དབང་གིས་བཞག་པ་མ་ཡིན་པས། འོ་དེ་དེ་ད་རྗེ་རིན་པོ་ཆེས་འདི་དགོངས་པ་འདི་ལེན་འདུག་བ། དཔལ་ལྡན་ཟླ་གྲགས་ཀྱིས་གསུངས་བཞག་པའི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཟེར་ཡ་འདི། རྒྱུ་རྐྱེན་ལ་རག་མ་ལས་པ་ཙམ་མ་རེད། ཆ་ཤས་ལ་རག་མ་ལས་ཙམ་མ་རེད། ཡུལ་ཅན་ཤེས་པ་ལ་རག་མ་ལས་པ་ལ་སྦྱར་དགོས་རེད་ཟེར་འདུག་བ་དེ། དེ་ལྟར་ཆོས་རྣམས་ཀྱི་ངོ་བོ་ཡུལ་ཅན་ཐ་སྙད་ཀྱི་རྟོག་པ་གཞན་ལ་རག་མ་ལས་པ་སྟེ་འདུག་བ། དེ་ལ་ཕྲ་རུ་ཕྱིན་འདུག་བ་སྟེ། དེའི་དབང་གིས་བཞག་པ་མ་ཡིན་པའི་རང་བཞིན་དེ་ཉིད་ལ་དགག་བྱའི་བདག་ཅེས་བྱ་ལ། འོ་ད་འདིར་དེ་རྟགས་བརྒྱབ། དགག་བྱའི་བདག་འདི་རེད་ད། དགག་བྱའི་བདག་དགག་བྱའི་བདག་ཅེས་བྱ་ལ། རེད་སོང་བས། བདག་དེ་ལ་དགག་བྱའི་བདག་དགག་བྱ་མ་ཡིན་པའི་བདག་དམིགས་པའི་བདག་རྣམ་པའི་བདག་ཨེ་འདྲ་སྐད་ཆ་བཤད་དགོས་རེད་ད། རེད་སོང་། བདག་ལ་དེ་ཚང་མ་གཅིག་པ་གཅིག་རྐྱང་རྒྱུག་པ་ལེབ་རྡུང་འདྲ་བོ་བཏང་ཡ་ཡོད་མ་རེད། རེད་སོང་། དེ་དོ་དེ་དགག་བྱའི་བདག་ཅེས་བྱ་ལ། ཞེས་གསུངས་པ་ལྟར་ཡིན་ལ་བྱས། ད་གཞན་ཡང་དགག་བྱ་ངོས་འཛིན་བདེན་པར་གྲུབ་པ། བདེན་པར་གྲུབ་པ་ག་འདྲ་ཡིན་མིན་དང་བདེན་པར་འཛིན་ཚུལ་ག་འདྲ་ཡིན་མིན་ཁ་གསལ་པོ་གཅིག་དེ། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་ནང་ལ་འདུག་འདི་བཀོད་རེད། གཞན་ཡང་ཤིན་ཏུ་ཁ་གསལ་བ་ནི། རྒྱལ་མཆོག་སྐལ་བཟང་རྒྱ་མཚོས། གཉིད་ཀྱིས་མྱོས་པའི་ཤེས་ངོར་རྨི་ལམ་ཡུལ་ཟེར་ནས་དཔེ་གཅིག་འདི་རེད། དགོང་དག་མར་རྨི་ལམ་བཏང་བསྡད་པའི་སྐབས་སུ་གཉིད་ཀྱི་གཞན་དབང་དུ་སོང་ནས་ཨ་ནི་ཤེས་པ་དེ་ལ་རྨི་ལམ་གྱི་ཡུལ་འདྲ་མི་འདྲ་ཤར་གྱི་འདུག་བ་ཟེར། དེ་བདེན་པ་མ་རེད་བ། གཅིག་བྱས། སྒྱུ་མས་བསླད་པའི་རྟ་དང་གླང་པོ་ཟེར་དེ་དཔེ་གཉིས་པ་རེད། སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་རྟ་གླང་དེ་ཚོ་སྣང་བ་ལྟར་མི་འདུག་བ། སོགས་ཟེར་དེ་ནང་ལ་ད་དཔེ་མང་པོ་འཁྱེར་ཆོག་དེ་ཚོ་ཚང་མ་ག་འདྲ་རེད་ཟེར་ན། བློ་དེ་དང་དེ་ལ་སྣང་བ་ཙམ་ལས་གཞི་དེར་དོན་གྱི་ངོས་ནས་གྲུབ་པའི་ཆོས་ཅིག་མི་འདུག་བ། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས་གང་ཡང་མེད་པར་བློ་ཡིས་བཏགས་པ་ཙམ་བྱས། བློ་རྟོག་པས་བཏགས་ཙམ་གྱི་དཔེ་འདི་རེད་ད། ག་འདྲ་ཡག་པོ་འདུག་རྟོག་པས་བཏགས་ཙམ་གྱི་དཔེ་འཁྱེར་ཤོག་ཟེར་ན་འདི་འདྲས་བཞག་ཆོག་རེད། འདི་དཔེ་ལ་འཁྱེར་ནས་དེ་བཞིན་དུ་བདག་གཞན་བདག་དང་གཞན་འཁོར་བ་མྱང་འདས་སོགས་ཆོས་ཀུན་བྱས། དེ་ཚོ་གི་ཤེས་བྱའི་ཆོས་ཐམས་ཅད་ཡིན་ན་ཡང་རྟོག་པས་བཏགས་ཙམ་རེད། ཡིན་སྟངས་ག་འདྲ་རེད་ཟེར་ན། བློ་དང་མིང་གི་ཐ་སྙད་ཀྱིས་བཏགས་པ་ཙམ་བྱས། བཏགས་པ་ཙམ་ཡིན་སྟངས་ག་རེ་བཏགས་པ་རེད། དོན་གྱི་ངོས་ནས་ཡོད་མ་རེད་ཟེར་ཡ་དེ་ལ་བཏགས་པ་ཙམ་ལས། གདགས་གཞི་རྣམས་ཀྱི་སྟེང་། བཏགས་ཆོས་དེ་གདགས་གཞི་གི་སྟེང་དུ་བཙལ་ན་མི་འདུག་གདགས་གཞི་རྣམས་ཀྱི་སྟེང་རང་གི་ཡོད་པ་རྡུལ་ཙམ་མ་མཆིས་སོ། ད་འདི་ལ་རྡུལ་ཙམ་ལ་དེ་ངའི་ཁ་ནང་ལ་འགའ་ཡང་མ་མཆིས་སོ་ཟེར་ཏེ་གོམས་བསྡད་བཞག་འགའ་ཡང་བྲིས་ན་ཚིག་ཡག་མི་འགྲོ། འ་འུ་ག་འགའ། འགའ་ཡང་མ་མཆིས་སོ། དེ་ལྟ་ན་ཡང་ད་ཆོས་རྣམས་རྟོག་པས་བཏགས་ཙམ་རང་གི་ངོས་ནས་རྩ་བ་ཉིད་ནས་མེད་ན་ཡང་། འོ་ན་ག་འདྲ་རེད་ཟེར་ན། དེ་ལྟ་ན་ཡང་མ་རིག་གཉིད་འཐུག་གིས། ད་འདི་གསུངས་རེད་ད། མ་རིག་པ་དེ་གཉིད་ལ་ཡ་གཉིད་འཐུག་པོ་ལ་དཔེ་བཀོད་ནས། མ་རིག་པའི་གཉིད་འཐུག་གིས། ཤོག་གྲངས་120་ཐིག་ཕྲེང་དང་པོ་ཟེར་ཡ། མ་རིག་གཉིད་འཐུག་གིས། སྦགས་པ། སྦགས་པ་ཟེར་ཡ་དེ་མ་རིག་པའི་གཉིད་ཀྱི་གཞན་དབང་དུ་སོང་བ། མ་རིག་པའི་གཉིད་ཀྱིས་བསླད་པ། མ་རིག་པའི་གཉིད་ཀྱིས་རྐྱེན་བྱས་པ། རེད་སོང་བ། རྐྱེན་བྱས་ནས་ཟེར་དེ་རེད། གང་ལྟར་བཙོག་པ་བཟོས་པའི་སྐད་ཆ་རེད། སྦགས་པ་ཟེར་དེ། ཨ་ཙི་ཆུ་དེ་ལ་ཡ། དྲི་མས་སྦགས་ཤག་ཟེར་དུས་དྲི་མ་སྡུག་ཅག་དེ་འདྲའི་ཆུ་ནང་ལ་སླེབས་ནས་བཙོག་པ་བཟོས་པ་དེ་ལ་སྦགས་ཟེར་དགོས་རེད་ད། དེ་ལྟ་ན་ཡང་མ་རིག་གཉིད་འཐུག་གིས། གཉིད་འཐུག་གཉིས་ཆགས་སོང་ཁྱད་མི་འདུག་མ་རིག་གཉིད་འཐུག་གིས་སྦགས་པ་ཟེར་དུས་ག་རེ་ཟ། ཨོའི། སྦགས་པ་ཟེར་དུས་ག་རེ་ཟ། བཙོག་པ་བཟོས་པ། མ་རིག་པའི་གི་བཙོག་པ་བཟོས་ནས། ཤུགས་རྐྱེན་ཐེབས་ནས། ཨིན་ཕུ་ལུ་ཨེན་སི་ག་ཟ་དེ། ཤུགས་རྐྱེན་ཐེབས་ནས་མ་རིག་གཉིད་འཐུག་གིས་སྦགས་པའི། ཤོག་གུ་120། ཤོག་གུ་120། ཐིག་ཕྲེང་དང་པོ། ཤོག་གུ་མི་འདུག་ཁྱེད་ཚོ། ཡོད་རེད་ཡ། ཡོད་རེད། ཚང་མ་ཡོད་རེད་བ། ཨོ། མ་རིག་གཉིད་འཐུག་གིས་སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། སོ་སོ་སྐྱེ་བོ། ང་རང་ཚོ་གི་སོ་སོ་སྐྱེ་བོ་གི་ཚོགས་དྲུག་ཧ་གོ་ཡོད་བ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ་ནས་ཡིད་ཀྱི་ཤེས་པ་བར་དུ། ཚོགས་དྲུག་ཟེར། ཚོགས་དྲུག་གི་ཤེས་པ་ཟེར་དེ་རེད། མིག་ཤེས་ནས་ཡིད་ཤེས་བར་གྱི། སྦགས་པའི་སོ་སོའི་སྐྱེ་བོའི་ཚོགས་དྲུག་ངོར་ཟེར་དུས་ཚོགས་དྲུག་གི་ཤེས་པའི་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་ཨོ་ཡ་ད་ཡག་པོ་ཉན་ཨ། ཡག་པོ་ཉན་ཨ། དགག་བྱ་དེ་ག་འདྲ་ཅིག་རེད་ལབ་ན། ང་རང་ཚོ་གི་ཚོགས་དྲུག་གི་ཤེས་པ་ལ་ཕ་གི་ནས་ཡོད་པ་འདྲ་བོ་ཅིག་སྣང་གི་འདུག་བ། དེ་སྣང་བ་ལྟར་གྱི་དོན་དེ་དགག་བྱ་རེད། ཨོ། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེས་གློག་བརྙན་འདི་ལ་ལྟོས། འདི་རེད། ད་ག་རེ་ཟ། འདི་རྒྱ་མཆོག་སྐལ་བཟང་རྒྱ་མཚོ་གིས་འདི་གསུངས་ཙང་ཕལ་ཆེར་ཁོང་གི་སློབ་མ་ཡིན་པ་ཡོད། ལྕང་སྐྱ་རོལ་པའི་རྡོ་རྗེ་གིས་ལྟ་མགུར་ཨ་མ་ངོས་འཛིན་གྱི་ནང་ལ་ཡང་། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚོགས་དྲུག་བདེན་གྲུབ་ཀྱི་བརྡ་ལ་ཞེན་ནས། གོ་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། མ་རྒན་ཨ་མ་ཡི་ཞལ་རས་འདི་ན་ལང་ལང་ལིང་ལིང་དུ་ཡོད་ཀྱི་མི་འདུག་གནད་འགག་མ་ཕེབས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ་ཟེར་ནས་གསུངས་འདུག་བ། འོ་དེ་དགག་བྱ་ངོས་འཛིན་གསུངས་དེ་དེ་ག་འདྲ་འདི་ལ་བརྟེན་ནས་གསུངས་རེད། བྱས་ཙང་དགག་བྱ་ཟེར་དེ། ཆོས་ཅན་བུམ་པ་དེ་དགག་བྱ་མ་རེད་ད། བུམ་པ་བདེན་པར་གྲུབ་པ་ཟེར་བཞིན་གཅིག་ཡོད་རེད། དེ་དགག་བྱ་རེད་ད། ཨེ་འདྲས་ཞེ་པོ་གཅིག་གི་ཤུགས་ཆེན་པོ་འགྲོ་ན། རང་རྒྱུད་པའི་གི་དགག་བྱ་ནང་བཞིན་ཆགས་ཡ་ཉེན་ཁ་ཡོད་རེད། རེད་བ། ད་ག་འདྲ་རེད་ལབ་ན་བུམ་པ་ཕ་གི་འདུག་བ། ཀ་བ་ཕ་གི་འདུག་བ། དེ་ད་དགག་བྱ་མ་རེད། ཡིན་ནའི་ང་ཚོ་སྣང་ཡོང་དུས་ག་རེ་སྣང་གི་འདུག་ལིང་ལིང་ཞིག་སྣང་གི་འདུག་བ། ད་ག་རེད་ལབ་བཞག་ན་དགག་བྱ་དངོས་གནས་དེ་སླེབས་དགོས་པ་རེད་ལ་ད། བྱས་ཙང་དེ་ཡིན་དུས་སྣང་བ་ལིང་ལིང་ཟེར་ནས་ཚིག་དེ་བེད་སྤྱོད་བཏང་འདུག་བ། དེ་འདི་རེད་དེ། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་ཟེར་དེ་རེད་ད། རེད་སོང་བ། དགག་བྱ་འཆར་ཟེར་དེ་དགག་བྱ་སྣང་ཚུལ་དེ་རེད་དེ། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་གློག་བརྙན་འདི་ལ་ལྟོས། དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་དེ། དགག་བྱ་ཕྲ་མོ་ཡིན་པས། དེ་རེད་ད། ཨོ་ཡ་ད་དོ་སྣང་སྤྲད་ཨ་དེ། ཁྱོད་ཚོ་དོ་སྣང་སྤྲད་ཨ། ག་རེ་ཟེར་སོང་། དེ་དགག་བྱ་ཕྲ་མོ་རེད་ལབ་རེད། ང་ཚོ་སྔོན་མ་དཔེ་ཆ་ཞིབ་ཚགས་པོ་མ་བལྟ་དུས་ཙམ་པ་ཨ་ལས་འདི་ད་དགག་བྱ་ཡི་ཕྲ་མོ་འདི་ཡིན་ལབ་རེད་ཟེར། འདི་མ་གཏོགས་གོ་གི་མི་འདུག་ཨ། འདི་མ་རེད་ད། འདི་གོ་རྒྱུ་ཞིག་ཡོད་རེད། འདི་འོག་ལ་ངས་འགྲེལ་བཤད་རྒྱག་ཡོད་རེད་ཟེར་ཡ། དགག་བྱ་ཕྲ་མོ་ཡིན་པའི་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས། དེ་གི་དཔེ། དགག་བྱ་འདི་གི་རྩ་བ་ཡན་ལག་དང་བཅས་པ་ལྷག་མ་བཅུག་ལབ་པ་རེད་ད། རེད་སོང་། ལྷག་མ་མེད་པ་ཟེར་གྱི་དོན་དག་འདི་རེད། ཤེས་མཁན་ཚ་གཅིག་མ་གཏོགས་ཡོད་མ་རེད། ད་ག་རེ་ལྷག་ཡ་ཡོད་རེད་དྲན་གྱི་རེད་བ། འོ་ད་འདི་རེད། དགག་བྱ་ཕྲ་མོ་ཡིན་པའི་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས་ཟེར་དུས་རྩ་བ་ཡན་ལག་དང་བཅས་པ་དེ་རེད། ཁེགས་པ་ཤིན་ཏུ་གཅེས་ཞེས་གསུངས་པ་ལྟར་ཡིན། འོ་ན་རྩ་བ་ཡན་ལག་ག་འདི་རེད་ད། ད་འདི་འོག་ཏུ་ཡོད་རེད་དེ། འདིར་དགག་བྱ་ཕྲ་མོ་ནས་བློ་ཡི་ངོར་ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས་པར་གསུངས་པ་ཤིན་ཏུ་གནད་ཆེ་བར་མཐོང་། ད་འདི་ངེད་ཀྱིས་ལབ་དགོས་རེད། ག་འདྲ་རེད་ཟེར་ན། དེ་ཡང་དགག་བྱ་ཕྲ་མོ་ང་རང་ངོས་ནས་ཡོད་པའམ་ང་ཚུགས་ཐུབ་ཏུ་ཡོད་པ་དེ་དེ་དང་དེར་འཛིན་པའི་བློ་དེ་ལྡོག་པ་བྱུང་ན། སྔར་གོང་དུ་བདག་གམ་ང་བློ་ལ་འཆར་ཚུལ་ལ་བརྒྱད་ཡོད་པར་བཤད་པའི་ནང་ནས་ཟེར། འགྲིག་སོང་ང་། ད་གཟིགས་ཨ། དཔེ་གོ་རྒྱུ་ཡོད་རེད་ད། ཅེས་གཞུང་གོང་འོག་འགྲིག་གོ་ད། ད་གཟིགས་ཨ། བརྒྱད་པ། དབུ་མ་ཐལ་འགྱུར་བས་གསུངས་པའི་ང་བློ་རྟོག་པས་བཏགས་ཙམ་མ་ཡིན་པར་དོན་སྟེང་ནས་ཡོད་པར་སྣང་བའམ་རང་ངོས་ནས་ཡོད་པའི་ང་དང་ངར་འཛིན་པའི་བློ་དེ་ལྡོག་ལ། འདིར་ད་དགག་བྱ་ཕྲ་མོ་དེ་ལྡོག་ཡོང་དུས་ཁ་སང་གོང་དུ་བཤད་པའི་ང་བློ་ལ་འཆར་ཚུལ་བརྒྱད་པ། ཐལ་འགྱུར་བས་བཤད་པའི་ང་བློ་ལ་འཆར་ཚུལ་རང་ངོས་ནས་ཡོད་པ་བློ་ལ་འཆར་ཚུལ་གསུངས་ཏེ་ཕྲ་མོ་བརྒྱད་པ་དེ་བཀག་ཐུབ་རེད། དེ་ལྡོག་པ་ན་ངར་འཛིན་ཕྲ་ཤོས་དེ་ལྡོག་པ་ཡིན། དེ་ལྡོག་ན་དེའི་རྩ་བ་བྱས་ནས་བྱུང་བའི་བདག་འཛིན་རགས་པ་གཞན་བདུན་ལབ་རྒྱུ་ཡོད་མ་རེད། གཞན་དྲུག་རེད། གཞན་དྲུག་ཨ་ལེ་ལེ་ལེ། འོ་དགོངས་དག་དགོངས་དག་དགོངས་དག་གཞན་བདུན་པ་དང་འགྲིག་རེད། བདུན་པ། འོ་དེ་འགྲིག་གི་འདུག་ད་ད་ག་རང་ཆ་བཞག་གཞན་བདུན་པ་དང་དྲུག་པ་དང་བཞི་པ་དང་། ལྔ་པ་འདི་བདག་འཛིན་མ་རེད་བ། གཞན་བདུན་པ་དང་དྲུག་པ་དང་བཞི་པ་དང་གསུམ་པ་དང་གཉིས་པ་བཅས་ཀྱི་ང་དང་ངར་འཛིན་གྱི་ལོག་ཤེས་རྣམས་ཀྱང་ལྡོག་པ་སྟེ། འོ་ན་བདུན་པ་ལྡོག་ཟེར་དུས་བདུན་པ་ག་རེ་དེ། བདུན་པ། དབུ་མ་རང་རྒྱུད་པས་གསུངས་པའི་ང་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་དོན་གྱི་སྡོད་ལུགས་སུ་ཡོད་པར་ཤར་བ་ལྟར་གྱི་བདེན་གྲུབ་ཀྱི་ང་དང་ངར་འཛིན་པའི་བློ་དེ་ལྡོག་འགྲོ་གི་རེད། དཔེ་ཡག་པོ་འདུག་བ་ད། ཐལ་འགྱུར་བའི་གི་དགག་བྱ་ཕྲ་མོ་དེ་ལྡོག་ན། རང་རྒྱུད་པའི་གི་བཤད་བསྡད་པ་དེ་ཡང་ལྡོག་འགྲོ་གི་རེད་ལ་ད། དེ་ལོགས་ཀ་ལྡོག་ཡ་ཆེད་དུ་རང་རྒྱུད་པའི་ལྟ་བ་སྦྱང་དགོས་མ་རེད་ཟེར་ད། དྲུག་པ། སེམས་ཙམ་པས་གསུངས་པའི་བདག་གཞན་གཉིས་སུ་ཕྱེ་བའི་གཞན་གྱི་ང་དང་ཕུང་སོགས་རྣམས་སེམས་བག་ཆགས་སད་པ་ལ་མ་ལྟོས་པའི་ ཕྱི་རོལ་དོན་དུ་གྲུབ་པ་ལྟ་བུར་ཤར་བའི་ཕྱི་དོན་གྱི་ང་དང་ངར་འཛིན་པའི་བློ་དེ་ལྡོག་འགྲོ་གི་རེད། དེ་ཡི་གེ་མཆན་ནང་ལ་འདིར་ཞིབ་ཆ་འཁོད་པ་བློ་ལ་ལྟོས་པའི་ཕྱི་དོན་ཤེས་བྱ་ཡིན་པས་མི་ལྡོག་ཟེར། ཐལ་འགྱུར་བའི་གི་ཕྱི་དོན་ཤེས་རེད། ཐལ་འགྱུར་བའི་གི་གསུངས་པའི་ཕྱི་དོན་དེ་བློ་ལ་ལྟོས་པའི་ཕྱི་དོན་རེད། ད་ལྟ་སེམས་ཙམ་པས་བཤད་པའི་ཕྱི་དོན་ཅིག་འདུག་བ། ཕྱི་དོན་ག་རེ། བློ་ལ་མ་ལྟོས་པའི་ཕ་གི་ནས་ཡོད་བསྡད་པའི་ཕྱི་དོན་རེད། ཆ་མེད་བསགས་པའི་ཕྱི་དོན། འོ་འདི་ཚོ་བྲལ་ཏེ། ཆ་མེད་བསགས་པའི་ཕྱི་དོན་ཟེར་ན་ཡང་འདྲ། བློ་ལ་མ་ལྟོས་པའི་ཕྱི་དོན་འདི་ཐལ་འགྱུར་བས་ཁས་ལེན་དགོས་མ་རེད་པ། འོ་དེ་རེད། འོ་དེ། དེ་ཕྱི་དོན་ཤེས་བྱ་ཡིན་པ་འདི་རེད། འདི་ལྡོག་འདི་ལྡོག་དེ་དང་མཉམ་དུ། དགག་བྱ་ཕྲ་མོ་ལྡོག་ན་གཞན་ག་རེ་ཕན་ཐོགས་ཡོད་ལབ་ན། བཞི་པ། ནང་པ་ཐུན་མོང་གིས་གསུངས་པའི་བདག་དང་བདག་འཛིན། ང་ཕུང་པོ་ངོས་བཟུང་བ་ལ་མ་ལྟོས་པར་གཟུང་དུ་ཡོད་པའི་ང་འཆར་ཚུལ་ལྟར་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ང་དང་ངར་འཛིན་པའི་བློ་དེ་ཡང་ལྡོག་དེ་མ་ཟད་གཞན་ག་རེ་ལྡོག་གསུམ་པ། ཕྱི་རོལ་རྟག་སྨྲ་བས་གསུངས་པའི་ཕུང་པོ་ལས་དོན་གཞན་པའི་ངའམ་རྟག་གཅིག་རང་དབང་བའི་ང་བློར་འཆར་བ་ལྟར་ཕུང་པོ་ལས་དོན་གཞན་པའི་ང་དང་ངར་འཛིན་པའི་བློ་དེ་བློ་དང་གཅིག་དེ་ཡང་ལྡོག་དེ་ཙམ་མ་ཟད་ད་དུང་ག་རེ་ལྡོག་གཉིས་པ། ཕྱི་རོལ་ཆེས་སྨྲ་བས་གསུངས་པའི་ང་དེ་ལུས་སེམས་ཙམ་མ་གཏོགས་དེ་ལས་གཞན་དུ་གཏན་ནས་མི་འདུག་བསམ་པ་ཤར་བ་ལྟར་གྱི་ལུས་སེམས་ཙམ་ཡིན་པར་འཆར་བའི་ང་དང་དེ་འཛིན་པའི་བློ་ལོག་ཤེས་རྣམས་དང་། རྣམས་ཡང་ལྡོག་དེ་འདྲས་ལྡོག་པ་དང་ཆབས་ཅིག་གཞན་ག་རེ་ལྡོག་དེ་འདྲའི་གི་བློ་ངན་ག་ཚོད་འདུག་དྲུག་བདུན་འདུག་བ། བདུན་མ་རེད། དྲུག་འདུག་བ། དེ་འདྲའི་བློ་ངན་དྲུག་ལ་བརྟེན་ནས་སྐྱེས་པའི་ཆགས་སྡང་དེ་ཚོ་ཡང་ལྡོག་གི་རེད་ལབ་སྟེ། དེ་ལས་བྱུང་བའི་ཟེར། གོང་དུ་བཤད་པའི་ངར་འཛིན་དེ་དག་ལས་བྱུང་བའི་ཆགས་སྡང་ཉོན་མོངས་སོགས་བྱས། སྔར་ཡོད་པ་དེ་ཕྱིས་སུ་མི་སྐྱེ། དེ་ལྟ་བུའི་གྲུབ་མཐས་སྒྲོ་འདོགས་པའི་འཛིན་པ་སྔར་མེད་ན་ཡང་ཕྱིས་སྐྱེ་རྒྱུ་ཡང་མེད་པར་འགྱུར་བ་ཡིན། དེ་འདྲ་ཡིན་པ་ཡིན་ཙང་། གལ་ཏེ་ཐལ་འགྱུར་བས་གསུངས་པའི་དགག་བྱ་ཕྲ་མོ་ནས་མ་བཀག་པར། རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་ང་དང་ངར་འཛིན་པའི་བློ་ངན་བཀག་པ་ཙམ་གྱིས་དགག་བྱ་ཕྲ་མོ་མི་ཁེགས་པར། ང་རང་ངོས་ནས་ཡོད་པའི་བདག་དང་དེ་འཛིན་པའི་བློ་ངན་ཞིག་ལྷག་ན། དེ་གཞིར་བཅས་ནས་དེ་ལ་གྲུབ་མཐའ་སོ་སོས་སྒྲོ་སྣ་ཚོགས་བཏགས་ནས་བདག་འཛིན་དེ་ཇེ་རགས་ཇེ་རགས་སུ་འགྲོ། ད་འདི་ང་ཁ་སང་ནས་བཤད་འདོད་བྱུང་། ངས་འདི་འདྲ་མཐོང་གི་ཡོད་རེད་ད། བདག་འཛིན་ཟེར་དེ་འདི་འདྲ་འདྲ་པོ་ཅིག་མཐོང་གི་འདུག་ངས་ཀྱི་བདག་འཛིན་ཟེར་གྱི་ཡོད་རེད་པ། དཔེར་ན། སྨྱུ་གུ་འདི་ཡོད་རེད་པས་ཟེར་ན་ཡོད་རེད། ད་མྱོང་ཙམ་སྣང་ཙམ་དེ་བཞག་ད། ད་དེ་བཞག་པ་འདི་སྒང་ལ་ང་ཚོས་ག་རེ་བྱེད་དགོས་རེད། སྐྱེ་བ་འབུམ་ཕྲག་མང་པོ་ནས་རང་ངོས་ནས་ཡོད་པར་གྲུབ་པར་འཛིན་པ་ལ་གོམས། སྨྱུ་གུ་འདི་སྒང་ལ་རང་ངོས་ནས་ཡོད་ཟེར་ཡང་མཐུག་རུ་བཏང་བཞག་རེད། ཚོན་ཁྲ་གཅིག་བྱུགས་བཞག་རེད་ད། སྨྱུ་གུ་འདི་མཐུག་རུ། དཔེར་ན་ད་དུང་སྙིང་རྗེ་པོ་བཤད་ན་ཤོག་གུ་དཀར་པོ་གཅིག་བྱས། ད་ཤོག་གུ་དཀར་པོ་གཅིག་ལ་ཡ་དང་པོ་སྔོན་ལ་ཡ་གཞི་གཅིག་ཡོད་པ་བྱས། སྣག་ཚ་ཡིན་ན་ག་རེ་ཡིན་ན་ཅིག་ཕྲ་མོ་གཅིག་ཡོད་པ་བྱས། ཕྲ་མོ་རེད་ད། ཕྲ་མོ་གཅིག་ཡོད་པ་བྱས། ད་དེ་ཕ་གི་ཡོད་རེད་ད། རེད་སོང་ཨ། ད་ཕ་གི་ཡོད་པ་འདི་བཀག་དགོས་མ་རེད། ཁོ་དགག་བྱ་མ་རེད། ཁོ་རང་བཞག་རེད། ད་ག་རེ་བྱེད་དགོས་རེད། ང་ཚོ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་འདི་གིས་སྨྱུ་གུ་པག་སེ་འཁྱེར་ཡོང་། ཧ་གོ་སོང་བས། ལྷ་བྲིས་དེ་ཚོ་གི་པིར་ཡོད་བ་དེ་འཁྱེར་ཡོང་། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པའི་གི་བློ་གི་སྣག་ཚ་དེ་ལ་གཅིག་བྱུག་དེ་ནས་ཕ་གི་སྒང་ལ་མེད་དེ་གི་སྒང་ལ་ཡང་གཅིག་བྱུག་ཡ་འདི་སྒང་ལ་སྣོན་པའི་ཅིག་མཐུག་རུ་ཕྱིན་སོང་བ། པིར་འདི་ཏོག་ཙམ་མཐུག་ག་ཡོད་ན་འདི་ག་སུ་ཡོད་ན་མཐུག་རུ་བཏང་རེད་ཡ་དེ་སྣོན་པའི། བཟང་། ད་འདི་སྒང་ལ་ཡང་དབུ་མ་རང་རྒྱུད་པའི་གི་བདེན་པར་གྲུབ་པ་ཅིག་ཡིན་ལབ་ནས་ཡང་པག་སེ་འདི་ལས་ཆེ་ཞིག་ཁྱོང་སྨྱུ་གུ་ཡང་ཚོན་ཁྲ་བྱུག་འདི་སྒང་ནས། རེད་སོང་། ད་འདི་སྒང་ལ་སེམས་ཙམ་པའི་གི་ཡང་འདི་སྒང་ལ་སྣོན་པའི་ཅིག་རྒྱག་པ་དེ་རེད་སོང་། ནང་སེམས་ཀྱི་པག་སེམས་བདེན་པར་གྲུབ་པ་གཞི་བཞག་ཅིག་གི་སྒང་ནས་ཨ་ནི་ཡང་ཕ་གི་ཆོས་དེ་རང་ངོས་ནས་ཡོད་རེད་ཟེར་ཡང་ཅིག་བརྒྱབ་བཞག་ཕྱི་རོལ་དོན་དུ་མེད་ལབ་ཡང་གཅིག་གཅིག་ཡོད་ལབ་རེད། ཡང་འདི་སྒང་སྣོན་པའི་ཅིག་རྒྱག་ད་འདི་སྒང་ལ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚོ་གིས་དེའི་སྒང་ལ་སྣོན་པའི་ཆེ་ཐག་ཆོད་རང་ངོས་ནས་ཡོད་པ་མ་ཟད་པའི་བདེན་པར་ཡོད་པ་དང་ཅི་ཅི་ཅི་ཡོད་ཟེར་ལབ་ནས་ཡང་འདི་སྒང་ལ་སྨྱུ་གུ་དེ་ལས་ཆེ་ཅིག་ཁྱོང་ནས་ཚོན་ཁྲ་ཅིག་བྱུགས་བཞག་རེད་ད། ད་འདི་སྒང་ལ་ཡ་ཕྱི་རོལ་རྟག་སྨྲ་བ་དེ་ཚོ་གིས་རྟག་གཅིག་རང་དབང་ཅན་ཡིན་ཟེར་དེ་སྒང་ལ་སྣོན་པའི་ཅིག་བརྒྱབ་བཞག་རེད་ད། རེད་བ། ད་ད་དུང་འདི་སྒང་ལ་དེ་ག་རེ་ཟ་འདི་སླེབས་ཡོང་དུས་ག་རེ་ཟ། ཆེས་སྨྲ་བ་སླེབས་ཡོང་དུས། གཞན་དག་དེ་ཚོ་ད་ག་ཡི་ལབ་དགོས་པ་མ་རེད་དེ། སྐྱེ་བ་སྔ་ཕྱི་དང་དེ་ཚོ་ད་དཔེ་ད་དུང་ཧམ་པ་ཆེ་ཐག་ཆོད་ནས་ཡོད་དགོས་ར་མ་རེད་ལབ་ཤར་རེད་སོང་ང་། འོ་ད་འདི་རེད། བྱས་ཙང་ཀ་ཚང་མ་ག་རེ་འདུག་ལབ་ན། ཤེས་བྱ་རྟོག་པས་བཏགས་ཙམ་རྟོག་བཏགས་ཙམ་གྱི་ཤེས་བྱ་གཅིག་ཡོད་པ་བྱས། མྱོང་ཙམ་གྱི་ང་ཟེར་མཁན་ཅིག་ཡོད་པ་བྱས། དེའི་སྒང་ལ་དེ་ནས་བློ་གིས་དཔེ་ནས་ཕར་བཟོས་ནས་ཕར་སྦྱར་ནས་ཕར། ང་ཚོ་མ་སོང་ན་ཤེལ་སྒོ་གཅིག་གི་སྒང་ལ་དྲེག་པ་གཅིག་བྱུག་གཉིས་བྱུག་བྱས་ནས་དྲེག་པ་ཆེ་རུ་འགྲོ་ཡ་ཅིག་རོ། འོ་དེ་འདྲའི་བཟོ་འདྲ་ཅིག་སྒང་ནས་བཟོས་རེད། ད་བཅོམ་ལྡན་འདས་འུ་ཐུག་རོ་བ། ད་བཅོམ་ལྡན་འདས་ཀྱིས་དེ་ནི་མེད་དེ་གའི་ཚང་མ་དང་པོ་པའི་གྲགས་པ་རགས་པ་བཀག་ཡ་གི་དོན་དག་ལ་དེ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད་ཅེས་ཟེར། དེ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་མ་རེད་ཟེར། དེ་ནི་ཕར་ཕྱི་རོལ་དོན་དུ་གྲུབ་པ་འདི་ཡོད་མ་རེད་ཟེར། དེ་ནི་བདེན་པར་གྲུབ་པའི་ང་ཡོད་མ་རེད་ཟེར། ད་རང་ངོས་ནས་གྲུབ་པའི་ང་ཡོད་མ་རེད་ད། ད་ག་རེ་ཡོད་རེད། ད་ང་ཙམ་ཡོད་རེད་ཟེར། དེ་གང་བྱས་མྱོང་ཙམ་དེ་ད་ག་བཞག་ང་ཡང་མྱོང་ཙམ་གྱི་མཉམ་པར་བཞག་གི་ཡོད། སེམས་ཅན་གྱི་དོན་དུ་ཕར་ཕེབས་ཀྱི་ཡོད། ཚུར་ཕེབས་ཀྱི་ཡོད། འོ་ད་སེམས་ཅན་ལ་ཆོས་བཤད་ཀྱི་ཡོད། རྟོག་པས་བཏགས་ཙམ་གྱི་མིང་ཙམ་བརྡ་ཙམ་གྱི་ཐོག་ནས་ཆོས་བཤད་བསྡད་ཀྱི་ཡོད། འདུག་ཕེབས་བསྡད་ཡོད་ད་བཅོམ་ལྡན་འདས། ད་བཅོམ་ལྡན་འདས་ཀྱིས་འདུག་ཕེབས་བསྡད་ད་ང་ཚོ་ཕྱི་ཐང་ལོག་བསྡད་བསྡད་ད། ང་ཚོ་ག་རེ་ཡོད་ལབ་ན་ཁ་ནས་ལབ་ཀྱི་ཡོད་མ་རེད་ད། བཅོམ་ལྡན་འདས་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད་ཁ་ནས། ཡིན་ན་ཡང་སེམས་ཀྱི་ནང་ལ་བཅོམ་ལྡན་འདས་ཀྱི་རང་ངོས་མེད་ར་ག་ཚོད་ཡོད། རང་ངོས་ནས་ཡོད་ས་བདེན་པར་ཡོད་ས་འགྲོ་དེར་པ། རེད་སོང་ང་། དོན་དག་མདོར་བསྡུ་ན་དོན་གྱི་ངོ་རྒོལ་ཆགས་བསྡད། ངས་འདི་འདྲ་མཐོང་གི་འདུག་འདི་འདྲ་བཟོས་ཤག་དྲན་གྱི་འདུག་སྟེ། བྱས་ཙང་ད་དེ་ཉུང་རུ་བཏང་དགོས་སྐོར་ད། ཕྱེ་ཡས་ཀྱི་ཤུགས་རྒྱག་དགོས་སྐོར་ད། ད་གིན་བྱུག་བཞག་རྒྱུ་དེ་མང་ཐག་ཆོད་སྐྱེ་བ་འབུམ་ཕྲག་ནས་ད་དེ་ཡང་ཉི་མ་གཅིག་ཡིན་མ་རེད་ད། སྐྱེ་བ་འབུམ་ཕྲག་ནས་བྱུག་སྟེ། འོ་ད་དེ་ཉུང་དུ་བཏང་དགོས་སྐོར་ངས་འདི་དྲན་གྱི་འདུག་ལྟ་གྲུབ་ལྟ་གྲུབ་ཟེར་ན་འདི་རེད་ད། ལྟ་སྟངས་དེ། ཤེས་བྱ་དེ་གི་ལྟ་སྟངས་དེ་ལ་དཔེ་ཚོར་པོ་ཞེ་པོ་བཟོས་བཞག་གི་ཡོད་རེད་བ། མཁྲེགས་པོ་ཞེ་པོ་བཟོས་བཞག་གི་ཡོད་རེད་བ། ང་ཟེར་དེ་ཧ་ཅང་མཁྲེགས་པོ་མི་འདུག་བས། ང་ནི་དཔེ་མཁྲེགས་པོ་ཚོར་གི་འདུག་ང་ཟེར་དེ་དཔེ་མཁྲེགས་པོ་རེད་ཤག་ད་དེ་བརྟེན་ནས་ལྟ་གྲུབ་སློབ་སྦྱོང་བྱེད་བྱེད་བྱས་ནས་འདི་ཚོ་མར་བསུབ་ཀྱི་བསུབ་ཀྱི་བསུབ་ཀྱི་བག་ཆགས་དེ་ཆུང་རུ་བཏང་གི་བཏང་གི་བྱེད་ཡོང་དུས་གང་འཚམ་བྱས་ནས་ང་ཙམ་གཅིག་སྒང་ལ་ལྷག་བྱས་དངོས་ཡོད་གནས་ཚུལ་སྒང་ལ་བསྡད་མཁན་ཅིག་ཆགས་ཡས་ཅིག་འདུག་བ། ལྟ་གྲུབ་སྙིང་པོ་འདི་རེད་ད། ཨོ་ད་འདི་འདྲ་ཅིག་བསམ་དགོས་ད་ཧེ་ངས། ད་རེད་ད་འདི་ན་མང་ཅིག་འགྲོ་ད། ཡ། ཅིག་སྙན་པོ་རེ་བྱུང་སོང་ཨེ། ཨོ་ད་དེ་འདྲའི་བཟོ་འདྲ་ཅིག་རེད་འདུག་བ། ཨ་ཡ། ང་ཚོས་གདོང་དེ་ད་ཡག་པོ་འཁྲུད་ག་བྱེད་ཀྱི་རེད། གདོང་ལ་དྲེག་པ་གོས། ཅེས་དེ་གཟུགས་པོ་ལ་དྲེག་པ་གོས་ཟེར་ན་ད་པད་སྐོར་ཧང་སང་སང་ར་བྱས་ནས་འཁྲུད་ག་བྱེད་ཀྱི་རེད་བ། ད་ཡིད་རྩི་ཡོད་ཚད་ཉོས་ནས་ཕ་ལགས་སུ་ཉོས་ནས་ཨ་དྲག་ཕྱི་ཕྱི་ཉོས་ནས་ཨ་དྲག་ད་དུང་འུ་ཐུག་ཡོང་དུས་འགའ་ཤས་སོ་རབ་སྐོར་བཅུག་གི་ད་སེམས་ལ་ད་དྲེག་པ་ག་ཚོད་བྱབ་ནས་དྲག་ཐག་ཆོད་ཐུག་ཐག་ཆོད་ཅིག་བསྡད་དེ་རེད། ད་བཅོམ་ལྡན་འདས་ཀྱི་ཡིད་རྩི་བྱུག་རེ་བྱུག་ཟེར། བཅོམ་ལྡན་འདས་ཀྱི་ཡིད་རྩི་བྱུག་ག་ཕེབས་ང་ཚོ་བྲོས་འགྲོ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་ཡ་གི་ཆོས་རྩ་ཆེན་པོ་འདི་ཡིན་རྒྱུ་ཡིད་རྩི་རེད་དོ། ང་ཚོའི་སེམས་ཀྱི་དྲེག་པ་ཚང་མ་གཙང་མ་བཟོ་མཁན་དེ་ཡིན་པའི་སྐད་ཆ་རེད། ཤེས་རབ་ཕ་རོལ་ཕྱིན་པ་ག་ཚོད་མོ་ག་ཚོད་ལས་ན་ཉག་བཟོས་མ་རེད། ས་ག་བྱས། སྐྱབས་སུ་མཆི། དེ་འདྲའི་བསམ་བཏང་དུས་དངོས་གནས་སངས་རྒྱས་ལ་དད་པ་ཡང་ཞེ་པོ་ཅིག་སྐྱེ་གི་འདུག་བཀའ་དྲིན་ཆེན་པོ་ཞེ་པོ་རེད་བསམ། ཁོང་གིས་འདི་འདྲའི་འདྲ་པོ་ཅིག་གི་འགྲེལ་བཤད་མ་བསྐྱོན་ན་ང་ཚོ་གཉིད་ཁུག་གཉིད་ནི་ཡང་སད་ས་ཁོ་རང་མ་རེད་བ། ག་རེ་ཟ་འདི། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། ཨ་ནི། འགྲོ་ན་ག་ས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་མ་རེད་འདི་སྒང་འདི་ཅིག་ཡོད་བ། གཉིད་མ་རིག་གཉིད་ཟེར་ཅིག་ཡོད་བ། གང་གིས་བློ་གྲོས་དྲི་ངད་ལྡན་ཉིད་དང་རབ་ཇི་སྙེད་གང་དག་སྲིད་པའི་བཙོན་རར་གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་བརྒྱ་སེལ་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་གྲོལ་བྱེད་ཅིང་། འོ་ད་དེ་རེད། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་། ད་ང་ཚོ་དཔེ་གཉིད་ཁོ་རང་ཁུག་བྱས་བསྡད་དེ་ཁྱོན་ནས། ད་གཞི་ནས་བཅོམ་ལྡན་འདས་ཀྱིས་ཤེས་རབ་ཕར་ཕྱིན་པའི་ཆོས་འདི་འདྲའི་འདྲ་བོ་གསུངས་ན་ནི་གཞི་ནས་གཉིད་དེ་སད་ཀྱི་ཡོད་རེད་བ། ད་སད་མཁན་དེ་ཡང་སྐོམ་སེ་འདུག་བ། འོ་ད་དེ་འདྲ་ཅིག་རེད་ཤག་འོ་ད་དེ་ཡིན། ད་དེ་ནས་མར་ཅིག་འགྲོ་དེ་ཡ། ད་འོ་ལགས། ད་དེ་འོག་དེ་བཅུག་ག་ཡིན། ད་ག་པར་སླེབས་སོང་། དེ་འོག་དེ། ད་ནི་ང་ཚོ་ག་པར་སླེབས་སོང་། ད་ངས་ག་པར་ལོག་སོང་། འོ་དེ་རེད་དེ་དེ། དེ་རེད་དེ། ད་ཡག་པོ་དོ་སྣང་སྤྲད་དེ་མ་ཟེར་ཡ། དེ་ཤོག་ཨ། ཤོག་གྲངས་120་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་དེ་ལྔ་པ་དེ་ཡིན་ད། གལ་ཏེ། ཐལ་འགྱུར་བས་གསུངས་པའི་དགག་བྱ་ཕྲ་མོ་ནས་མ་བཀག་པར། རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་ང་དང་ངར་འཛིན་པའི་བློ་ངན་བཀག་པ་ཙམ་གྱིས་དགག་བྱ་ཕྲ་མོ་མི་ཁེགས་པར། ང་རང་ངོས་ནས་ཡོད་པའི་བདག་དང་དེ་འཛིན་པའི་བློ་ངན་ཞིག་ལྷག་ན། དེ་གཞིར་བྱས་ནས་དེ་ལ་གྲུབ་མཐའ་སོ་སོས་སྒྲོ་སྣ་ཚོགས་བཏགས་ནས་བདག་འཛིན་དེ་ཇེ་རགས་ཇེ་རགས་སུ་འགྲོ། ངས་ད་གིན་དཔེ་བཀོད་རྒྱུ་འདི་གཅིག་ བྲིས་བཞག་གཞུག་མ་མཇལ་ཡོང་ང་། ཧ་སོང་། ཚོན་ཁྲ་བྱུག་པ་ནང་བཞིན་རེད། ཚོན་ཁྲ་གཅིག་བྱུག་གཉིས་བྱུག་མཐུག་རུ་མཐུག་རུ་མཐུག་རུ་བཏང་ན། ཇེ་རགས་ཇེ་རགས་སུ་འགྲོ་བ་དང་། བདག་འཛིན་ཕྲ་རགས་དེ་དག་དང་དེ་དང་དེ་ལ་བརྟེན་ནས་ཆགས་སྡང་ཉོན་མོངས་ཕྲ་རགས་སྣ་ཚོགས་སྐྱེ་བ་ཡིན་ཏེ། མགོན་པོ་ཀླུ་སྒྲུབ་ཀྱིས། གནས་བཅས་སེམས་དང་ལྡན་པ་ལ། ཤོག་གུ་རྒྱབ་ལོགས། འདི་ཚིག་འདི་དཔེ་ཡག་པོ་དེ། ཅེས་ཐོ་ཅིག་རྒྱག་དང་། གནས་བཅས་ལབ་འདུག་གནས་བཅས། གནས་བཅས་སེམས་དང་ལྡན་པ། གནས་བཅས་ཟེར་ན། བདེན་པར་གྲུབ་པའི་དམིགས་པ་གཅིག་བདེན་པར་གྲུབ་པ་མ་ལབ། ཚིག་ཐལ་འགྱུར་བ་རང་གི་ཚིག་བེད་སྤྱོད་དང་། རང་ངོས་ནས་གནས་བསྡད་མཁན་གྱི་ཤེས་བྱ་གཅིག་ཕ་གི་ལྷག་པ་ཡིན་ན་ལབ་རེད། རེད་སོང་ང་། གནས་བཅས་ཟེར་གནས་དེ་རང་ངོས་ནས་གྲུབ་པའི་གནས། རང་ངོས་ནས་གྲུབ་པའི་ཤེས་བྱའི་གནས། གང་ལྟར་རང་ངོས་ནས་གྲུབ་པ་དེ། རང་ངོས་ནས་གྲུབ་པ་དེ་འདྲས་ཅིག་ཨ་ནི་ཕ་གིར་ལྷག་བསྡད་པ། རང་ངོས་ནས་གྲུབ་པའི་བསམ་བློ་དེ་འདྲས་ཅིག་སོ་སོ་ལ་ལྷག་བསྡད་པ། བསམ་བློ་གི་ཐོག་ལ་རང་ངོས་ནས་ཡོད་པ་ཅིག་ལྷག་བསྡད་ན་ལབ་རེད། གནས་བཅས་སེམས་དང་ལྡན་པ་ལ། རང་ངོས་ནས་ཡོད་པའི་དམིགས་པ་ཅིག་ལྷག་བསྡད་པ་ཡིན་ན། ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར་ད། ཧ་གོ་སོང་། རང་ངོས་ནས་ཡོད་བསམ་པ་ཅིག་ལྷག་བསྡད་ན། དེའི་དབང་གིས་ཆགས་སྡང་ཉོན་མོངས་སྐྱེ་ཡ་ཐག་ཆོད་རེད་ལབ་རེད་ད། ཉོན་མོངས་དུག་ཅན་ཅིས་མི་འབྱུང་ཞེས་གསུངས་པ་ལྟར་ཡིན། དེ་བས་ན་ཐལ་འགྱུར་བའི་ལུགས་འདིར། ཐལ་འགྱུར་བའི་ལུགས་འདི་ནས་གསུངས་པའི་དགག་བྱའི་བདག་དང་བདག་འཛིན་ཕྲ་མོ་ནས་ཤེས་པར་བྱེད་དེ་འགོག་དགོས་པ་ནི་ཤིན་ཏུ་གནད་ཆེའོ། གོང་དུ་བཤད་པ་དང་ད་འདི་མ་ཀློག་བཞག་ན་འགྲིག་གི་རེད། གོང་དུ་བཤད་པ་དང་བདག་འཛིན་ཕྲ་མོ་ནས་བཀག་ཐུབ་པ་བྱུང་ན། ཨོ་ད་འདི་མ་ཅིག་ལྟ། རང་གི་བློ་ལ་ང་ཤར་བའི་ཚེ་ད་འདི་ཡིན་ད། རང་གི་དེ་བདག་འཛིན་ཕྲ་མོ་ནས་བཀག་ཐུབ་པ་བྱུང་ན་རང་གི་བློ་ལ་ང་ཤར་བའི་ཚེ། གོང་དུ་བཤད་པའི་ང་བློ་ལ་འཆར་ཚུལ་གྱི་ང་དང་པོ་སྟེ། དང་པོ་ང་སྙམ་པའི་མྱོང་ཙམ་གྱི་ང་ཞིག་དང་། རྟོག་པས་བཏགས་ཙམ་གྱི་ང་དང་། མིང་ཙམ་གྱི་ང་དང་། ཐ་སྙད་པའི་ཤེས་པ་ལ་གྲགས་ཙམ་གྱི་ང་ཞིག་དང་། མ་བརྟགས་མ་དཔྱད་པའི་ཐ་སྙད་པའི་ཤེས་པ་ལ་སྣང་ཙམ་དང་། དེ་ཡིས་ཚིམ་ཙམ་གྱི་ང་དང་། ཀུན་རྫོབ་ཕྲ་མོའི་ང་དང་། བདེན་སྟོང་སྒྱུ་མ་ལྟ་བུའི་ང་ཙམ་ཞིག་བློར་འཆར་བ་དང་། ལོངས་སྤྱད་བྱའི་ཆོས་རྣམས་ཀྱང་མིང་དང་རྟོག་པས་བཏགས་པ་ཙམ་གྱི་ཤེས་བྱ་ཞིག་ཡིན་པ་ཤར་ཏེ་བདེན་ཞེན་མེད་པར། དཔེ་ཡག་པོ་འདུག་བདེན་ཞེན་མེད་པར་སྒྱུ་མ་ལྟ་བུའི་རྣལ་འབྱོར་ལ་གནས་པའི་སྒོ་ནས་ཚོགས་གཉིས་ལ་བསླབས་ཏེ་ལམ་བགྲོད་དེ་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་ས་རུ་བགྲོད་པར་འགྱུར་རོ། མདོ་དོན་སྙིང་པོར། འདིའི་རིགས་པའི་དགག་བྱ་ནི་རྩ་ཤེ་ཊཱིཀ་ཆེན་ཐེབས་ལས། འདི་ན་ཕན་ཚུན་བརྟེན་དགོས་པས་ན་རང་ལ་ཚུགས་ཐུབ་ཀྱི་རང་བཞིན་ཡོད་པ་མི་བདེན་པའི་དོན་ནོ་ཞེས་གསུངས་པ་ལྟར། ཆོས་གང་ཡང་ཕན་ཚུན་བརྟེན་ནས་གྲུབ་པ་ཁོ་ན་ཡིན་པས་རང་ལ་ཚུགས་ཐུབ་ཏུ་སྣང་བ་ལྟར་མ་གྲུབ་པ་ཡིན། དེ་བས་ན་རང་ལ་ཚུགས་ཐུབ་ཏུ་སྣང་བ་དང་གྲུབ་པ་དེ་དགག་བྱ་ཡིན་ལ། དེ་ལྟར་འཛིན་པ་ནི་སྐབས་འདིའི་བདེན་འཛིན་ཡིན། འདི་དང་གོང་དུ་དྲངས་པའི་བཞི་བརྒྱ་པའི་ཟླ་འགྲེལ་གྱི་ལུང་དེ་གནད་གཅིག་པ་ཡིན། གོང་དུ་འདི་ཡིན་པ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན། ཀུན་མཁྱེན་གྲུབ་རྩར། འཁོར་འདས་སྣང་གྲགས་ཇི་ལྟ་ཇི་སྙེད་ཀུན། མ་དག་ལྷན་སྐྱེས་འཇིག་རྟེན་ཐ་སྙད་དུ། འཇོག་ཕྱིར་རྟོག་པས་ཕར་མིང་ཡུལ་སྟེང་ནས། གྲུབ་དང་རྫས་ཡོད་རང་མཚན་རང་ངོས་གྲུབ། བདེན་གྲུབ་ངོ་བོས་གྲུབ་སོགས་དགག་བྱར་གཅིག་འགྲིག་སོང་བས། ད་ད་རིང་ཁྱེད་རང་ཚོ་འདི་བློ་ལ་ཉན་ཨ། རང་རྒྱུད་པས་ཀྱང་ཡང་བདེན་གྲུབ་དགག་བྱ་བདེན་གྲུབ་ལབ་ཀྱི་རེད། ཐལ་འགྱུར་པས་ཡང་དགག་བྱ་བདེན་གྲུབ་ལབ་ཀྱི་རེད། གཉིས་ཀ་གི་བདེན་གྲུབ་ལབ་པ་གཅིག་པ་རེད་དེ་དོན་དག་གནམ་དང་ས་ཡི་ཁྱད་པར་ཡོད་རེད། འགྲོ་སོང་ཨ། རང་རྒྱུད་པའི་བདེན་གྲུབ་བློ་གནོད་མེད་ལ་སྣང་ཡུལ་དབང་གིས་བཞག་ཡུལ་རང་གི་ངོས་ནས་གྲུབ་པ་ཟེར་དུས་རང་ངོས་ནས་གྲུབ་པ་གཞི་བཞག་རེད་འདུག་བ། ཐལ་འགྱུར་པས་ཀྱི་རང་ངོས་ནས་གྲུབ་པ་ཁོ་རང་བདེན་གྲུབ་རེད་ལབ་པ་རེད་བ། འདི་བཟོས་དུས་ཞེ་དྲག་ཁྱད་པར་ཕྱིན་པ་རེད། ཅེས་གསུངས་པ་ལྟར་ཡིན། དེས་ན་དེ་ལྟ་བུའི་དགག་བྱའི་གྲུབ་ཚད་ད་འདི་ཟེར་ཡ་ད་རྡོག་རྡོག་འདི་རེད་དེ། དགག་བྱ་ངོས་འཛིན་ཟེར་ན་ག་འདྲ་རེད་ཟེར་ན་དེ། དེས་ན་དེ་ལྟ་བུའི་དགག་བྱའི་གྲུབ་ཚད་གཞུང་ལུགས་ནས་གསུངས་པ་དེ་དང་རང་གི་ཉམས་མྱོང་གཉིས་འབྲེལ་གྱི་སྒོ་ནས་ཡང་ཡང་བསམས་ཏེ། རང་རྒྱུད་ཀྱི་ལྷན་སྐྱེས་ཀྱི་བདེན་འཛིན་གྱི་འཛིན་ཚུལ་ངོ་འཕྲོད་པ་ནི་དགག་བྱ་ངོས་འཛིན་པའི་ཚད་ཡིན་པ་ཤེས་པར་བྱ་ལ། གཤམ་གྱི་དགག་བྱ་འགོག་པའི་རིགས་པ་རྣམས་ཀྱང་དངོས་དང་བརྒྱུད་པའི་བདེན་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་ལྟར་དུ་གྲུབ་པ་འགོག་པའམ། བདེན་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་ལྟར་གྱི་རྣམ་པའི་བདག་མེད་པ་རིགས་པས་སྒྲུབ་པ་ཡིན་པ་ཤེས་པར་བྱ། འོ་ད་དེ་བར་དུ་འགྲིགས། ད་དགག་བྱ་འགོག་པའི་རིགས་པ་སང་ཉིན་ཁྲིད་ཡ་བྱས། ད་འདི་ཡན་ཆད་ཀྱི་དགག་བྱ་ངོས་འཛིན་ཚར་སོང་ད། རེད་སོང་། ད་ལན་ང་ཚོ་དགག་བྱ་ངོས་འཛིན་དཔེ་ཞིབ་ཚགས་པོ་འགྲོ་ཡོད་རེད། རེད་སོང་བ། འོ་ད་དགག་བྱ་ངོས་འཛིན་ཚར་བ་རེད། ད་སང་ཉིན་དགག་བྱ་འགོག་པའི་རིགས་པ། དེ་ནས་སང་ཉིན་འདི་ཡང་ཡོང་གི་རེད། རྩ་ཤེ་རབ་བྱེད་24་པའི་གི་གནད་འགག་དེ་ཡང་སང་ཉིན་ཐོན་གི་རེད། ཨ་ནི་སང་ཉིན་ཚང་མ་ཕེབས་ཤོག་ཨ། ཡ་ཐུགས་རྗེ་ཆེ།